ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཝཱ་ར་ཎ་སིར་དུས་དང་པོར་བདེན་བཞིའི་ཆོས་འཁོར་བསྐོར་བའི་ནང་ནས་ནི་ང་རང་ཚོ་བདེན་པ་བཞི་གི་སྤྱིའི་ངོ་སྤྲོད། བདེན་པ་བཞི་པོ་དེ་ཨ་ནི་གཞི་གི་སྒོ་ནས་གསུངས་སྟངས། ལམ་གྱི་སྒོ་ནས་གསུངས་སྟངས། འབྲས་བུའི་སྒོ་ནས་གསུངས་སྟངས། མདོར་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་སྒོ་ནས་ཁ་སང་ཁེ་ཉིན་ད་རོབ་རོབ་ཅིག་ཞུས་ཚར་བ་རེད། ད་ང་རང་ཚོ་ངས་ཞུས་པ་ཙམ་མ་ཡིན་པར་ལྷན་རྒྱས་ཚང་མས་ཀྱིས་ད་ཞུ་དགོས་རེད། ད་ཚང་མས་ཀྱིས་ཞོགས་ཀས་ཞོགས་ཀས་ཏོག་ཏོག་ཤར་སྒོམ་འདི་ལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ད་ཏན་ཏན་སེམས་ལ་འགྱུར་བ་འགྲོ་ཡ་ད་ཧ་ཅང་ཅིག་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད། དེ་ཚང་མས་ཀྱིས་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། བྲིས་ཐུབ་པ་ཡིན་པ་ཡིན་ན་ལྟ་གི་ལྟ་གི་ཡང་སྒོམ་གྱི་སྒོམ་གྱི་ལྟ་གི་ལྟ་གི་སྒོམ་གྱི་སྒོམ་གྱི་གནང་ཆོག་གི་རེད་པ། འོ་དེ་རེད། དེ་ནས་བདེན་པ་བཞི་དེ་ལ་ཡང་ང་རང་ཚོ་ཆོས་ཀྱི་དཔེ་ཆ་ནང་ལོགས་འདི་འདྲ་གསུངས་འདུག་བདེན་བཞི་མི་རྟག་ལ་སོགས་16་གསུངས་ཡོད་རེད། འདི་རྣམ་པ་ཚོ་འཁྲུག་གི་ཡོད་མ་རེད། བདེན་བཞི་མི་རྟག་ལ་སོགས་16་གསུངས་ཡོད་དེ་བདེན་པ་བཞི་བྱས། དེ་རེ་རེ་ལ་བདེན་པ་རེ་རེ་ལ་ནི་ག་རེ་ཞུ་དགོས་རེད་ད། ཁྱད་ཆོས་བཞི་བཞི་ཡོད་པ་ཡིན་ཙང་བཞི་བཞི་16་ཆགས་ཀྱི་ཡོད་རེད་པ། འོ་འདི་རྣམ་པ་ཚོ་ཡང་ད་བདེན་བཞི་མི་རྟག་ལ་སོགས་16་ལབ་ན་ག་རེ་ཡིན་ན་ཟེར་ནས་ལམ་སང་དབུ་རྨོངས་མ་བསྡད་པ་བྱས། བདེན་བཞི་མི་རྟག་ལ་སོགས་16་གསུང་ཡས་དེ་ཕྱག་དཔེ་འདི་འདྲ་ལ་ཡོད་པ་ཡིན་ན། ལམ་སང་ག་རེ་དགོངས་པ་བཞེས་དགོས་རེད་ཞུ་བ་ཡིན་པ་ཡིན་ན། ཨ་ལས་བདེན་པ་བདེན་བཞི་ལབ་ཡས་དེ་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཞེས་བདེན་བཞི། མི་རྟག་ལ་སོགས་16་གསུང་ཡས་དེ། སྡུག་བསྔལ་བདེན་པ་ལ་བཞི། ཀུན་འབྱུང་བདེན་པ་ལ་བཞི། ཨ་ནི་འགོག་པའི་བདེན་པ་ལ་བཞི། ཨ་ནི་ལམ་གྱི་བདེན་པ་ལ་བཞི། བཞི་བཞི་16་ཆགས་སོང་། འོ་བདེན་བཞི་མི་རྟག་ཨ་ནི་མི་རྟག་གསུང་ཡས་དེ་ག་རེ་ཟེར་ན། སྡུག་བསྔལ་བདེན་པའི་བདེན་པ་དེ་ལ་ཁྱད་ཆོས་བཞི་ཡོད་པའི་ནང་ནས་ཁྱད་ཆོས་བཞི་ན་ཡང་རེད། སྡུག་བསྔལ་བདེན་པ་ལ་སྡུག་བསྔལ་བདེན་པའི་རྣམ་པ་ཞུ་ན་ཡང་རེད། རེད་བ། ག་རེ་ཞུས་པ་ཡིན་ན་འདི་ལ་བཞི་ཡོད་རེད། བཞི་གི་ནང་ནས་དང་པོ་འདི་མི་རྟག་པ་རེད། མི་རྟག་པ། མཁྱེན་སོང་ཡ། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སམ། ད་ཁྱད་ཆོས་ཞུ་ནའི་རེད། ཨ་ནི་རྣམ་པ་ཞུ་བ་ཡིན་ནའི་རེད། འདི་ལ་བཞི་ཡོད་རེད། ཁ་སང་ཞུས་ཡིན་པ། སྡུག་བསྔལ་བདེན་པའི་མི་རྟག་པ། སྡུག་བསྔལ་བདེན་པའི་སྟོང་བ། སྡུག་བསྔལ་བདེན་པའི་དེ་ནས་སྡུག་བསྔལ་བདེན་པའི་སྡུག་བསྔལ་བ། སྡུག་བསྔལ་བདེན་པའི་སྟོང་བ། སྡུག་བསྔལ་བདེན་པའི་བདག་མེད་པ་ཟེར་ནས། ད་མདོར་ན་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གསུངས་པ་རེད་བ། དེའི་ནང་ནས་དང་པོ་དེ་མི་རྟག་པ་རེད་འདུག་བ། འོ་དེ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར་ཆོས་གསུངས་པའི་སྐབས་ལ་དང་པོ་ཁོ་རང་མི་རྟག་པ་གསུངས་པ་དེ་ཡང་ཁོ་གནད་འགག་ཅིག་རེད་འདུག་ཨ་ནི་ཁ་སང་གི་ཡང་བཀའ་མོལ་བྱུང་བ་ནང་བཞིན་ཐ་མ་དེ་ལ་ཡང་ཨ་ནི་ང་རང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་གི་རེད། ཆོས་ཀྱི་སྡོམ་བཞི་གསུང་གི་རེད། འདི་གི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མེད་པ་རེད། རེད་བ། ཚིག་རང་བསམ་བློ་བཏང་ན་ཚིག་ད་ཆ་མ་ཆད་ཅིག་འགྲོ་གི་མི་འདུག་རེད་བ། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན། ཞེས་སོགས་ཀྱི་ད་ཤོ་ལོ་ཀ་གཅིག་ཡོད་པ་ཡོད། འོ་འདི་འདྲ་རེད། འདི་གི་དོན་དག་འདི་ཡང་བསྡུས་པ་ཡིན་པ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་ནས་འོ་འདི་གསུངས་པ་རེད། འདི་མགོ་འདི་ལ་ཡང་ཅིག་ཆོས་དང་པོ་གསུངས་པ་དེ་མི་རྟག་པ་ཡིན་པ་ཅིག་གསུངས། རེད་བ། ཐ་མ་འདི་སངས་རྒྱས་བཅོམ་ལྡན་འདས་དགོངས་པ་མ་རྫོགས་གོང་ནས་ཀྱང་མི་རྟག་པ་ཅིག་གསུངས་གནང་འདུག་བ། མགོ་དང་ཐ་མ་གཉིས་ཀ་ལ་མི་རྟག་པ་གསུང་དགོས་ཡ་དེ། ད་འདི་ག་རེ་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་སྐྱེས་ཕྱིན་ཆད་ད་ཤི་ངེས་དེ་རེད་ད་ཟེར་ནས་ཅིག་མཚོན་དགོས་རེད། རེད་བ། སྐྱེས་ཕྱིན་ཆད་རེད་བ། སྐྱེས་ཕྱིན་ཆད་ང་ཚོ་ཤི་ངེས་རེད་ད་ཟེར་ནས་རེད་བ། དེ་ནས་གཉིས་པ་དེ་ལ། ཕལ་ཆེར་བདུན་ཕྲག་གཉིས་ཙམ་གོང་ནས་ང་རང་ཚོ་འདུས་བྱས་ཀྱི་མཐའ་བཞི་ཟེར་ནས་གཅིག་ཞུས་ཡིན་པ། འདུས་བྱས་ཀྱི་མཐའ་བཞི་རེད་བ། མི་རྟག་པའི་ད་འདུས་བྱས་ལབ་ན་ད་མི་རྟག་པའི་གི་མཐའ་བཞི་རེད་བ། འདུས་པའི་ཐ་མ་ད་ག་རེ་ཞུ་བ་རེད། ད་འདུས་ཡོང་དུས་ཉི་མ་གཅིག་བྲལ་འགྲོ་གི་རེད་ཟེར་ནས་གཅིག་འདི་རེད། རེད་བ། དེ་ནས་བསགས་པའི་ཐ་མ་མེད་པ་ཆགས་འགྲོ་གི་རེད། བསགས་པའི་རྗེས་ལ་ནི་ཟད་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་གསུང་ཡས་དེ་རེད། གསུམ་པ་དེ་ནི་འདུས་པ་བྲལ་ཞིང་བསགས་པ་མ་ལུས་ཟད། མཐོན་པོའི་མཐའ་ཀུན་གསུངས་རེད་བ། ད་མཐོན་པོའི་གསུང་ཡས་དེ་མིང་ཆེན་པོ་རག་ཚར་བའི་རྗེས་ལ་ཡང་ཉི་མ་གཅིག་དཀྱུས་མ་ཆགས་འགྲོ་གི་རེད་གསུངས་ཏེ། ད་མིང་དེ་ཕན་གང་ཡོད་མ་རེད་གསུངས་རེད། རེད་བ། ང་རང་ཚོ་གི་མིང་དང་གཏམ་དང་སྙན་གྲགས་དང་གོ་ས་ ས་གོ་གནས་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་དགེ་བཤེས་ལྷ་རམས་པ་རེད། དགེ་བཤེས་ཆུང་ཁག་རེད། ཅིག་ཅིག་ཅིག་མིང་གི་དབང་གིས་ཡང་ང་རང་ཚོ་ང་རྒྱལ་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། ཚོང་པ་ཡིན་པ་ཡིན་ན་ཁོ་ཚོང་དཔོན་ཆེན་པོ་རེད། ཁོ་ཚོང་པ་ཆུང་ཆུང་གི་སྐོར་ལ་ཡང་སེམས་ནང་ལ་ང་རྒྱལ་སྐྱེ་ཡ་དང་ཕྲག་དོག་སྐྱེ་ཡ་ལ་གནོད་ཀྱི་འདུག་བ། དེ་ཡིན་ཙང་མཐོན་པོའི་མཐའ་ཀུན་ཐ་མ་ཐ་མ་དེ་ཨ་ནི་སྐྱེས་པའི་ཐ་མ་འཆི་བ་འདི་ལ་འདུས་བྱས་ཀྱི་མཐའ་བཞི་འདི་དཔེ་གནད་འགག་རེད་ཤག་རེད་བ། ཁྱེད་ཚོས་འདུས་བྱས་ཀྱི་མཐའ་བཞི་རེད་བ། འདུས་པའི་ཐ་མ་ང་ཚོ་རུག་རུག་བྱས་པའི་ཐ་མ་ཁ་བྲལ་འགྲོ་གི་རེད་རེད་བ། འདུས་པ་བྲལ་ཞིང་། བསགས་པ་མ་ལུས་ཟེར་གསུང་ཡས་འདི་བསགས་བསགས་བསགས་ན་ནི་ཉི་མ་མེད་པ་ཆགས་འགྲོ་གི་རེད་གསུངས་རེད་ད། ང་རང་ཚོ་ཁ་ལག་བཟོ་དེ་ཡར་མར་ཅིག་རུག་རུག་བཟོས་ཅིག་བཙོང་ཀྲོ་མེ་ཊོ་ད་སྣུམ་དང་ཅིག་མང་པོ་ཞིག་རུག་རུག་བཟོས་ཨ་ནི་ཅིག་བཟོ་ག་བྱས་རྗེས་ལ་ཟ་ཚར་བའི་རྗེས་ལ་མི་འདུག་བ་རྐང་གཅིག་རེད་བ། འོ་དེ་འདྲ་འོ་འདི་བཟོ་རུ་རེད། བསགས་པ་མ་ལུས་ཟེར་རྒྱུ་ནོར་དཔལ་འབྱོར་ཡིན་ན་ཡང་ད་ག་རེད། ཐ་ན་ང་རང་ཚོ་གི་ཕུང་པོ་དེ་ཡང་ང་རང་ཚོའི་ལུས་པོ་དེ་ཡང་ད་ཉི་མ་གཅིག་མེད་པ་ཆགས་འགྲོ་ཡོད་རེད་བ། འདུས་པ་བྲལ་བསགས་པ་མ་ལུས་ཏེ་མཐོན་པོའི་མཐའ་ཀུན། འོ་རེད། ད་གཏམ་སྙན་གྲགས་དང་མིང་གིས་ཕན་གྱི་མ་རེད། ཐ་མ་ཐ་མ་འདི་ལ་ཁོ་རྒུད་གསུང་ཡས་འདི་སྡུག་བསྔལ་གྱི་རང་བཞིན་རེད་གསུངས་རེད། འདི་ཡོང་གི་འདུག་བ་ད། ཅིག་མིང་ཆེན་པོ་ཞིག་རག་རེད་བ། དཔོན་པོ་དེ་ཚོ་ཡིན་པ་ཡིན་ན་ད། བལ་ཡུལ་གྱི་དཔོན་པོ་དང་རྒྱ་གར་དཔོན་ཁོ་རང་ཚོ་ནང་ལ་འཛིང་བསྡད་རེད་བ། མིང་ཆེན་པོ་ཅིག་རག་ཡོང་དུས་ད་ཞེ་པོ་རག་རེད་བསམ། སང་ཉིན་ཕྱི་ལོགས་ལ་འགྲོ་དུས་དངངས་སྐྲག་བྱས་ནས་འགྲོ་དགོས་ཡ་ཁྱེད་རེད་འདུག་བ། ད་དང་པོ་མིང་མ་རག་པའི་དཀའ་ངལ། མིང་རག་ཚར་བའི་རྗེས་ལ་ཨ་ནི་ཡང་ཅིག་དགའ་སྣང་སོགས་ལ་སླེབས་ཏེ་ཨ་ནི་ཡང་ཕྱི་ལོགས་ལ་འགྲོ་དུས་དངངས་སྐྲག་བྱས་ནས་འགྲོ་དགོས་ཁྱེད་རེད་བ། དོན་མེད་ཀྱི་ད་རྒུད་པའི་རྒུད་ལབ་ན་ད་སྡུག་བསྔལ་གྱི་རང་བཞིན་རེད་གསུང་གི་རེད་བ། ཨོ་འདི་རེད། དེ་ནས་རྒྱུ་དཔལ་འབྱོར་ཡོད་མཁན་ནས་ད་ག་རེད་བ་ད། དང་པོ་མེད་དུས་མེད་པའི་དཀའ་ངལ། ཡོད་དུས་སྲུང་སྐྱོབ་བྱེད་མ་ཐུབ་པའི་དཀའ་ངལ། དངངས་སྐྲག་བྱས་ནས་འགྲོ་དགོས་པ་རེད་བ། ཨ་ནི་ཅིག་སོ་སོ་གཅིག་པུ་འགྲོ་བ་ཡིན་པ་ཡིན་ན་ཡང་རྒྱབ་ལོགས་ལ་ཅིག་ཉེས་རྡུང་ར་བཏང་མ་ཡོང་ཟིན་མ་ཡོང་སེམས་ནས་དངངས་སྐྲག་འོ་དེ་འདྲས་ཅིག་འདུག་བ་རེད་བ། མཐོན་པོའི་མཐའ་ཀུན། ཨ་ནི་སྐྱེས་པའི་ཐ་མ་འཆི་བ་གསུང་ཡས་འདི་ཁོ་གནད་འགག་འདུས་བྱས་ཀྱི་མཐའ་བཞི་འདི་ཡག་པོ་ཅིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་གི་ནད་ན་ཚ་ལ་ཡང་བསམ་བློ་བཏང་ཡ་ཡོད་པ། ཨ་ནི་ཁོ་ལས་ཀྱི་དབང་གིས་བྱུང་བསྡད་པ་དེ་ཡང་བསམ་བློ་བཏང་ཡ་ཡོད་པ། ལས་རྒྱུ་འབྲས་ལ་ཡིད་ཆེས་རྙེད་ཡ་ཡོད་པ། ཕན་ཐོགས་ཡོང་གི་ཡོད་ས་རེད་བ། འོ་འདི་རེད། ཐ་མ་ལ་འདི་གསུང་ཡ་འདི་འོ་འདི་རེད། ད་བདེན་བཞི་མི་རྟག་ལ་སོགས་16། ཁ་སང་བདེན་པ་བཞི་གི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ངོ་སྤྲོད་ཅིག་ཞུ། ཨ་ནི་ག་འདྲས་ག་འདྲས་རེད་ཞུ་དུས་ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་འདི་ཆགས་པ་རེད། འདི་ལ་བརྟེན་ནས་འདི་ཆགས་པ་རེད། ང་ཚོ་རྒྱུ་མཚན་བཀོད་ནས་འགྲུབ་སོང་བ། ད་འདི་ད་ག་ཤོག་གུ་ནང་ལ་བྲིས་བཞག་པ་ཙམ་མ་ཡིན་པ། ང་ཚོ་ཚང་མས་ད་ང་ཡང་ད་ག་རེད། ད་ཤོག་གུ་ནང་ལ་མང་པོ་བྲིས་ཚར་བ་རེད། དེ་བྱས་པ་ཙམ་མ་ཡིན་པ། ད་ང་རང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ད་ཡིན་ངས་ཞུས་ཡིན་པ། མི་ཁ་སང་རྒན་ཡང་ཞུས་པ་རེད། སྡུག་བསྔལ་བདེན་པ་ལབ་མཁན་དེ་ཕྱི་ལ་བསམ་བློ་མ་བཏང་བ་ཅིག་སོ་སོའི་གི་ལུས་པོ་དེ་ལ་བསམ་བློ་བཏང་། ཨོ་ངས་ད་ལུས་པོ་ཤོར་ནས་ངའི་མི་ཚེ་དེ་མི་རྟག་པ་རེད་ད་བསམ་བློ་ཞིག་བཏང་གནང་ད་རེད་བ། ངའི་མི་ཚེ་འདི་མི་རྟག་པ་རེད་ཞུ་དུས་ག་རེ་བསམ་བློ་བཏང་དགོས་རེད་ཞུ་བ། ངའི་མི་ཚེ་འདི་བརྟན་པོ་ཡོད་མ་རེད་ད་བསམ་བློ་བཏང་ཡ་རེད་ད། འདི་སྒོམ་རྒྱག་ཡ་ལ་ད་ཉིན་རེ་ཉིན་རེ་ང་ཚོ་སྦྱང་རྒྱུ་འདི་ཉིན་རེ་ཉིན་རེ་ད་ལག་ལེན་བསྟར་དགོས་ཡ་འདི་གལ་ཆེན་པོ་ཅིག་རེད་དོ། མཁྱེན་སོང་ཨ། སྡུག་བསྔལ་བདེན་པའི་མི་རྟག་པ་ལབ་ཡོང་དུས་སོ་སོའི་མི་རྟག་པ་བསམ་བློ་བཏང་རེད་བ། སོ་ང་མི་རྟག་པ་རེད་འདུག་ཨ་བསམ་བློ་ཞིག་བཏང་། རེད་བ། ད་ང་མི་རྟག་པ་ཡིན་གསུང་ཡ་དེ་ང་བརྟན་པོ་ཡོད་མ་རེད་ད་གསུང་ཡ་བསམ་བློ་དེ་རེད་བ་ད། ག་དུས་ཤི་གི་རེད། ག་དུས་ཤི་ཧ་གོ་མ་རེད་བ་ད། རེད་བ། སོ་སོ་བརྟན་པོ་མེད་ན་ད། སོ་སོ་གི་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དེ་ལ་མི་ཚེ་དེ་ལ་བརྟན་པོ་མེད་ན་ཨ་ནི་གཞི་ནས་དེ་ནས་མ་ད་འདུས་བྱས་ཀྱི་མཐའ་བཞི་ལ་བསམ་བློ་དེ་བཏང་ད་རེད་བ། ང་རང་ཚོ་ཅིག་བཟའ་ཚང་ད་གྲོངས་ནས་ཁ་བྲལ་འགྲོ་གི་རེད། མཚམས་མཚམས་ལ་འགྲིག་དང་མ་འགྲིག་གི་དབང་གིས་ཌི་བོར་སི་ཆགས་པ་དེ་འདྲ་ཡོང་གི་རེད། ཨ་ནི་ཁ་ཤས་ཡང་དགའ་པོ་དགའ་པོ་འགྲིག་ནས་ཡང་ཌི་བོར་སི་ཆགས་པ་དེ་འདྲ་ཡོང་གི་རེད། ཁོ་སྲིད་པ་ཅིག་རེད། ཁོ་ཧ་ལས་གལ་མི་འདུག་བ་བསམ་པའི་བསམ་བློ་དེ་ལ་འདུས་པ་བྲལ་ཞིང་ལབ་ཡ་དེ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད། བསགས་པ་མ་ལུས་རྫས་རེད་བ། དངུལ་བསགས་བསགས་བསགས་རྐུ་མ་གིས་ཤོར་སྲིད་པ་རེད། ཨ་ནི་ཅིག་ཐོབ་རྒྱག་དགོས་འགྲོ་སོང་ཆེན་པོ་ཞེ་པོ་བཏང་དགོས་ཁེལ་གྱི་རེད། ཡང་སྤུན་ཀྱག་དེ་ཚོ་ལ་རྙོག་དྲ་བཤད་ནས་ཡང་སྤྲད་དགོས་ཁེལ་གྱི་རེད། ཁོ་ངས་བསགས་པ་རེད། རྗེས་ལ་ཁོ་ཅིག་བེད་སྤྱོད་བཏང་དགོས་པ་ཡིན་ཙང་ཁོ་མེད་པ་ཆགས་འགྲོ་གི་རེད་བ། ད་བསགས་རྐྱང་རྐྱང་བྱས་ནས་ག་བ་སྐྱེ་བ་ཕྱི་མ་ནི་ཁེལ་ཡས་མེད། བསགས་པ་མ་ལུས་རྫས་གསུང་ཡས་འདི་རེད་བ། ཨ་ནི་མཐོན་པོའི་མཐའ་ཀུན་རེད་བ། ད་ཚོང་དེ་འདྲས་རྒྱག་གི་ཡིན་ན་ཞིང་པ་དེ་འདྲས་ཡིན་པ་ཡིན་ན་ད་ག་རེ་ཡིན་པ་ཡིན་ན་མིང་དང་གོ་ས་ལ་ཞེ་པོ་དགའ་པོ་ཡོད་མཁན་ཚོ་ཅིག་ག་རག་ཡོང་དུས་ཞེ་པོ་རག་སོང་བསམ། ཨ་ནི་དེ་ནས་མར་ཅིག་མར་བབས་ཡོང་གི་འདུག་དེ་ནས་ད་ཙི་ཙི་སྐམ་པོ་ཁ་ར་ཆུ་ནང་ལ་སྦངས་བསྡད་པའི་ཚོ་རུ་རུ་རུ་འགྲོ་དགོས་པ་དེ་འདྲ་ཆགས་ཡོང་དུས་རང་གིས་རང་དཀའ་ངལ་རེད་འདུག་བ། དང་པོ་ནས་བསམ་བློ་ཁོ་རང་ཁོ་མིང་དང་གོ་གནས་ལ་བསམ་བློ་མ་བཏང་པ་བྱས། དང་པོ་ང་མི་དཀྱུས་མ་རང་ཡིན། ཁོ་མིང་ནི་མིང་རང་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་འདུག་ངས་འདི་ལ་སྔོན་མ་ཐེངས་མ་གཅིག་ད་འདི་ཡང་འདི་ང་རང་ལབ་བསྡད་ན་བདེ་བོ་སྐད་མི་འདུག་ང་རང་ང་རང་སྐད་ངན་འདྲ་བོ་འདུག་རེད་བ། སྔོན་མ་ད་ལོ་15་ཙམ་སྔོན་ལ་ང་ད་གྲྭ་ཚང་གི་དབུ་མཛད་ཅིག་འཁེལ་བ་རེད། དེ་དུས་ད་སོ་སོ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ཙང་ང་རང་ཚོ་གྲྭ་ཚང་གི་སྒྲིག་ལམ་ཞུ་ཡས་དེ་འདི་འདྲ་ཡོད་རེད། ད་མི་བྱེད་ཤོག་ལབ་དུས་སྒང་ནས་བཀའ་བཏང་ཡོང་དུས་འོས་ཤོག་བླུགས་ན་རེད། ཟིན་བྲིས་བྲིས་པ་ཡིན་ན་རེད། ག་རེ་བྱས་ནས་བཀའ་བཏང་ཡོང་དུས་འདི་ནང་ལ་ད་མི་ཁ་ཤས་ཤིག་བླུག་དགོས་རེད་པ། ད་ཨ་ནི་མ་བྱས་དུས་མིང་འདི་བོས་ན་སོ་སོ་ཡང་ན་བྱེད་དགོས་རེད། ཡང་ན་ད་དགོན་པ་ནས་དགོན་པ་ནང་ལ་ད་འགྲིག་ཡོད་མ་རེད་ད། དགོན་པའི་སྒྲིག་ལམ་དེ་འདི་འདྲས་རེད། བྱས་ན་བྱེད་དགོས་རེད། ཡང་ན་དགོན་པ་ནང་ནས་མར་བུད་འགྲོ་དགོས་རེད། ད་བུད་ཟེར་ན་ད་བས་པི་དེ་འདྲས་སྡུག་ཅག་ད་བྱེད་ཀྱི་མ་རེད། ད་དགོན་པ་ནང་ལ་སྒྲིག་ལམ་ཡོད་མ་རེད། འོ་དེ་གདམ་ག་དེ་མ་གཏོགས་ཡོད་མ་རེད། སོ་སོ་ད་རྒྱུགས་སྤྲོད་འགྲོ་ཡས་ཀྱི་སྐྱེ་མཚམས་དེ་ཡོད་ཀྱི་དེ་ནས་ད་མ་བྱེད་རང་འགྲོ་ཁྱེར་བ་ཡིན་ཙང་འདི་འདྲས་ཞིག་བྱས། ཨ་ནི་མི་གྲྭ་ས་གྲྭ་ཚང་གི་དབུ་མཛད་ལ་ངས་དེ་ད་མཁན་ཆེན་རྡོ་རྗེ་འཆང་ཆེན་པོ་དེ་ནི་དགེ་བསྐོས་དབུ་མཛད་ལ་གསུམ་དེ་ད་མི་གོ་གནས་མཐོ་ཤོས་རེད་ད། རེད་བ། གོ་གནས་མཐོ་ཤོས། ཨ་ནི་བསྡད་ས་མཐོ་ཤོས་ཤིག་ཡོད་རེད་ད། རེད་བ། འོ་ད་ག་རང་བསམ་བློ་བཏང་ཡིན་པ་ཡིན་ན་ད་ཞེ་པོ་རེད་བ་ད། འོ་དེ་འདྲས་དོན་དེ་ཡིན་ཙང་སེམས་ནང་ལ་ཏོག་ཙམ་ང་རྒྱལ་འདྲ་པོ་སླེབས་རེད་བ། ཨ་ཙི་ང་དབུ་མཛད་འཁེལ་སོང་ཨ་ཟེར་ནས་སྤོབས་པ་ར་འདི་འདྲས་ཞིག་སླེབས་མྱོང་རེད་ང་ལ་རེད་བ། ད་མི་སྤྲང་པོ་ཡི་ཕྲུ་གུ་སོ་ར་ལ་འདི་འདྲས་ཞིག་མིང་རག་དེ་དེ་ཡོང་གི་རེད་བ་ད། དེ་ནས་ཅིག་དགེ་བསྐོས་དབུ་མཛད་མཁན་པོ་ལབ་མཁན་དེ་གོ་གནས་ཡོད་ན་དབུ་ཆོས་གསུམ་གསུང་དགོས་རེད། ཨ་ནི་སེམས་ནང་ལ་ང་རྒྱལ་འདྲ་པོ་སླེབས། ཨ་ནི་ཅིག་མིང་ཆེན་པོ་ཡོད་དུས་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཞེ་དྲག་མི་ཡོང་། ཨ་ད་འགྲིག་སོང་བསམ་བསམ་འོ་དེ་འདྲས་ཞིག་སླེབས་མྱོང་བ་རེད་ང་ལ། དེ་ནས་སང་ཉིན་དེ་ཁྲི་འདོན་བྱེད་དགོས་པ་ཡིན་ཙང་དེ་རིང་དགོང་དག་དེ་ད་མི་དགེ་བཤེས་ཐུབ་བསྟན་རིན་ཆེན་ལགས་ད་རྒན་མི་བསམ་གྱིས་མི་ཁྱབ་པ་དང་མཁས་པའི་དབང་པོ་གྲུབ་པའི་དབང་ཕྱུག་ཆེན་པོ་རེད། རེད་བ། ད་ངས་ཞུ་དགོས་ཡོད་མ་རེད། ད་རྣམ་པ་ཚོ་རྩད་གཅོད་གནང་ན་མཁྱེན་གྱི་རེད། རེད་བ། གྲུབ་ཐོབ་གྲུབ་ཐོབ་རེད། ཉམ་ཆུང་། ཨ་ནི་རྒན་སྐུ་མདུན་ལ་ཁྱོད་ཚོ་བཅར་བ་ཡིན། ཨ་ནི་རྒན་གྱིས་ད་སང་ཉིན་ང་འདི་འདྲ་འདི་འདྲ་ཡིན་ཟེར་ནས་ཞུས་པ་ཡིན། ཨ་ནི་རྒན་གྱིས་ད་ཁྱེད་རང་སང་ཉིན་དབུ་མཛད་ཅིག་གི་མིང་ཅིག་རག་དགོས་པ་རེད། ཁྱེད་རང་ང་དབུ་མཛད་ཡིན་བསམ་པའི་བསམ་བློ་དེ་ཁྱོན་ནས་མ་འཁྱེར་ཨ་གསུངས་སོང་། ཁྱེད་རང་གྲྭ་ཚང་གི་གྲྭ་པ་ད་1000་ཡོད་ན་2000་ཡོད་ན་ག་ཚོད་ཡོད་ན་འདི་གི་འོག་ལ་ཞབས་ཕྱི་ཞུ་མཁན་ཡིན་ཟེར་ནས་བསམ་བློ་བཏང་ཤོག་ཨ། འོ་འདི་ང་ལ་བཀའ་སློབ་ཅིག་གནང་སོང་། དེ་ནས་འདི་དགོང་དག་དཔེ་གཟུགས་པོ་ཁོ་རང་གཡང་ཟེར་མ་ཅིག་རྡོག་རྡོག་ཟ་དེ་ངས་སོ་རོ། འོ་འདི་འདྲའི་ཅིག་ཚོར་བ་བྱུང་སོང་ང་རེད་བ། མེད་ན་འདི་ནང་ལ་ཅིག་སྤོབས་པ་ཡོད་དེ་ངས་ཚོར་ང་རྒྱལ་འདྲ་པོ་སླེབས་དེ་ངས་ཨ་ནི་དབུ་མཛད་དགེ་བསྐོས་མཁན་པོ་དེ་ཚོ་ལ་ཆ་ཚང་གི་མི་ཟིན་རྒྱུ་པ་གུས་ཞབས་བྱེད་ཀྱི་རེད་བ། ཨ་ནི་སེམས་ནང་ལ་ང་རྒྱལ་འདྲ་པོ་སླེབས། ད་གནམ་ལ་བཀྱག་དེ་ངས་སོ་རོ། རྒན་ལགས་ཀྱིས་འདི་གསུངས་པ་ཡིན་ཙང་འདི་དགོང་དག་དཔེ་རྡོག་རྡོག་མ་ཟ་དེ་ངས་སོ་རོ། འོ་དེ་འདྲའི་ཆགས་མྱོང་རེད་བ། འོ་འདི་རེད་ཤག་གལ་ཆེ་ཤོས་དང་པོ་ནི་ཁོ་མིང་གིས་ཕན་གྱི་མེད་པ་དང་འདི་ཚོ་ནམ་རྒྱུན་ནས་བསམ་བློ་འདི་ཡོད་པ་ཡིན་ན་སེམས་ནང་ལ་ང་རྒྱལ་འདི་སླེབས་ཀྱི་མི་འདུག་བ། སེམས་ནང་ལ་ང་རྒྱལ་མིང་དང་གོ་གནས་ཀྱི་སེམས་ནང་ལ་ང་རྒྱལ་སླེབས་ཡོང་དུས། ནི་ང་རང་ཚོ་འོག་མ་དེ་ཚོ་ལ་ཐུབ་ཚོད་བཏང་ཡའི་བསམ་བློ་དང་མཐོང་ཆུང་བཏང་ཡའི་བསམ་བློ་དེ་རང་བཞིན་གྱིས་ལ་ཁོ་ང་རྒྱལ་གྱི་ལས་ཀ་ཁོ་ར་ད་ག་རེད་བ། རེད་བ། སོ་སོའི་དང་མཉམ་དུ་ཡོད་མཁན་དེ་ཚོ་ལ་འགྲན་སེམས་བྱེད་ཡས། ཨ་ནི་སོ་སོའི་གི་གང་མ་ཏོག་མཐོ་པོ་ཡོད་ན་ཕྲག་དོག་བྱེད་ཡས། སོ་སོ་ལ་ཏོག་ཙམ་དམའ་ཡོད་པ་དེ་ཚོ་ལ་ཨ་ནི་མཐོང་ཆུང་བྱེད་ཡས། ང་མ་གཏོགས་མེད་ཟེར་ནས་འདི་བྱེད་ཡོང་དུས། རང་གིས་རང་མ་སྐྱིད་པ་ད་གཞན་དག་གིས་མ་བརྩིས་ན་སེམས་ནང་ལ་དཀའ་ངལ་རེད། འོ་དེ་ཡིན་ཙང་ང་རང་ཚོ་མཐོན་པོའི་མཐའ་དགུའི་གསུང་ཡས་འདི་ཁོ་དངོས་ཡོད་གནས་ཚུལ་རེད་འདུག་བ། འོ་དེ་ཡིན་ཙང་འདི་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་རེད་བ། ཚོང་རྒྱག་མཁན་ཡིན་པ་ཡིན་ན་ཡང་རེད། སོ་སོ་གི་ད་ནང་མི་རྒྱ་ཆེན་པོ་ཞེ་པོ་ཡོད་པ་བྱས། སོ་སོ་ལ་ཞེ་པོ་བརྩི་གི་ཡོད་པ་ཡིན་ན་ཡང་རེད། བསམ་བློ་འདི་འདུས་བྱས་ཀྱི་མཐའ་བཞི་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་པ་ཡིན་ན་ཏན་ཏན་ཁོ་སེམས་ནང་ལ་འདི་ཡོང་གི་ཡོད་ས་རེད་བ། འོ་དེ་ང་ཚོ་ཚང་མས་འདི་ལ་འབད་རྩོལ་ཅིག་གནང་ཐུབ་པ་ཡིན་ན། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་ད་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨ་ནི་ང་མི་རྟག་པ་ཡིན། རེད་བ། འདུས་བྱས་ཀྱི་མཐའ་བཞི་ཞིག་བསམ་བློ་བཏང་། ཨ་ནི་དཀའ་ངལ་ཞིག་འཕྲད་ཡོང་དུས་ཨ་ནི་སེམས་ནང་ལ་ཞེ་དྲག་ཞེ་དྲག་དེ་ཡང་དེ་དངོས་གང་ཁོ་ཡོང་སྲིད་པ་རེད། ཡོང་གི་རེད་བ་ཟེར་ནས་རེད་བ། སོ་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 གི་དྲི་བ་དང་སོ་སོ་སོ་ལན་རྒྱག་ཐུབ་པ་ཡིན་པ་ཡིན་ན་ཀོན་ཕི་ཌེན་ཊི་ལབ་མཁན་འདི་རེད་འདུག་བ། ཀོན་ཕི་ཌེན་ཊི་རེད་བ། སོ་སོ་སོ་སྤོབས་པ་མཐོ་པོའི་ཐོག་ནས་ལན་རྒྱག་ཐུབ་པ། སོ་སོའི་དྲི་བ་དང་སོ་སོས་ལན་རྒྱག་ཐུབ་ན་རབ་དེ་རེད་བ། ད་སོ་སོ་གི་མི་གཞན་དག་ལ་དྲི་བ་དང་ལན་རྒྱབ་ཡོང་དུས་ལམ་སང་སེམས་ནང་ལ་འཇུག་ཡ་ལ་ཏོག་ཙམ་ཁག་པོ་ཡོད་རེད། གལ་སྲིད་སེམས་ནང་ལ་འཇུག་པ་ཡིན་པ་ཡིན་ན་ཡང་ལག་ལེན་བསྟར་ཁག་པོ་ཡོད་རེད། སོ་སོ་རང་གིས་ཉིན་རེ་ཉིན་རེ་བསམ་བློ་བཏང་གིན་བཏང་གིན་དཀའ་ངལ་དེ་བལྟས་པའི་དཀའ་ངལ་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་འདུག་དང་མི་འདུག་ཡོད་པ་ཡིན་ན་བྱེད། མེད་པ་ཡིན་ན་སེམས་ཁྲལ་བྱེད་ཡ་མེད། འོ་དེ་འདྲའི་ཅིག་གི་བསམ་བློ་ང་རང་ཚོ་ལ་འཁོར་དགོས་ཀྱི་ཡོད་ས་རེད་བ། འོ་དེ་ཅིག་དགོངས་པ་བཞེས་ན་དེ་ནས་སྡུག་བསྔལ་བ་ལ་དེ་རེད་བ། མི་རྟག་སྡུག་བསྔལ། སྡུག་བསྔལ་གྱི་བསམ་བློ་འཁོར་ཡོང་དུས་སྡུག་བསྔལ་ཡོང་གི་རེད་བ། ང་རྒྱུ་ཁོ་རང་སྡུག་བསྔལ་བ་རེད། སྡུག་བསྔལ་བའི་འབྲས་བུ་སྡུག་བསྔལ་བ་མ་ཡོང་ན་སྡུག་བསྔལ་བའི་འབྲས་བུ་དེ་ལ་བདེ་བ་ཡོང་མི་སྲིད་པ་རེད་བ་ད། རེད་བ། རྒྱུ་མི་མཐུན་པ་ལ་བརྟེན་ནས་འབྲས་བུ་མཐུན་པ་ལབ་མཁན་དེ་ཁྱོན་ནས་ཡོང་གི་མ་རེད། རེད་བ། འོ་འདི་སོ་ར་འདི་སུ་དགོངས་པ་བཞེས། དེ་ནས་སྟོང་པ་བདག་མེད་ཁ་སང་ཡང་ཞུས་ཡིན་པ། འོ་འདི་ཅིག་དགོངས་པ་བཞེས། ད་སོ་སོའི་གི་མི་ཚེ་འདི་སྡུག་བསྔལ་ལྡན་པ་ཡིན་ན། དཀའ་ངལ་ཅིག་གི་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ཡིན་ན་ཁོ་འདུས་པའི་ག་ས་འདུས་པའི་ཐ་མ་བྲལ་བ། བསགས་པའི་ཐ་མ་ཟད་འགྲོ་བས། མཐོན་པོའི་སྐབས་ལ་ནི་རྒུད་འགྲོ་བས། དེ་ནས་སྐྱེས་པའི་ཐ་མ་འཆི་འགྲོ་གི་ཡོད་པ་ཡིན་ན། དེ་འདྲའི་ཞིག་པའི་སྡུག་བསྔལ་ཡོད་པ་ཡིན་ན་ང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་སླེབས་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡང་གསུམ་ཡོད་རེད་བ། ཨ་ནི་ཁ་སང་ཁྱེད་ང་ཚོ་ཞུས་ཡིན་པ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། ཁ་ས། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། གཟུགས་ཀྱི་ཕུང་པོ་ལ་བརྟེན་པའི་སྡུག་བསྔལ། སྡུག་བསྔལ་བརྒྱད་ཙམ་ཅིག་ཞུས་ཡིན་པ། དེ་ནས་སྡུག་བསྔལ་དྲུག་ར། ངོམས་པ་མེད་པའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ། ཨ་ནི་མཐོ་དམན་དུ་གྱུར་པའི་སྡུག་བསྔལ། ད་སྡུག་བསྔལ་དྲུག་ཏུ་ཁ་སང་ད་བདུན་ཕྲག་གསུམ་ཙམ་སྔོན་ལ་ཞུས་ཡིན་པ། འོ་འདི་ཚོ་ཚང་མ་ང་རང་ལ་སླེབས་ཀྱི་འདུག་བ། ང་རང་ཚོ་ལ་འདུག་བ་ལ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། འདི་ཡོང་དུས་ཨ་ནི་གཞི་ནས་དཀའ་ངལ་ག་རེ་བྱུང་པ་ཡིན་པ་ཡིན་ན་ཡང་སེམས་ལ་དངངས་སྐྲག་ཅིག་ཡོང་གི་ཡོད་ས་མ་རེད། རེད་བ། འོ་འདི་བྱས། ད་དེ་ཡོང་གི་ཡོད་པ་ཡིན་ན་དེ་འདྲའི་ཞིག་དཀའ་ངལ་དེ་འདྲའི་མང་པོ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ནས་བསམ་བློ་བཏང་ཡོང་དུས། རྒྱུ་ལ་བརྟེན་ནས་བྱུང་བ་རེད་པས། ཨ་ནི་རྒྱུ་མེད་ལ་བརྟེན་ནས་བྱུང་བ་རེད་ཟེར་ནས་མར་རྩད་གཅོད་བྱེད་ཡོང་དུས། འོ་རྒྱུ་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་ཧ་གོ་ཡ་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་གཉིས་པ། ད་ལན་གཉིས་པར་ཨ་ནི་ཀུན་འབྱུང་བདེན་པ་གསུངས་པ་རེད་བ། ད་ཀུན་འབྱུང་བདེན་པ། ཀུན་འབྱུང་སྤང་བར་བྱ་གསུང་ཡས་དེ་རེད་བ། འདི་གསུངས་པ་རེད་ད། མཁྱེན་སོང་ཡ་ད། ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་གསུངས་པ་ཙམ་རེད་མ་གཏོགས་ཀུན་འབྱུང་བདེན་པ་ལབ་ནས་ཁ་སང་ཞུས་ཡིན་པ། མི་དེ་རྐུ་མ་རེད། མི་དེ་རྐུ་མ་རེད་ཟེར་ནས་ལབ་པ་ཙམ་རེད་མ་གཏོགས། ཨ་ནི་མི་སུ་ཡིན་མིན་ཁྱོན་ནས་གསལ་པོ་ཡོད་མ་རེད་བ། རེད་བ། འོ་དེ་ནང་བཞིན་སྡུག་བསྔལ་ཡོང་ས་གི་སྡུག་བསྔལ་ཡོང་བཅུག་མཁན་དེ་དཔོན་པོ། གཏེར་དཔོན་དེ་སུ་རེད་ཟེར་ན་ཀུན་འབྱུང་བདེན་པ་རེད་ཟེར་ནས། དེ་ཡིན་ཙང་ཀུན་འབྱུང་སྤང་བར་བྱ། རྐུ་མ་མེད་པ་བཟོས་ཤོག་ཟེར་ནས་གསུངས་པ་ནང་བཞིན་རེད་བ། ཀུན་འབྱུང་སྤང་བར་བྱ་གསུངས་པ་རེད་མ་གཏོགས་ཀུན་འབྱུང་གང་དེ་ཡིན་མིན་ར་འཕྲོད་བྱས་ཡོད་མ་རེད་བ། ད་དེ་ཡིན་ཙང་ཀུན་འབྱུང་གསུང་ཡས་དེ་སྡུག་བསྔལ་ཀུན་འབྱུང་ས་གི་རྩ་བ་ཡིན་ཙང་ཀུན་འབྱུང་གསུངས་པ་རེད། ད་དེ་ལ་ཨ་ནི་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པ། ད་འདི་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་འདྲ་བའི་སོ་ར་འདི་བྱས་པ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་འབྲེལ་བ་ཡོད་པ་མཁྱེན་གྱི་རེད། འབྲེལ་བ། གཅིག་མེད་ན་གཅིག་དེ་གཅིག་ལ་བརྟེན་ནས་བྱུང་བ། སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་སྐྱེས་ཤག་ཟེར་ན་བསམ་བློ་རྒྱུ་འབྲས་ཀྱི་རྟེན་འབྱུང་ཧ་གོ་རེད། རེད་བ། ད་ཀུན་འབྱུང་བདེན་པ་མེད་པ་བཟོས་པ་ཡིན་པ་ཡིན་ན་སྡུག་བསྔལ་བདེན་པ་མེད་པ་ཆགས་ཀྱི་འདུག་བསམ་པའི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན་ལུགས་ལྡོག་གི་རྟེན་འབྲེལ་དེ་ཧ་གོ་རེད། ད་ལུགས་ལྡོག་ལུགས་འབྱུང་ལུགས་ལྡོག་ལབ་ཡ་ཅིག་རེད་བ། ལུགས་ལྡོག་ལབ་ན་རྒྱུ་མེད་ན་འབྲས་བུ་མེད་པ། རྒྱུ་ལྡོག་ན་འབྲས་བུ་ལྡོག་པ་ལབ་མཁན་དེ་ལུགས་ལྡོག་པ། ལུགས་འབྱུང་གསུང་ཡས་རེད། འབྲས་བུ་ལབ་མཁན་དེ་རྒྱུ་ལ་བརྟེན་ནས་བྱུང་བ། གསུང་ཡས་དེ་ལུགས་འབྱུང་། ཕྱག་དཔེ་ནང་ལ་དེ་འདྲ་ཡོད་པ་ཡིན་འདི་དགོངས་པ་བཞེས་དགོས་རེད། ལུགས་འབྱུང་ལུགས་ལྡོག་མཁྱེན་སོང་ཡ། ལུགས་འབྱུང་ལུགས་ལྡོག་འོ་འདི། འདི་མཁྱེན་ཡོང་དུས་ཕྱི་ནས་ད་འོ་ཀུན་འབྱུང་བདེན་པ་མེད་ན་སྡུག་བསྔལ་བདེན་པ་མེད་འགྲོ་གི་འདུག་ད་ཀུན་འབྱུང་བདེན་པ་ལབ་མཁན་དེ་ཡང་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་རེད་ཤག་བསམ་བློ་ཅིག་འཁོར་ཡོང་དུས་ཨ་ནི་གཞི་ནས་སྡུག་བསྔལ་གྱི་རྩ་བ་སྡུག་བསྔལ་ཡོང་ས་ཡི་རྒྱུ་ངོས་འཛིན་གནང་ཐུབ་ཀྱི་ཡོད་ས་རེད། ད་དེ་ལ་ཡང་ཀུན་འབྱུང་བདེན་པ་དེ་ལ་ཡང་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པ་ནང་བཞིན། ད་སྡུག་བསྔལ་བདེན་པ་ལ་རྣམ་པ་བཞི་ཡོད་པ་ནང་བཞིན་ག་རེ་གསུངས་ན་ཁྱད་པར་ཡོད་མ་རེད་རོ། ཡོད་པ་ནང་བཞིན་ཀུན་འབྱུང་བདེན་པ་དེ་ལ་ཡང་ཁྱད་ཆོས་བཞི་ཡོད་གསུངས་རེད། མཁྱེན་སོང་། ཀུན་འབྱུང་བདེན་པ་ལ་ཡང་ཁྱད་ཆོས་བཞི། ད་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཀུན་འབྱུང་བདེན་པའི་གི་ཀུན་འབྱུང་བདེན་པ་ཞུ་ན་ཡང་ད་སོ་སོའི་ཕུང་པོ་རང་སྦྱར་ཡ་རེད་ད། སྡུག་བསྔལ་བདེན་པ་ལབ་ན་ཡང་སོ་སོའི་ཕུང་པོ་ལ་རེད། ཀུན་འབྱུང་བདེན་པ་གསུངས་ན་ཡང་སོ་སོའི་ཕུང་པོ་སོ་སོ་ཡི་རྒྱུད་ལ་ཡོད་པའི་ལས་དང་ཉོན་མོངས་གཉིས་བཞག་ད། ད་གིན་ང་ཚོ་ཕུང་པོ་རྡོག་རྡོག་ལ་བསམ་བློ་བཏང་རོགས། ང་རང་ཚོ་མི་ཚེ་རྡོག་རྡོག་དེ་མི་ལུས་རྡོག་རྡོག་དེ་མི་རྟག་པ་རེད་ཤག་སྡུག་བསྔལ་བ་རེད་ཤག་སྟོང་བ་རེད་ཤག་བདག་མེད་པ་རེད་ཤག་སྡུག་བསྔལ་ལས་སྡུག་བསྔལ་རེད་ཤག་འགྱུར་བའི་སྡུག་བསྔལ་ང་ཚོ་ལ་འདུག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ང་ཚོ་ལ་འདུག་རེད་བ། དེ་ནས་སྐྱེ་བའི་སྡུག་བསྔལ་ནི་འདུག་རྒ་བའི་སྡུག་བསྔལ་ནི་འདུག་ན་བའི་སྡུག་བསྔལ་ནི་འདུག་འཆི་བའི་སྡུག་བསྔལ་ནི་འདུག་རེད་བ། ཨ་ནི་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ང་ཚོ་ལ་འདུག་སྡུག་པ་དང་བྲལ་བའི་སྡུག་བསྔལ་ང་ཚོ་ལ་འདུག་འདོད་པ་བཙལ་ནས་མ་རྙེད་པའི་སྡུག་བསྔལ་ང་ཚོ་ལ་འདུག་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་བྲལ་བའི་སྐབས་ལ་ཡང་སྡུག་བསྔལ་འདུག་སྡུག་བསྔལ་ཆ་ཚང་ང་རང་ཚོ་ལ་འདུག་བ། དེ་སྡུག་བསྔལ་དེ་ག་ནས་སླེབས་རེད་ཟེར་ན། ང་རང་ཚོ་ཡི་རྒྱུད་ལ་ལས་དང་ཉོན་མོངས་ལབ་མཁན་དེ་ཡོད་རེད། ལས་དང་ཉོན་མོངས། ལས་དང་ཉོན་མོངས་ལ་བརྟེན་ནས་དེ་འདྲ་བའི་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ད་ཀུན་འབྱུང་བདེན་པ་གསུང་ཡས་འདི་ད་རོབ་རོབ་ཅིག་ར་འཕྲོད་ཡོང་གི་ཡོད་ས་རེད་བ། རེད་བ། ད་ག་བ་འདུག་ཀུན་འབྱུང་བདེན་པ་དེ་ང་ཚོའི་རྒྱུད་ལ་འདུག་བ་ད། ཉོན་མོངས་ནི་ང་ཚོ་ལ་ཡོད་རེད། སྣང་དག་ཡོད་མ་རེད། ཉོན་མོངས་གཏེར་དཔོན་འདི་འདྲའི་སྤུས་དག་ཉར་བསྡད་ཡོད་རེད། ང་ཚོ་ཡི་བྱམས་པོ་ཞེ་པོ་ཞིག་ནི་ཉར་བསྡད་ཡོད་རེད་བ་ད། རེད་བ། ཁོང་ཁྲོ་ཅིག་སླེབས་པ་ཡིན་ན་ད་དུང་འདི་ལ་བསམ་བློ་བཏང་ནས་ཁོ་ག་འདྲས་ཅིག་ལབ་དགོས་འདུག་ང་ཁོ་ཡིས་འདི་ལབ་པ་ཡིན་ན་ང་འདི་ལབ་ཡིན། ཁོ་ཡིས་འདི་ལབ་པ་ཡིན་ན་ང་འདི་ལབ་ཡིན་ཟེར་བས་གྲ་སྒྲིག་ཨང་གསར་བྱས་ནས་ང་ཚོ་སྤུས་དག་པོ་ཞེ་པོ་བྱེད་ཀྱི་འདུག་བ། རེད་བ། ཆོས་སྒྲུབ་དུས། ཨོ། བླ་མ་དེས་འདི་གསུངས་པ་ཡིན་ན་ང་བསམ་བློ་འདི་བཏང་གི་ཡིན། བླ་མ་ཡིས་ག་རེ་གསུངས་པ་ན་ད་ག་བཏང་གི་ཡིན་ལབ་ཡས་བསམ་བློ་འདི་ང་ཚོ་ལ་ཉུང་ཉུང་། ད་ག་རེ་ཡིན་ན་མིན་ན་ད་ང་རང་ཚོ་ལ་སྡུག་བསྔལ་ཡོང་ས་ཀྱི་དཔོན་པོ་ལས་དང་ཉོན་མོངས་འདི་ང་རང་ཚོ་ལ་ཡོད་རེད། འོ་དེ་ཡི་ལས་དང་ཉོན་མོངས་གཉིས་པོ་དེ་ང་རང་ཚོ་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་རྒྱུ་རེད་ཟེར་ནས། རྒྱུ། རྒྱུ། ད་ཁྱད་ཆོས་བཞི་དེ་འདི་རེད། རྒྱུ་གཅིག་རེད། ཨ་ནི་ཀུན་འབྱུང་གཉིས་པ་འདི་རེད། ད་བྲིས་ན། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཀུན་འབྱུང་བདེན་པའི་གི་ཁྱད་ཆོས་ཡིན་མཁན་དེ་ལ་རྒྱུ་གཅིག་ཡོད་རེད། ཀུན་འབྱུང་བདེན་པའི་ཁྱད་ཆོས་ཡིན་མཁན་ཀུན་འབྱུང་། འགྲིག་སོང་ང་། ཨ་ནི་ཀུན་འབྱུང་བདེན་པའི་ཁྱད་ཆོས་ཡིན་མཁན་དེ་ལ་རབ་སྐྱེ། རབ་ཏུ་སྐྱེ་བ། རབ་པ་རབ། ཨ་ནི་ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ། རབ་སྐྱེ། རེད་བ། དེ་ནས་ཐ་མ་དེ་ལ་ཨ་ནི་ཀུན་འབྱུང་བདེན་པའི་གི་ད་རྣམ་པ་ཡིན་མཁན་ཁྱད་ཆོས་ཡིན་མཁན་དེ་ལ་རྐྱེན་གྱི་རྣམ་པ། འོ་དེ་རེད། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ། རྣམ་པ་ཚོ་ཉོབ་ན་མ་ན་ད་འདི་ཚོ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། དཔེ་གནད་འགག་ཆེན་པོ། སྒོམ་རྒྱབ་པ་ཡིན་ན་ཡང་བསམ་བློ་བཏང་ཡ་ཡོད་བ། ཨ་ནི་ཤར་སྒོམ་བསམ་བློ་བཏང་ལ་ཡང་བཏང་ཡ་ཡོད་བ། ཚེ་འདི་རང་ལ་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་ཡ་ཡོད་བ་ཞེ་པོ་དེ་རེད་འདུག་རེད་བ། ད་མང་ཆེ་བ་ད་གསན་ཡོད་ཀྱི་རེད། ཁ་ཤས་ཁ་ཤས་ད་བདེན་བཞི་མི་རྟག་ལ་སོགས་16་གསུངས་ཡོང་དུས་ཁོང་ཚོ་ཉོབ་སྣང་གནང་མཁན་མང་པོ་ཞེ་པོ་ཡོད་རེད་བ། གང་ཡང་གོ་མྱོང་ཡོད་མ་རེད་བ། གཞུང་ལ་ཏོག་སློབ་སྦྱོང་མ་བྱས་པ་ཡིན་ན་བདེན་བཞི་མི་རྟག་ལ་སོགས་16་ལབ་མཁན་དེ་དོན་གོ་མ་རེད་བ། ད་ང་ཚོ་ཞལ་འདོན་འདི་འདྲ་གནང་པའི་སྐབས་ལ་བདེན་བཞི་མི་རྟག་ལ་སོགས་16་དོན་གོ་མ་རེད། བདེན་བཞི་མི་རྟག་ལ་སོགས་མི་ཅིག་ག་རེ་ཞུ་དགོས་རེད་ད། ཐེག་པ་ཐུན་མོང་བའི་ད་མི་བདེན་བཞི་མི་རྟག་ལ་སོགས་16་ཁས་ལེན་ནས་མི་ཆ་ཚང་ད་ཐེག་པ་དམན་པ་ཚང་མ་ཡིས་ཁས་ལེན་དགོས་རེད་བ། འོ་དེ་རེད། ད་འགྲིག་སོང་ང་། ཀུན་འབྱུང་བདེན་པའི་རྣམ་པ་ཡིན་ནི་རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། རྐྱེན་གྱི་རྣམ་པའོ། འོ་དེ་འདི་ལ་ཀུན་འབྱུང་བདེན་པའི་རྣམ་པ་བཞི་གསུང་གི་རེད། མཁྱེན་སོང་ཡ་ད། ད་ཀུན་འབྱུང་བདེན་པ་དེ་ག་རེ་ལ་ངོ་སྤྲོད་བྱེད་སོང་། ང་རང་ཚོ་གི་རྒྱུད་ཀྱི་སྡུག་བསྔལ་ཡོང་ས་ཀྱི་རྩ་བ། རེད་བ། རྩ་བ། ཨ་ནི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་ཡིན་པ་བསམ་བློ། དེ་ལ་རྒྱུ་ཡོད་རེད། དེ་ཁོ་རང་རྒྱུ་རེད། དེ་ཁོ་རང་ཨ་ནི་ཀུན་འབྱུང་རེད། དེ་ཁོ་རང་རབ་སྐྱེ་རེད། དེ་ཁོ་རང་རྐྱེན་རེད་ཟེར་ནས་རེད་བ། མཁྱེན་སོང་། འོ་དེ་ཅིག་དགོངས་པ་བཞེས་ན་ད་བཞི་འགྲིག་སོང་ང་། འོ་དེ་རེད། ད་དང་པོ་བཞི་དེ་རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ་བཞི་དེ་ལ་ག་རེ་གསུང་དགོས་རེད། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། That's the four aspect of the ཨ་ནི་truth of the origin རེད་བ། སྡུག་བསྔལ་བདེན་པའི་ད་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་གསུང་དགོས་རེད་བ། མཁྱེན་སོང་། ད་དབྱིན་ཇིའི་ཆ་རྐྱེན་རྒྱག་དགོས་པ་རེད་ད། འོ་དེ་རེད། ད་དེ་འགྲིག་སོང་ང་། ད་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱི་རྣམ་པ་བཞི་གསུངས་པ་རེད་མ་གཏོགས་རྒྱུ་ལབ་ན་ག་རེ་རེད་ད་ལྟ། ཀུན་འབྱུང་ལབ་ན་ག་རེ་བྱས་ནས་གསུངས་པ་རེད། རབ་སྐྱེ་ག་རེ་བྱས་ནས་གསུངས་པ་རེད། རྐྱེན་ག་རེ་བྱས་ནས་གསུངས་པ་རེད། སུ་ལ། ལས་དང་ང་རང་ཚོ་གི་རྒྱུད་ཀྱི་ལས་དང་ཉོན་མོངས་དེ་ལ་ག་རེ་བྱས་ནས་རྒྱུ་ལབ་པ་རེད། ག་རེ་བྱས་ནས་ཀུན་འབྱུང་གསུངས་པ་རེད། ག་རེ་བྱས་ནས་རབ་སྐྱེས་གསུངས་པ་རེད། ག་རེ་བྱས་ནས་རབ་སྐྱེས་གསུངས་ཡོད་དེ་མི་རབ་རྒྱས་དེ་མ་རེད་ད་ཡ། རྣམ་པ་ཚོ་ཡ། རབ་རྒྱས་རབ་རྒྱས་གསུངས་ཡོད་དེ་ཨོ་ད། དཀོན་མཆོག་གསུམ་བདེན་བཞི་མི་རྟག་ལ་16་ནང་དུ་རབ་རྒྱས་ལབ་མཁན་ཞིག་འདུག་འདི་ལུང་པ་ག་བ་ཡིན་ན་འདི་ནས་དྲན་སྲིད་པ་རེད་དེ། རབ་ཏུ་སྐྱེ་བ་རེད་བ། རབ་སྐྱེ་བ་ལ་ཡིན་ཏེ་ང་ཚོ་ཤུགས་དྲག་པོ་སྐྱེ་བ་ལ་གོ་དགོས་རེད་བ། ད་བ་ལ་སླེབས་ཀྱི་རེད་ད་ད། འོ་འདི་རེད། ད་རྒྱུ་གསུང་ཡས་དེ་སུ། ང་རང་ཚོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་རྒྱུ་རེད་གསུངས་རེད། སུ་ཡི་རྒྱུ་རེད་ལབ་ན། སྡུག་བསྔལ་ཚང་མ་འབྱུང་ས་གི་རྩ་བ་ཡིན་ཙང་རྒྱུ་རེད་གསུངས་པ་རེད། མཁྱེན་སོང་ངས། ང་རང་ཚོ་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ལ་ག་རེ་བྱས་ནས་རྒྱུ་གསུངས་པ་རེད་ཞུ་བ་ཡིན་པ་ཡིན་ན། སྡུག་བསྔལ་ཚང་མ་ཡོང་ས་གི་རྩ་བ་ཡིན་ཙང་རྒྱུ་རེད་གསུངས་པ་རེད། ད་འགྲིག་སོང་ཨ། ལས་དང་ཉོན་མོངས་འདི་སྡུག་བསྔལ་ཡོང་ས་གི་རྩ་བ་རེད་འདུག་བདེ་བ་ཡོང་ས་གི་རྩ་བ་རེད་འདུག་ད་ཞིབ་འཇུག་ད་མཁྱེན་སོང་ཨ། ད་ལས་དང་ཉོན་མོངས་ལ་བརྟེན་ནས་བདེ་བ་ལབ་མཁན་འདི་ཡོང་མི་སྲིད་པ་རེད། རེད་བ། ལས་དང་ཉོན་མོངས་ལ་བརྟེན་ནས་བདེ་བ་ལབ་མཁན་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད། ད་ལས་དང་ཉོན་མོངས་ལ་བརྟེན་ནས་བདེ་བ་མ་ཡོང་ན་ག་རེ་ཡོང་གི་རེད་ཟེར་ན། སྡུག་བསྔལ་དཀའ་ངལ་ཡོང་གི་ཡོད་པ་འདི་ཁོ་གཏན་འཁེལ་བ་རེད། རེད་བ། ད་འདི་ཡོང་དུས་ག་རེ་བསམ་བློ་འཁོར་དགོས་རེད་ཞུས་པ་ན། ཨ་ལས་ད་ཁོང་ཁྲོ་འདི་བསགས་ཡོང་དུས་སྐྱིད་པ་ལབ་མཁན་འདི་ཡོང་གི་མི་འདུག་བ་བསམ་ནས་དེ་སྤོས་འོ་རེད། ད་ཁོང་ཁྲོ་བསགས་ཡོང་དུས་སྐྱིད་པ་ལབ་མཁན་འདི་ཡོད་མ་རེད་ད། ད་མཁྱེན་ད་མཁྱེན་གྱི་རྣམ་པ་ཚོ་ད་འདི་ད་ཧག་ད་གོ་གི་འདུག་ཡིན་ན་ཡང་ད་སྒོམ་ཐུབ་ཀྱི་མི་འདུག་ལབ་ཀྱི་རེད་བ་ད། ཧག་ད་གོ་གི་རེད། སྒོམ་མ་ཐུབ་པ་ག་རེ་བྱས་རེད་ཟེར་ན། རེད་བ། འདི་མགོ་མེད་ཡིན་པ་ད་ཧ་གོ་ཡོད། མགོ་ན་འདི་ང་ཟ་ཐུབ་ཀྱི་མི་འདུག་ལབ་ཡ་ད་གཅིག་པ་གཅིག་རྐྱང་རེད་ད། འདི་སྤྱིར་བཏང་ནི་ཁྲག་ཤེད་མེད་རེད་དེ། ཨ་ནི་ཁྲག་འཕར་འདི་ང་ཟ་ཐུབ་ཀྱི་མི་འདུག་ལབ་ཡ་ད་གཅིག་པ་གཅིག་རྐྱང་རེད། ཁྲག་ཤེད་མེད་ཡང་ཡིན་པ་ཧ་གོ་ན་ཁྲག་ཤེད་འཕར་དུས་ཟ་དགོས་རེད་བ། མགོ་མེད་ཡིན་པ་ཧ་གོ་ན་མགོ་ན་དེ་ཟ་དགོས་རེད་བ། ཚ་བ་མེད་ཡིན་ན་ཧ་གོ་ན་ཚ་བ་འཕར་དུས་ཟ་དགོས་རེད་མ་གཏོགས་ཧ་གོ་ཨ་ནི་ཕ་གིར་བཞག་བཞག་པ་ཡིན་ན་དྲག་གི་མ་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། རེད་བ། ཉོན་མོངས་ལས་དང་ཉོན་མོངས་གཉིས་པོ་འདི་སོ་སོ་གི་ཞི་བདེ་མེད་པ་བཟོ་མཁན་གྱི་རྒྱུ་ཡིན་པ་ཧ་གོ་ན་ད་ཁོང་ཁྲོ་ཡང་ད་ག་རེད། ཞེ་སྡང་ཡང་ད་ག་རེད། ཕྲག་དོག་ཡང་ད་ག་རེད། འགྲན་སེམས་ད་ག་རེད། འདི་ཚང་མ་སོ་སོ་གི་ཞི་བདེ་མེད་པ་བཟོ་མཁན་འདི་རེད་འདུག་བ། རང་གི་ཞི་བདེ་མེད་པ་བཟོས་པ་ཙམ་དུ་མ་ཟད་གཞན་གྱི་ཞི་བདེ་མེད་པ་བཟོ་གི་འདུག་བ། འོ་འདི་དགོངས་པ་བཞེས་དགོས་རེད། ཨ་ནི་གཞི་ནས་ང་རང་ཚོ་ཅིག་རང་སྐྱིད་པ་གཞན་སྐྱིད་པ་ཡོང་གི་ཡོད་ས་རེད། ང་རང་ཚོ་ཁོང་ཁྲོ་ལབ་མཁན་དེ་ཨ་ནི་མི་ལ་ཁ་གཏད་བཅག་མཁན་གྱི་ད་བསམ་བློ་འདི་འདྲ་འཁྱེར་བ་ཡིན་པ་ཡིན་ན་ཁྱོན་ནས་ད་ནོར་བ་རེད། ང་ཚོ་ཚང་མས་ཀྱི་ང་ཚོ་ད་ལྟ་ཁ་ཤས་ཁ་ཤས་བསམ་བློ་འདི་འཁོར་ཡོང་གི་འདུག་བ། མི་ལ་ཅིག་ཁ་གཏད་ཅིག་བཅག་པ་ཡིན་ན་ཁོ་གཉའ་ཆག་གི་རེད་བསམ་ནས་གཉའ་ཆག་ཡ་ག་ཡ་རེད། ཁོ་རང་ཅག་རེད་གང་གཉའ་ཆག་ཡ་ག་ཡ་ཡོད་མ་རེད། མི་མང་པོ་ཡིས་ཅིག་ཁ་ར་བཏང་འདུག་ཁོ་བོ་རེད། མི་གིས་ཁོ་མ་ཡིན་མཁན་དེ་ལ་ཁ་བཏང་བསྡད་པ་ཡིན་ན་ཁོ་ལས་རྒྱུ་འབྲས་ཁ་བཏང་གི་མ་རེད། ལས་རྒྱུ་འབྲས་ཏག་ཏག་ཟིན་བསྡད་ཡོད་རེད། མི་ལས་རྒྱུ་འབྲས་ཏག་ཏག་ཡོད་རེད། ཁོ་ཆོས་ཉིད་ག་རེ་ཟེར་རྟེན་འབྲེལ་བསླུ་བ་མེད་པ་ཡིན་ཙང་འདི་རེད། ང་རང་ཚོ་གི་འདི་ཡོང་ཡ་འདི་མིང་དང་གཏམ་དང་སྙན་གྲགས་འདི་གི་དབང་གིས་ཨ་ནི་ཁོང་ཁྲོ་ལངས་མཁན་དེ་མི་གཞན་དག་ལ་ཁ་གཏད་བཅག་ཡ་རེད་མ་གཏོགས་སོ་སོ་ལ་ཁེ་བཟང་སྒྲུབ་མཁན་ཡིན་བསམ་པའི་བསམ་བློ་དེ་ང་རང་ཚོ་ལ་ཡོང་བསྡད་ཀྱི་འདུག་བ། འདིའི་དབང་གིས་རྙོག་དྲ་ཡོང་གི་རེད་བ། རང་ལ་མ་སྐྱིད་པ་ཡོང་རེད་བ། རང་གི་ཁོང་ཁྲོ་ཟ་བསྡད་ཡོད་དུས་སོ་སོ་གི་ཅིག་སྐར་མ་གཅིག་གི་ཞི་བདེ་དེ་ཁོ་གིས་མེད་པ་བཟོ་གི་འདུག་བ། སྙིང་འཕར་བཅུག་གི་འདུག་བ། ཁྲག་ཤེད་འབར་བཅུག་གི་འདུག་བ། རེད་བ། མགོ་ན་བཅུག་གི་འདུག་བ། གཟུགས་པོ་ཆ་ཚང་ཚ་པོ་བཟོས་བཞག་གི་འདུག་བ། འདི་གིས་ཁོང་ཁྲོ་འདི་གིས། ད་གཞན་ལ་གཞན་མེད་པ་བཟོ་ཡ་རེད་འདུག་རང་མེད་པ་བཟོ་གི་འདུག་དེ་སྡུག་བསྔལ་གྱི་རྩ་བ་རེད་འདུག་སྡུག་བསྔལ་ཡོང་ས་ཡི་ད་གཏེར་དཔོན་རེད་འདུག་བ། ཁོང་ཁྲོ་ལབ་མཁན་དེ། མ་རེད་པས། འོ་དེ་ཡིན་ཙང་ང་རང་ཚོ་ཁོང་ཁྲོ་ཞེ་སྡང་ཕྲག་དོག་ང་རྒྱལ། འོ་འདི་ཚོ་ཚང་མ་ང་རང་ལ་མ་སྐྱིད་པ་བཟོ་མཁན་རེད་ཤག་ཟེར་ནས་བསམ་བློ་ཡིན་གཅིག་མིན་གཅིག་འཁོར་དགོས་རེད། འདི་ཧ་གོ་ན་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ངོ་སྤྲོད་ར་འཕྲོད་པ་རེད། དེ་ར་འཕྲོད་ཡོང་དུས་ཨ་ནི་གཞི་ནས་ང་རང་ཚོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་མཁན་དེ་དངོས་གནས་འདྲ་འདྲ་གི་ནས་མ་འདྲ་བ་ཡིན་པ་མཁྱེན་གྱི་རེད། ཨ་ནི་དེ་ལ་ཉམས་ལེན་བྱེད་མཁན་བླ་མ་སྐྱེས་བུ་དམ་པ། ད་དགེ་བཤེས་མཁན་པོ་ད་མི་སྐྱ་ནང་ལ་མི་ཉམས་ལེན་བྱེད་མཁན་གང་བསྡད་ཡོད་རེད་བ། ངས་ནམ་རྒྱུན་ཞུ་གི་ཡོད། དགེ་འདུན་དཀོན་མཆོག་གསུངས་ཏེ། གྲྭ་ཆས་གོན་བསྡད་མཁན། ཆོས་གོས་གོན་བསྡད་མཁན། བཞུགས་ཁྲི་མཐོ་པོ་སྒང་ལ་བསྡད་བསྡད་མཁན། ཞྭ་མོ་ཚོན་ཁྲ་འདྲ་མི་འདྲ་གོན་བསྡད་མཁན་དེ་བསམ་བློ་མ་བཏང་ཨ་ལབ་ཀྱི་ཡོད། མི་སྐྱ་ཁོ་རང་ཉམས་ལེན་བྱེད་དང་། རེད་བ། ལམ་བདེན་ཐོབ་ཡོང་དུས་དགེ་འདུན་དཀོན་མཆོག་ཆགས་པ་རེད་མི་སྐྱ། མ་རེད་པས། དེ་ཁ་ཤས་ཀྱིས་དགེ་འདུན་དཀོན་མཆོག་ལ་ལམ་སང་གྲྭ་ཆས་གོན་མཁན་དེ་བསམ་བློ་འཁོར་ཡོང་གི་འདུག་ཨ་ནི་དགེ་འདུན་དཀོན་མཆོག་ལ་ལམ་སང་བཞུགས་ཁྲི་སྒང་ལ་བསྡད་མཁན་དང་གྲྭ་པ་ཨ་ནི་བླ་མ་རིན་པོ་ཆེ་འདི་འདྲས་ཀྱི་བསམ་བློ་འཁོར་དེ་ང་ཚོ་ནོར་བ་རེད། དགེ་འདུན་དཀོན་མཆོག་ཞུ་མཁན་དེ་རྣམ་པ་ཚོ་མི་སྐྱ་ནང་ནས་ཉམས་ལེན་བྱས་ནས་སོ་སོ་ཡི་རྒྱུད་ལ་ཅིག་བདེན་པ་བཞི་གི་ནང་ནས་ལམ་བདེན་ལབ་མཁན་དེ་སྐྱེས་སོང་ན། ད་མི་དེ་དགེ་འདུན་དཀོན་མཆོག་ཆགས་པ་རེད་ད། མཁྱེན་སོང་། འདི་ང་ཚོ་མང་པོ་ཅིག་འཁྲུག་བསྡད་ཀྱི་འདུག་རེད་བ། འོ་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས། དགེ་འདུན་དཀོན་མཆོག་གསུང་མཁན་དེ་འོ་དེ་འདྲ་རེད། དེ་ཡིན་ཙང་ང་རང་ཚོ་ཁོང་ཁྲོ་དེ་སྐྱེ་ཡོང་དུས། ཁོང་ཁྲོ་དེ་གིས་མི་གཞན་དག་མེད་པ་བཟོ་གི་འདུག་བས། སོ་སོ་རང་ཉིད་མེད་པ་བཟོ་གི་འདུག་ཞིབ་འཇུག་ཅིག་གནང་དང་། སོ་སོ་རང་ཉིད་མེད་པ་བཟོ་དགོས་པ་རེད། སོ་སོ་ཏོག་ཙམ་སྐྱིད་པ་བསྡད་ཡོད་དེ་མ་སྐྱིད་པ་བཟོས་ས་རེད། ནམ་རྒྱུན་གཉིད་ཨོ་སྐྱིད་པོ་ཁུག་གི་འདོད་ཡོད་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་ཟ་དེ་ཆ་ཚང་མེད་པ་བཟོས་ས་རེད། རང་མེད་པ་བཟོས་པ་ཙམ་དུ་མ་ཟད་གཞན་དེ་ལ་ཡང་མ་སྐྱིད་པ་འདྲེན་གྱི་འདུག་བ། དེ་ཡིན་ཙང་ཁོང་ཁྲོ་དེ་གིས་མི་གཞན་དག་ལ་ཅིག་ཁ་གཏད་བཅག་ས་རེད་འདུག་རེད་མི་འདུག་བ། ང་རང་ཚོ་ཁོང་ཁྲོ་དེ་ལངས་ཡོང་དུས་ཕ་རོལ་པོ་ལ་ཁ་གཏད་བཅག་ཡག་གི་ཐབས་ཤེས་བྱེད། ཨ་ནི་ཁ་ཐུག་དེ་མ་གཏོགས་ཡོད་མ་རེད། རེད་བ། འོ་འདི་དགོངས་པ་བཞེས་དགོས་རེད་བ། འོ་འདི་རེད། དེ་ཡིན་ཙང་ལས་དང་ཉོན་མོངས་གཉེན་པོ་དེ་ཨ་ནི་སོ་སོ་གི་ཞི་བདེ་བསྐྲུན་མཁན་གྱི་རྩ་བ་དེ་འདི་རེད་ཤག་ཟེར་ནས་ཧ་གོ་འདི་ཨ་ནི་རྒྱུ་ཡིན་པ་ཧ་གོ་རེད། རྒྱུ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་ཅག་ཡོང་གི་ཡོད་པ་དེ་མཁྱེན་ཆེད་དུ་ཨ་ནི་ལས་དང་ཉོན་མོངས་གཉིས་པོ་འདི་རྒྱུ་རེད་ཟེར་ནས་གསུངས་པ་རེད། རྒྱུ་འགྲིག་སོང་ཨ། ད་ཁྱད་ཆོས་བཞི་གི་ནང་ནས་རྒྱུ། ཀུན་འབྱུང་གསུང་ཡས་འདི་ག་རེ་ཟེར་ན་ཀུན་འབྱུང་གསུང་ཡས་འདི། ལས་དང་ཉོན་མོངས་ཡོད་ཕྱིན་ཆད་སྡུག་བསྔལ་ལ་ཡང་ཡང་སྐྱེ་ཡོང་གི་རེད་གསུངས་རེད་ད། ལས་དང་ཉོན་མོངས་སོ་སོ་གི་ཡོད་ཕྱིན་ཆད་དེ་གི་དབང་གིས་འབྲས་བུ་ཡང་སེ་ཡང་སེ་ད་སྐྱེ་གི་རེད་གསུངས་རེད། འདི་རེད་བ་ད། ང་ཚོ་ཁོང་ཁྲོ་ཅིག་ཁོང་ཁྲོ་ཡོད་ཚར་བའི་རྗེས་ལ་སེམས་མ་སྐྱིད་པ་ཡང་སེ་ཡང་སེ་སླེབས་ཀྱི་འདུག་བ། ཁ་ལག་ཡང་ཟ་སྙིང་མ་འདོད། མི་ཅིག་སླེབས་པ་ཡིན་ན། དངོས་གནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་བྱས་སོང་ལ། གལ་ཆེན་པོ་སྤུ་གུ་དེ་ཚོ་ཁོང་ཁྲོ་ལ་ལངས་སོང་། དེ་ཡང་ཝི་ཅེ་ནང་ལ་འདྲ་མི་འདྲ་བཤད་བཞག་ཏོ། འདི་འདྲའི་ཚར་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་ད། ལས་དང་ཉོན་མོངས་ཡོད་ཕྱིན་ཆད་ཁོང་ཁྲོ་ཡོད་ཕྱིན་ཆད། རེད་བ། ང་ཚོ་ཁོང་ཁྲོ་ལ་ཁ་གཏད་ནི་བཅག་མ་ཐུབ། བཟོད་པ་ནི་སྒོམ་མ་ཐུབ། བཟོད་པ་ནི་མ་སྐྱིད་པ་ཡོད་པ་ནི་ཧ་གོ་གི་རེད། སེམས་ཀྱི་ཞི་བདེ་བསྐྲུན་གྱི་ཡོད་པ་ནི་ཧ་ག་རེ་ཟེར། སེམས་ཀྱི་ཞི་བདེ་རྩ་མེད་བཟོ་གི་ཡོད་པ་ནི་ཧ་གོ་གི་རེད་དེ། ཧ་གོ་གི་གོ་གི་ད་དུང་རླུང་ལངས་བསྡད་ཀྱི་རེད། རེད་བ། རང་རླུང་ལངས་པ་ཙམ་དུ་མ་ཟད་ཨ་ནི་ནང་མི་ནང་ལོགས་ལ་རླུང་བཏོན། ད་དེ་ཡོང་གི་འདུག་བ། ཅི་ད་ནི་ད་རེད། རེད་བ། ཅིག་མི་གཞན་དག་ལ་རླུང་དེ་སོ་སོ་གི་ད་དགའ་བོ་ཉེ་བོ་དང་གྲོགས་པོ་གྲོགས་མོ་ལ་སྟོན་གྱི་ཡོད་པ་དེ་ཁོ་རེད་བཞག་གང་ཡིན་ཟེར་ན་ཅིག་བཤད་ས་ཅིག་དགོས་ཀྱི་ཡོད་ས་རེད་བ། ད་ཁོ་ཁོང་ཁྲོ་གི་ཁྱད་ཆོས་ཞིག་ན་རེད། བྱས་རྗེས་ཞིག་ན་དེ་འདྲ་ཞིག་རེད་འདུག་བ་ཁོ། ཡིན་ན་ཡང་ད་མི་འདི་གིས་སོ་སོ་གིས་ཤེས་པ་ཡིན་པ་ཡིན་ན་ཕ་རོལ་པོ་ལ་ཕན་གྱི་འདུག་གནོད་ཀྱི་འདུག་ཡང་འདི་ཞིབ་འཇུག་བྱེད་དགོས་ཀྱི་འདུག་སོ་སོ་གི་དཀའ་ངལ་འདི་ཕ་རོལ་པོ་ལ་ཤེས་པ་ཡིན་པ་ཡིན་ན། ཕ་རོལ་པོ་ལ་ཡང་སེམས་པ་མ་སྐྱིད་པ་སླེབས་ཀྱི་རེད་བ། ད་ཨ་ཁ་དྲན་གྱི་རེད་བ། ད་སོ་སོ་ལ་མ་སྐྱིད་པ་རེད། དེའི་ཚབ་དེ་ལ་ད་རང་གིས་རང་གི་བཅོས་ཐབས་བྱེད་ཡ་དེ་ཡག་ཤོས་དེ་རེད་ཤག་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི་གསུང་ཡས་ཀྱི་ཚིག་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད། རེད་བ། ནི་ཕ་རོལ་པོའི་ངོས་ནས་ད་སེམས་ཁྲལ་མ་བྱེད་འདི་འདྲས་ཞིག་རེད། གལ་མ་རེད། ཁོ་སྲིད་པ་རེད་བ་ཟེར་ནས་འདུས་བྱས་ཀྱི་མཐའ་བཞི་ཡི་བསམ་བློ་ཞིག་བཏང་། འགྲིག་སོང་ཡ། དེ་ཡིན་ཙང་སྡུག་བསྔལ་ཡང་ཡང་སྐྱེ་གི་ཡོད་པ་ཡིན་ཙང་ཀུན་འབྱུང་གསུངས་རེད། ཡང་ཡང་སྐྱེ་གི་ཡོད་པ་ཡིན་ཙང་སྡུག་བསྔལ། སྡུག་བསྔལ་ཡང་ཡང་སྐྱེ་གི་ཡོད་པ་ཡིན་ཙང་ཀུན་འབྱུང་གསུངས་པ་རེད། མཁྱེན་སོང་ཡ། ད་རྒྱུ་ཀུན་འབྱུང་འགྲིག་སོང་ཨ། རྒྱུ་ཀུན་འབྱུང་། ད་རབ་སྐྱེ་གསུང་ཡས་དེ། རབ་སྐྱེ་རབ་ཏུ་སྐྱེ་བ། ད་གི་སྡུག་བསྔལ་དཀའ་ངལ་ཡང་ཡང་ཡོང་གི་རེད། ག་རེ་ཡོད་པ་ཡིན་ན། ལས་དང་ཉོན་མོངས་ཡོད་པ་ཡིན་ན། དཀའ་ངལ་སྡུག་བསྔལ་ཡང་ཡང་ཡོང་གི་རེད་ཟེར་ནས་གསུངས་པ་རེད་བ། ད་ལྟ་རབ་ཏུ་སྐྱེ་བ་གསུང་ཡས་དེ་ལས་དང་ཉོན་མོངས་ཡོད་ཕྱིན་ཆད་ལ། སྡུག་བསྔལ་ཤུགས་དྲག་པོ་ཅིག་སྐྱེ་སྐྱེ་བ་རེད་གསུངས་རེད། སྡུག་བསྔལ་ཤུགས་དྲག་པོ་རེད་བ་ད། ལས་དང་ཉོན་མོངས་ཡོད་ཕྱིན་ཆད་ལ་སྡུག་བསྔལ་ཤུགས་དྲག་པོ། སོ་སོ་རང་ཉིད་ལ་བྱུང་ཆོག་པ་ར་དཀའ་ངལ་ཡོད་པ་རེད། དཀའ་ངལ་དེ་ཡང་དཀའ་ངལ་ཆེར་ཆེར་ཆེར་འགྲོ་ཡ་རེད་མ་གཏོགས། དཀའ་ངལ་ཆུང་རུ་ཁྱོན་འགྲོ་གི་མ་རེད། ཁོང་ཁྲོ་ཤུགས་ཆེན་པོ་ཅིག་ཁོང་ཁྲོ་ཡོད་ཚར་བའི་རྗེས་ལ། ཨ་ནི་ག་རེ་བྱེད་ཀྱི་རེད། གཡས་གཡོན་ལ་འདི་ངས་མི་ཆ་ཚང་སྡུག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 ་མཐོང་གི་རེད། ནམ་རྒྱུན་ཞེ་པོ་མི་ཡག་པོ་ཞེ་པོ་ཡོད། ངའི་སྐྱེ་དམན་རེད། ངའི་གྲོགས་པོ་རེད། ང་དངོས་གནས་བརྩེ་བ་ཡོད་ད། མོ་ལ་གཅིག་ཡོད་ད། གྲོགས་པོ་དེ་ལ་དངོས་གནས་ཡོན་ཏན་ཡོད་ད་ལབ་མཁན་མི་དེ་གིས། ད་ཁོང་ཁྲོ་དེ་ཟ་ཡོང་དུས་ཁྱོད་ག་རེ་ཧ་ལས། ཁྱོད་ཀྱི་སློབ་སྦྱོང་དེ་ལ་ཧ་ལས་གལ་མི་འདུག་ཁྱོད་ག་རེ་ག་རེ་ཟེར་ལབ་ཡོང་གི་རེད་ད། འོ་དེ་འདྲ་བྱུང་གི་འདུག་ཁོང་ཁྲོ་ལངས་མཁན་དེ་ལ་ཨ་ནི་ཅིག་སྡུག་བསྔལ་ཤུགས་དྲག་པོ་སྐྱེ་བཅུག་མཁན། སེམས་པ་མ་སྐྱིད་པ་ཤུགས་ཆེར་བཟོ་མཁན་དེ་ཡིན་ཙང་། རབ་ཏུ་སྐྱེ་བ་གསུངས་པ་རེད། མཁྱེན་སོང་ངས། རབ་སྐྱེ་གསུང་མཁན་དེ། ད་འགྲིག་སོང་ཨ། སྡུག་བསྔལ་ག་ཚད། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་གི་ནང་ནས་གསུམ་པ་དེ་རེད། ཀུན་འབྱུང་ལས་དང་ཉོན་མོངས་གཉིས་པོ་དེ་རབ་སྐྱེ་གི་རྣམ་པ་རེད་གསུངས་རེད། ད་ཐ་མ་དེ་ག་རེ། རྐྱེན་གྱི་རྣམ་པ། ར་ག་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། རེད་བ། ད་ལས་དང་ཉོན་མོངས་གཉིས་པོ་དེ་སྡུག་བསྔལ་འབྱུང་ས་གི་རྐྱེན་རེད་ད་གསུངས་རེད། སྡུག་བསྔལ་འབྱུང་ས་གི་རྐྱེན། རེད་བ། ད་ང་ཚོ་རྐྱེན་གསུང་ཡས་དེ་ལ་རྒྱུ་དང་རྐྱེན་གཉིས་གསུང་རེད་བ། རྐྱེན་དེ་ལྷན་ཅིག་བྱེད་རྐྱེན་གསུང་གི་རེད་བ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན། རེད་བ། ཉེར་ལེན་དང་ཉོན་མོངས་དེ་ལྷན་ཅིག་རེད། རེད། ཉོན་མོངས་དེ་ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ལས་དེ་ས་བོན། སྔོན་མ་སྐྱེ་བ་སྔོན་མ་ད་ལས་སྡུག་ཅག་ཅིག་བསགས་བཞག་ཡོད་རེད། འདི་ཡར་སྐྱེ་ཡོང་གི་རེད་བ། འདི་ཉེར་ལེན་བཟོ་འདྲ་ཆགས་རེད། རེད་བ། ཨ་ནི་ལྷན་ཅིག་བྱེད་རྐྱེན་བཟོ་ཡས་དེ་ཉོན་མོངས་འདི་ཆུ་འདྲ་བོ་རེད། ཆུ་དང་ལུད་འདྲ་བོ་རེད་ད། ང་ཚོ་སོན་ཞིང་ཁ་ནང་ལ་སོན་བཏབ་པ་ཡིན་པ་ཡིན་ན་ཡང་སོན་འདི་ལས་ཆགས་པ་རེད། རེད་བ། ད་དེ་ཞིང་ཁ་ནས་ཡར་ཐོན་དང་མ་ཐོན་གསུང་ཡས་དེ། འདི་ནང་ལ་ཆུ་དང་ལུད་བླུགས་མ་བླུགས་ལ་འཕྲད་དང་མ་འཕྲད་ལ་རག་ལས་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོ་ལ་ལས་ཀྱི་ཁོང་ཁྲོ་གི་བག་ཆགས། ཁོང་ཁྲོ་སྐྱེ་གི་ལས་ཤུགས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་ཡང་། ཉོན་མོངས་མེད་ན་འདི་ཁོང་ཁྲོ་དེ་ཡར་སྐྱེ་ཐུབ་ཀྱི་མ་རེད། གཙོ་བོ་ཤུགས་རྒྱག་མཁན་དེ་ཉོན་མོངས་རེད་དོ། དེ་ཉོན་མོངས་དེ་ཨ་ནི་ཆུ་དང་ལུད་ལ་དཔེ་བཞག་ཡོད་རེད། རོ། ཨོ་འདི་རེད་ད། མ་གཞི་ངོས་ནས་ཞུས་བཞག་ན་འགྲིག་ཡོད་དོ། དགྲ་བཅོམ་པ་ཡོད་རེད་བ། དགྲ་བཅོམ་པ། དགྲ་བཅོམ་པ་དེ་ལ་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་གཉིས་གསུང་གི་རེད་རེད་བ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་ལས་ཡོད་རེད་དེ། ལས་རེད། ཟག་བཅས་ཀྱི་ལས་ཡོད་རེད་དེ། ཉོན་མོངས་མེད་པ་ཡིན་ཙང་དེའི་དབང་གིས་སྐྱེ་བ་ལེན་ཐུབ་ཀྱི་མ་རེད་གསུངས་རེད། མཁྱེན་སོང་ངས། ག་རེ་ཟ། ད་ཚིག་འདི་འགྲོ་གི་མི་འདུག་ལྷན་ཅིག་བྱེད་པ་ཟད་ཕྱིར་རོ་གསུངས། གང་ཡིན་ཙང་ལྷན་ཅིག་བྱེད་རྐྱེན་ནི་ཉོན་མོངས་མེད་པ་ཡིན་ཙང་ཁོ་འཁོར་བ་ནང་ལ་སྐྱེ་བ་ལེན་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་ང་རང་ཚོ་དང་པོ་དེ་ལ་ཉོན་མོངས་ཀྱི་མགོ་གནོན་ཡས་འདི་གནད་འགག་ཆེན་པོ་ཡིན་གསུངས་ཡས་འདི་རེད་ཤག་ད་ཉོན་མོངས་མེད་ན། ཨ་ནི་ལས་ཀྱི་བག་ཆགས་ཡོད་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་ཡས་ཀྱི་བག་ཆགས་ཅིག་ཡོད་པ་ཡིན་ན་སོན་ཅིག་ཡོད་པ་ཡིན་ན་ཁོ་ཡར་སླེབས་ཐུབ་ཀྱི་མི་འདུག་བ། གཙོ་བོ་འདི་ཉོན་མོངས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་པ། ལས་འདི་གིས་ཨ་ནི་ད་ཉེར་ལེན་གྱི་རྒྱུ་ཞུ་ན་ཕལ་ཆེར་འགྲིག་གི་ཡོད་ས་རེད། རེད་བ། ལས་འདི་ཨ་ནི་ད་སོ་སོ་ལ་སྡུག་བསྔལ་སྐྱེ་བཅུག་མཁན་གྱི་ཉེར་ལེན་གྱི་རྒྱུ་བྱས། ཨ་ནི་ཉོན་མོངས་དེ་ཨ་ནི་སྡུག་བསྔལ་སྐྱེ་བཅུག་མཁན་གྱི་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་ནང་བཞིན། མཁྱེན་སོང་ངས། འོ་འདི་རེད། རྐྱེན་ལབ་ཡས་འདི་འདི་རེད། དེ་ཡིན་ཙང་སོ་སོ་ཡི་རྒྱུད་ལ་ལས་དང་ཉོན་མོངས་ཡོད་ཕྱིན་ཆད། ཨ་ནི་སྡུག་བསྔལ་སྐྱེ་ཡས་ཀྱི་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་ཡོད་པ་ཡིན་ཙང་རྐྱེན་གསུངས་པ་རེད། འགྲིག་སོང་ང་། ད་ཀུན་འབྱུང་བདེན་པ་དེ་ལ་ཁྱད་ཆོས་ག་ཚོད་ཚོད་བཞི་འདུག་བ། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན་གྱི་རྣམ་པ། རབ་སྐྱེ་གསུང་ཡས་འདི་རགས་པ་རབ། ས་ག་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། འོག་གི་རྐྱེན་གསུང་ཡས་འདི་ར་ག་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ་ན་རྐྱེན། དེ་མ་འདྲ་མ་འདྲ་འདུག་བ། རེད་བ། རབ་སྐྱེ་གསུང་ཡས་འདི་སྡུག་བསྔལ་ཤུགས་དྲག་པོ་སྐྱེ་གི་རེད་ཟེར་ནས། རབ་ལབ་ཡས་འདི་ལ་ཡག་ཤོས་དེ་རེད་གསུང་གི་ཡོད་རེད། ད་དྲག་པོ་ལ་གོ་ཡ། ད་ལྟ་ཤུགས་དྲག་པོ་ལ་སེམས་ནང་ལ་མ་སྐྱིད་པ་མང་ང་གསུང་གི་རེད་གསུང་གི་རེད་བ། ཨ་ནི་རྐྱེན་གསུང་ཡས་འདི་ཨ་ནི་དེ་ལ་ལས་ཉོན་མོངས་ལ་བརྟེན་ནས་འདི་སེམས་ལ་སྡུག་བསྔལ་ཤུགས་དྲག་པོ་ཡོང་བ་འདི་ག་རེ་ཟེར་ན། ཉོན་མོངས་ཤུགས་ཆེ་དྲགས་པའི་དབང་གིས། ཉོན་མོངས་ཀྱི་ད་མ་ག་རེ་ཞུ་དགོས་རེད། ད་ལྷན་ཅིག་བྱེད་རྐྱེན་གྱི་དབང་གིས་ཨ་ནི་ང་རང་ཚོ་སྡུག་བསྔལ་ཤུགས་དྲག་པོ་སྐྱེ་གི་རེད་གསུངས་རེད། དེ་ཡིན་ཙང་ཐུག་ས་དེ་གཙོ་བོ་དེ་ཉོན་མོངས་ལ་ཐུག་འདུག་བ། ཉོན་མོངས་དེ་སེམས་སྡུག་ག་ཅིག་རེད། སེམས་སྡུག་ག་ཅིག་རེད། རེད་བ། ཉོན་མོངས་གསུངས་རེད་བ། ཀུན་ནས་ཉོན་མོངས་གསུངས་རེད་བ། ག་དུས་ཡིན་པ་ཡིན་ན་སེམས་མ་སྐྱིད་པ་བཟོས་བསྡད་མཁན། དུས་དང་རྣམ་པ་ཀུན་ཏུ་སེམས་མ་སྐྱིད་པ་བཟོས་བསྡད་མཁན་དེ་ཡིན་ཙང་ནི་ཉོན་མོངས། ཀུན་ནས་ཉོན་མོངས་གསུང་གི་ཡོད་རེད་བ། འོ་འདི་རེད། ད་ཁྱད་ཆོས་བཞི་ངོ་སྤྲོད་བྱས་ཤིག་ཨ་ནི་ཁྱད་ཆོས་བཞི་རྒྱུ་ལབ་ན་འདི་འདྲ་རེད། ཨ་ནི་ཀུན་འབྱུང་ལབ་ན་འདི་འདྲ་རེད། ཨ་ནི་རབ་སྐྱེ་ལབ་ན་འདི་འདྲ་རེད། རྐྱེན་ལབ་ན་འདི་འདྲ་རེད། འོ་འདི་ཁྱད་ཆོས་བཞི་ཞུས་སོང་ང་། ད་འདི་ཡིན་ན། ད་ཟག་བཅས་ཀྱི་ལས་དང་ཉོན་མོངས་འདི་རྩ་བ་རེད། ད་རྡོག་རྡོག་བསམ་བློ་བཏང་དགོས་རེད། ཁོ་འདི་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་རྒྱུ་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་རྐྱེན་ག་རེ་ཟ། ཀུན་འབྱུང་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་རབ་སྐྱེ་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་རྐྱེན་རེད། འོ་འདི་ ད་ག་རང་སོ་སོ་ཡི་ལས་དང་ཉོན་མོངས་ལ་སྦྱར་དགོས་རེད་ད། ཕར་ཕྱི་ལོགས་ལ་འཚོལ་ག་འགྲོ་རྒྱུ་ཡོད་མ་རེད་ད། འོ་དེ་འགྲིག་སོང་ཨ། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་གྱིས། རྐྱེན་གྱི་རྣམ་པ། ད་དེ་ཡིན་པ་ཡིན་ན། ཨ་ནི་འདི་རིགས་པས་ག་འདྲས་སེ་སྒྲུབ་ག་ཁ་སང་ཞུས་ཡིན་པ། སྡུག་བསྔལ་བདེན་པ་ལ་ཡང་གཅིག་ཅིག་མི་རྟག་པ་ཡིན་ཏེ་རེས་འགའ་སྐྱེ་བའི་ཕྱིར། ཨ་ནི་སྡུག་བསྔལ་བ་ཡིན་ཏེ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར་ང་རང་ཚོ་རྟགས་བཀོད་ཡིན་པ། འདི་བསམ་བློ་བཏང་དགོས་རེད་ད། ད་ད་ལྟ་ཁྱད་ཆོས་བཞི་དེ་ལ་ཡང་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དེ་ལ་ཡང་འོ་འདི་འདྲས་བྱས་ནས་ང་རང་ཚོ་ད་རིགས་པས་ཀྱི་ཕར་རྟགས་བཀོད། ཨ་ནི་རེ་རེ་སྒྲུབ་ཡས་ཡོད་རེད། སྒྲུབ་ས་དེ་ལ་ངོ་ཆོས་ཅན་ཊོ་པིག་ཊོ་པིག་འདི་བརླག་བཅུག་ཡ་ཡོད་མ་རེད། ཊོ་པིག་བརླག་བཅུག་ན་དེ་ནས་རྙོག་དྲ་ལངས་ཚར་རེད། དེ་ནས་ཨ་ནི་ཡོད་མ་རེད། དེ་ནས་ལག་པ་ཟིན་ས་ཡོད་མ་རེད། རེད་བ། ད་འདི་ད་འགྲིག་སོང་ཨ། ད་སྡུག་བསྔལ་བདེན་པ་ལ་ཨ་ནི་ཁྱད་ཆོས་བཞི་ཡོད་པ། མི་རྟག་པ། སྡུག་བསྔལ། སྟོང་པ། བདག་མེད་པ་བཞི་ཡོད་པ་དེ་ག་རེ་བྱས་ནས་བཞག་པ་རེད། བཞི་མ་གཏོགས་མ་བཞག་པ་རེད། ཁ་སང་ང་ཚོ་བགྲོ་གླེང་ཞུས་པའི་སྐབས་ལ་དེ་གི་བསམ་བློ་ལོག་ཆོས་བཏང་མཁན་དེ་ལ་བསམ་བློ་དེ་ལ་བཞི་ཡོད་པ་ཡིན་ཙང་འདི་ལ་སྟོན་པའི་གི་ལན་བཞི། གསུང་ལན་བཞི་བསྐྱོན་པ་ཡིན་ཙང་བཞི་ཆགས་པ་རེད་གསུངས་རེད། དེ་དང་གཅིག་པ་གཅིག་རྐྱང་། ཀུན་འབྱུང་བདེན་པ་དེ་ལ་བཞི་འདུག་བ། ཀུན་འབྱུང་བདེན་པའི་རྒྱུ། ཀུན་འབྱུང་བདེན་པའི་ཨ་ནི་ཀུན་འབྱུང་། ཀུན་འབྱུང་བདེན་པའི་རབ་སྐྱེ། ཀུན་འབྱུང་བདེན་པའི་རྐྱེན་གྱི་རྣམ་པ་བཞི་ཡོད་པ་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་རང་ལ་ལོག་པར་ཞུགས་མཁན། ད་བསམ་བློ་ལོག་པ་བཏང་མཁན་བསམ་བློ་དེ་ལ་བཞི་ཡོད་པ་ཡིན་ཙང་ཨ་ནི་བཞི་བཤད་པ་རེད་གསུངས་རེད། མཁྱེན་སོང་ངས། འོ་རེད། ད་ག་རེ་བྱས་ནས་ཀུན་འབྱུང་ལས་དང་ཉོན་མོངས། ད་གཙོ་བོ་ལས་དང་ཉོན་མོངས་རེད་ད། སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་དེ་ལ་རྒྱུ་ཡོད་རེད་གསུངས་ཡོད་དེ་ག་རེ་བྱས་ནས་གསུངས་པ་རེད་གསུངས་པ་ཞུས་པ་ཡིན་པ་ཡིན་ན། ཕྱི་རོལ་པ་རྒྱང་འཕེན་པ་དེ་འདྲས། ད་ཕྱི་རོལ་པ་རྒྱང་འཕེན་པ་དང་གཅེར་བུ་པ་དང་གྲངས་ཅན་པ་དང་ད་མང་པོ་ཅིག་ཡོད་རེད། ད་འདི་ཚོ་ཕྱི་རོལ་པ་དེ་ཚོ་གིས་ལས་དང་ཉོན་མོངས་དེ་ལ་ཨ་ནི་ག་རེ་ཟ། སྡུག་བསྔལ་བདེན་པ་ལ་རྒྱུ་ཡོད་མ་རེད་ཟེར། སྡུག་བསྔལ་བདེན་པ་ལབ་མཁན་དེ་ཨ་ནི་ཅིག་བྱེད་པ་པོ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ་གིས་བཟོས་བཞག་པ་རེད་མ་གཏོགས་སྡུག་བསྔལ་བདེན་པ་ལ་རྒྱུ་ཡོད་མ་རེད་ཟེར་ནས་ད་ལྟ་རྒྱང་འཕེན་པ་དེ་ཚོས་གསུང་གི་ཡོད་རེད། ཕྱི་རོལ་པ། རེད་བ། ཁོ་ཚོ་ལས་རྒྱུ་འབྲས་ཁས་ལེན་གྱི་མ་རེད། དེ་ལ་ལན་རྒྱག་དུས་ལ་རྒྱུ་ཡོད་རེད་ད། རྒྱུ་མེད་དུ་རྒྱུ་ཡོད་མ་རེད་ཟེར་མཁན་བསམ་བློ་དེ་མེད་པ་བཟོ་ཡ་དུས་ལ་རྒྱུ་ཡོད་ཟེར་ནས་གསུངས་པ་ཡིན་ཙང་སྡུག་བསྔལ་བདེན་པའི་ད་ཀུན་འབྱུང་བདེན་པའི་རྒྱུ་གསུངས་པ་རེད། མཁྱེན་སོང་ང་། སྡུག་བསྔལ་མེད། སྡུག་བསྔལ་དེ་ལ་རྒྱུ་མེད་གསུང་མཁན་ཡོད། ཕྱི་རོལ་པ་ཅིག་འདུག་བ། འདི་གི་ད་ལན་དེ་ལ་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་དེ་ལ་རྒྱུ་ཡོད་རེད་ད་གསུངས་པ་རེད། ད་འགྲིག་སོང་ང་། འོ་དེ་རེད། རྒྱུ་ཀུན་འབྱུང་། ད་རྒྱུ་འགྲིག་སོང་ང་། ཀུན་འབྱུང་། ད་ལས་དང་ཉོན་མོངས་ཡོད་ཕྱིན་ཆད་ཨ་ནི་དེ་འདྲ་བའི་སྡུག་བསྔལ་དེ་ཉིད། སྡུག་བསྔལ་དེ་ཉིད་ད་ལྟ་གང་ལ་བཤད་པའི་སྡུག་བསྔལ་མང་པོ་ཞིག་སྡུག་བསྔལ་དེ་ཉིད་ཨ་ནི་ད་གལ་སྲིད་ཡོད་པ་ཡིན་པ་ཡིན་ན་རྒྱུ་གཅིག་རང་གཅིག་ལས་སྐྱེས་པ་རེད་ཟེར་ནས་བསམ་བློ་འཁོར་མཁན་ཅིག་ཡོད་རེད། རེད་བ། འདི་ཕལ་ཆེར་བྱེ་བྲག་པ་མེད་འགྲོ། བྱེ་བྲག་པ་ཡིན་ན་གྲངས་ཅན་པ་ཡིན་ན་གཅིག་ཡིན་པ་ཡོད། ད་ག་རེ་ཡིན་ན་ཕྱི་རོལ་པ་ཅིག་རེད། དེ་འདྲ་བའི་ད་ཕྱི་རོལ་པ་འདི་གིས་སྡུག་བསྔལ་བདེན་པ་ལ་གལ་སྲིད་རྒྱུ་ཡོད་པ་ཡིན་ན་ཡང་། ད་རྒྱུ་གཅིག་ཡོད་པ་ཡིན་ན་ད་ག་སྐྱེ་གི་རེད་གསུངས་རེད། རྒྱུ་གཅིག་གཅིག་པུ་ཡོད་ན་སྡུག་བསྔལ་སྐྱེ་གི་རེད་གསུངས་རེད། ང་རང་ཚོ་ཡི་འདི་འདྲ་བ་སངས་རྒྱས་བཅོམ་ལྡན་འོ་རྒྱུ་གཅིག་པུ་གིས་འབྲས་བུ་འབྱུང་གི་མ་རེད། འབྲས་བུ་ཡོང་ཡ་ལ་རྒྱུ་མང་པོ་ཅིག་ཚང་དགོས་རེད། ང་ཚོ་ཅིག་ཁ་ལག་ཅིག་བཟོ་དགོས་བྱུང་བ་ཡིན་ན་ཡང་གེ་སི་དང་ཐ་ལི་དང་ཐུར་མ་དང་དེ་ནས་ཧ་ཡང་དང་དེ་ནས་ཅིག་བཙོང་ཀྲོ་མེ་ཊོ་ཅིག་མང་པོ་ཞེ་པོ་དགོས་ཀྱི་འདུག་བ། རེད་བ། འབྲས་བུ་གཅིག་བྱུང་ཡ་ལ་རྒྱུ་དུ་མ་ཚང་དགོས་རེད་མ་གཏོགས། རྒྱུ་དུ་མ་མེད་པའི་འབྲས་བུ་དུ་མ་འབྲས་བུ་ཡོང་གི་མ་རེད་ཟེར་ནས་ལན་བརྒྱབ་པ་ནང་བཞིན། སྡུག་བསྔལ་ཡོང་བ་ལ་རྒྱུ་མང་པོ་ཚང་དགོས་རེད་མ་གཏོགས་རྒྱུ་གཅིག་པུ་གིས་སྐྱེ་གི་མ་རེད་གསུངས་པའི་ལན་དེ་ལ་ཕྱི་རོལ་པ་གིས་སྡུག་བསྔལ་བྱུང་ས་དེ་ལ་རྒྱུ་གཅིག་གཅིག་པུ་འགྲིག་གི་རེད་ཟེར་ནས་གསུངས་པའི་ལན་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྒྱུ་ཀུན་འབྱུང་དགོས་རེད། རྒྱུ་མང་པོ་དགོས་རེད། ག་རེ་དགོས་ཟེར་ལས་དང་ཉོན་མོངས་གཉིས་ཀ་དགོས་ཀྱི་རེད་གསུངས་པ་ཡིན་ཙང་ཨ་ནི་ཀུན་འབྱུང་ཟེར་ནས་ད་འགྲིག་སོང་ཨ། རྒྱུ་ཀུན་འབྱུང་རེད་བ། དེ་ནས་རབ་སྐྱེ་གསུངས་རེད་བ། ད་རབ་སྐྱེ། རབ་ཏུ་སྐྱེ་བ་གསུང་ཡ་དེ་ཡང་ཡང་སྐྱེ་བ་གསུངས་རེད་བ། རེད་བ། ང་རང་ཚོ་གི་སྡུག་བསྔལ་འདི་ཨ་ནི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ཨ་ནི་ཡང་ཡང་སྐྱེ་བ། ལས་དང་ཉོན་མོངས་ལ་བརྟེན་ནས་ཡང་ཡང་སྐྱེ་བ། ཨ་ནི་ཁོ་རང་ཚོ་གིས་འདི་ག་རེ་བྱས་ནས་ལན་བརྒྱབ་པ་རེད་ཟེར་ན། ཁོ་རང་ཚོ་གིས་ང་རང་འཛམ་བུ་གླིང་གི་སྡུག་བསྔལ་དེ་ཚོ་ཨ་ནི་དབང་ཕྱུག་ལྷ་དབང་ཕྱུག་དང་འདི་ཚོའི་གི་ད་འཕེན་པ། ལྷ་དབང་ཕྱུག་ལ་སོགས་པའི་ད་བསམ་བློ་སྔོན་དུ་བཏང་ནས་ཨ་ནི་བྱས་པ་རེད་མ་གཏོགས་ཨ་ནི་ཁོ་ལ་རྒྱུ་དགོས་མ་རེད་གསུངས་ཡོང་དུས། དེ་གི་ལན་དེ་ལ་ཨོ་ད་དབང་ཕྱུག་དང་ད་ ད་ལྷ་དབང་ཕྱུག་ལ་སོགས་པའི་དེ་འདྲའི་ཡི་ད་བསམ་བློ་བཏང་པ་ཡིན་ན་ནི་སྡུག་བསྔལ་འབྱུང་གི་རེད། དེ་མེད་ན་སྡུག་བསྔལ་འབྱུང་གི་མ་རེད་ཟེར་ནས་ལན་དེ་ལ་རབ་ཏུ་སྐྱེ་བ་ལ་སྡུག་བསྔལ་ཡང་ཡང་སྐྱེ་གི་རེད་ཟེར་ནས། སྡུག་བསྔལ་ཡང་ཡང་སྐྱེ་བཅུག་མཁན་དེ་བྱེད་པ་པོ་དབང་ཕྱུག་དང་ཚངས་པ་དེ་འདྲ་ལ་རག་ལས་བསྡད་ཡོད་མ་རེད། དབང་ཕྱུག་དང་ཚངས་པ་གསུང་མཁན་དེ་འཇིག་རྟེན་བྱེད་པ་པོ་གསུང་གི་ཡོད་རེད་བ། འཇིག་རྟེན་བཟོ་མཁན་དེ་ལྷ་དབང་ཕྱུག་དང་ཚངས་པ་ཡིན་གསུང་མཁན་དེ་འདྲ་ཡོད་རེད་བ། ད་ཕྱི་རོལ་པ། འོ་ཁོ་རང་ཚོ་ཡོད་པ་ཡིན་ན་ནི་སྡུག་བསྔལ་ཡོང་གི་རེད། རེད་བ། ཁོ་རང་ཚོ་མེད་ན་ཨ་ནི་སྡུག་བསྔལ་ཡོང་གི་མ་རེད་ཟེར་ནས་གསུང་མཁན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་མ་རེད། ཚངས་པ་དང་ད་ལྟ་ལྷ་དབང་ཕྱུག་ཡོད་མེད་ལ་སྡུག་བསྔལ་ཡོད་མེད་ཀྱི་སྐད་ཆ་མ་རེད། རེད་བ། སྡུག་བསྔལ་དེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ལས་དང་ཉོན་མོངས་ཡོད་ཕྱིན་ཆད་སྡུག་བསྔལ་ཡང་ཡང་འབྱུང་གི་རེད་བསམ་པའི་ལན་དེ་ལ་ཨ་ནི་ད་རབ་སྐྱེ་ཟེར་ནས་ཕར་གསུང་ལན་བསྐྱོན་པ་རེད། འདི་གསུང་ཡ་ད་རྒྱུ་ཀུན་འབྱུང་རབ་སྐྱེ། ད་རྐྱེན་གྱི་རྣམ་པ། རྐྱེན་གྱི་རྣམ་པ་རེད་བ། ད་ཕྱི་རོལ་པ་དེ་ཚོ་ཡིས་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། ཕྱི་རོལ་པ་དེ་ཚོ་གིས་ཨ་ནི་སྡུག་བསྔལ་དེ་ཉིད་སྤྱིར་བཏང་ནི་རྟག་པ་རེད་གསུངས་རེད། རེད་བ། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཅིག་ཡོད་རེད་བ། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་ཞུ་ན་ཡང་རེད། སྡུག་བསྔལ་ཡོང་ས་ཀྱི་རྒྱུ་ཞུ་ན་ཡང་རེད། སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་སྤྱིར་བཏང་ནི་རྟག་པ་རེད། མཚམས་མཚམས་ལ་མི་རྟག་པ་ཆགས་ཀྱི་རེད་བསམ་ནས། འོ་དེ་འདྲའི་ཁོ་རང་ཚོ་དེ་འདྲའི་བསམ་བློ་བཏང་གི་ཡོད་ས་རེད་བ། དེ་ད་དེ་ཕལ་ཆེར་ག་རེ་ཕྱི་རོལ་པ་ཅིག་རེད། ག་རེ་ཡིན་ན་མིན་ད་དེ་མིང་རེ་རེ་བོད་མོ་བ་ཅིག་རེད་བ། ཤེས་ཀྱི་མི་འདུག་དྲན་གྱི་མི་འདུག་ཁ་ཤས་ཁ་ཤས་དྲན་གྱི་འདུག་རེད་བ། རེད་བ། སྡུག་བསྔལ་དེ་ཉིད་ཡོང་ས་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྤྱིར་བཏང་ནི་རྟག་པ་རེད། སྐབས་རེ་སྐབས་རེ་མི་རྟག་པ་ཆགས་ཀྱི་རེད་ཟེར་ནས་གསུངས་པའི་ལན་དེ་ལ་འདི་འདྲས་མ་རེད། རང་བཞིན་རྟག་ལ་གནས་སྐབས་མི་རྟག་པ་མ་རེད། ག་དུས་ན་མི་རྟག་པ་རང་གི་སྡུག་བསྔལ་གྱི་རྒྱུ་དེ་ག་དུས་ན་མི་རྟག་པ་རང་རེད། དེའི་ནང་ནས་ཀྱི་རྐྱེན་རེད་གསུངས་རེད། རྐྱེན་གྱི་རྣམ་པ་ཐ་མ་ཐ་མ་དེ་ལ་རྐྱེན་གསུང་དགོས་ཡ་འདི་རེད། རྐྱེན་དེ་དང་ལྷན་ཅིག་བྱེད་རྐྱེན་གསུང་དགོས་རེད། ལྷན་ཅིག་བྱེད་རྐྱེན་དེ་སུ་རེད་ཞུ་བ་ཡིན་ན། ཉོན་མོངས་དེ་སྡུག་བསྔལ་ཡོང་ས་ཀྱི་ལྷན་ཅིག་བྱེད་རྐྱེན་རེད་བ། ད་འདི་རྣམ་པ་ཚོ་དེ་ཁག་པོ་ཡོད་ཀྱི་རེད། ད་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་གསུང་ཡ་འདི་ག་འདྲས་གསུང་གི་རེད་ཞུ་བ་ཡིན་པ་ཡིན་ན། ད་དབྱིན་ཇིའི་ཚིག་དེ་དྲན་གྱི་ཡོད་དེ་དྲན་པ་བརྗེད་ཤག་ང་ཚོ་ཉེར་ལེན་གྱི་རྒྱུ་ལབ་ན་substantial cause རེད་བ། Substantial cause རེད་བ། ཨ་ནི་ལྷན་ཅིག་བྱེད་རྐྱེན་ཞུ་ཡ་དེ་ག་རེ་ལབ་ཡིན་ན། Engaging cause མེད་འགྲོ། དེ་འདྲས་གསུང་གི་ཡོད་ས་རེད་བ། ད་གསལ་པོ་ཧ་གོ་གི་མི་འདུག་ད་དཔེ་ཅིག་ཞུས་པ་ཡིན་ན་དེ་འདྲས་རེད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གསུང་ཡ་དེ་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་ན། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསེར་གྱི་སངས་རྒྱས་བཅོམ་ལྡན་འདས་བཞེངས་ཡས་ཀྱི་གསེར་ཅིག་དཔེར་ན་དབུས་བཞག་ན་ད་ཚིག་གོ་བཟོ་ཡས་ཀྱི་གསེར་ཅིག་ཡོད་རེད་བ། གསེར་གྱི་ཚིག་གོ་བཟོ་ཡས་ཀྱི་གསེར་དེ། འགྲིག་སོང་ངས། དེ་ནང་བཞིན་ད་རྗེས་མ་བསམ་བློ་གཞན་དག་ག་རེ་སྦྱར་སྦྱར་རེད་བ། ད་དཔེར་ན། གསེར་གྱི་ཚིག་གོ་བཟོ་ཡས་ཀྱི་གསེར་དེ། རེད་བ། གསེར་གྱི་ཚིག་གོ་བཟོ་ཡས་ཀྱི་གསེར་དེ། ཨ་ནི་གསེར་གྱི་ཚིག་གོ་གི་ཉེར་ལེན་གྱི་རྒྱུ་རེད། འགྲིག་སོང་ངས། ཉེར་ལེན་གྱི་རྒྱུ་ལ་རྗེས་མ་ཁོ་ཕ་གི་ཕ་རོལ་པོ་ལ་བསྒྱུར་དགོས་པ་རེད། ད་གསེར་གྱི་བུམ་པ་གསུངས་དེ་ཡག་ཤོས་རེད། རྣམ་པ་ཚོ་ཡང་གསེར་གྱི་ཚིག་གོ་མེད་མཁན་དེ་ཚོ་སེམས་ཁྲལ་ལངས་ཡོང་། ད་དེ་དགེ་བཤེས་དེ་གསེར་གྱི་ཚིག་གོ་གསེར་གྱི་ཚིག་གོ་ང་ཚོ་ལ་དེ་གསེར་གྱི་ཚིག་གོ་ཡོད་མ་རེད། བཟོ་དགོས་དྲན་དེ་ལོག་ཌའུན་ཆ་ནས་དཔེ་ཆ་ཁོ་ར་བཟོ་ཡ་རག་གི་མི་འདུག་ང་ལ་ཁ་བཏང་བསྡད་ཡོང་། ད་གསེར་གྱི་བུམ་པ་ལ་ནི་ཨོ་སུ་མེད་འགྲོ། རེད་བ། གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་ཅིག་ཡོད་རེད་བ། གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་དེ། ད་འདི་རྡོག་རྡོག་འདི། འདི་གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་འདི་རེད། འོ་འདི་གསེར་དེ་གསེར་གྱི་བུམ་པ་གི་ཉེར་ལེན་གྱི་རྒྱུ་རེད། མཁྱེན་སོང་ང་། གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་རྡོག་རྡོག་འདི་གསེར་གྱི་བུམ་པའི་གི་ཉེར་ལེན་གྱི་རྒྱུ་རེད། ད་ལྟ་གསེར་གྱི་བུམ་པ་ཆགས་རྒྱུ་རེད། ད་ལྟ་རྒྱུ་རེད། ད་གསེར་གྱི་བུམ་པ་བཟོ་མཁན་གྱི་མི་ཅིག་འདུག་བ། དེ་ལྷན་ཅིག་བྱེད་རྐྱེན་རེད། འོ་དེ་ཁྱད་པར་འདུག་བ། མཁྱེན་སོང་ངས། གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་དེ། གསེར་གྱི་བུམ་པའི་གི་ཉེར་ལེན་གྱི་རྒྱུ། གསེར་གྱི་བུམ་པ་བཟོ་མཁན་གྱི་མི་དེ་ཨ་ནི་གསེར་གྱི་བུམ་པའི་གི་ལྷན་ཅིག་བྱེད་རྐྱེན། འོ་འདི་ཅིག་དགོངས་པ་འདི་བཞེས་དང་། ད་ག་འདྲས་ཆགས་ས་རེད། ད་ང་རང་ཚོ་ད་ང་གཟུགས་པོ་ལ་སྦྱར། ང་རང་ཚོ་གི་གཟུགས་པོ་གི་ཉེར་ལེན་གྱི་རྒྱུ་དེ་སུ་རེད་འདུག་ད་བསམ་བློ་ཅིག་བཏང་དང་། རྣམ་པ་ཚོ་བྲིས་ཡོད་ན་འདི་བྲིས་ནས་བཏང་དང་ད། ཡ་ད་བློ་ཁོག་ཡོད་ན་བྲིས་ཤོག་ལ། ཨ་ཀྱེ་མ་ལ། ང་རང་ཚོ་གཟུགས་པོ་གི་ཉེར་ལེན་གྱི་རྒྱུ་ཅིག་དགོས་རེད་པ། ད་ང་རང་ཚོ་གི་གཟུགས་པོ་འདི་གི་ཉེར་ལེན་གྱི་རྒྱུ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ཆགས་བསྡད་ཡོད་རེད། ཕ་མ་གཉིས་ཀྱི་ཁུ་ཁྲག་དེ་ང་རང་ཚོ་གཟུགས་པོ་གྲུབ་ཡོང་གི་ཡོད་རེད་པ། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས། འདི་གི་རེད། ད་མཁྱེན་སོང་། ཕ་མ་གཉིས་ང་ཚོ་ཆགས་ཡས་ཀྱི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ང་ཚོ་གི་ཉེར་ལེན་གྱི་རྒྱུ་རེད། ད་དེ་འདྲ་བའི་མི་ལུས་སྒྲུབ་པའི་གི་ད་ལས་དང་ཉོན་མོངས་གཉིས་པོ་དེ་ལྷན་ཅིག་བྱེད་རྐྱེན། ད་ཉོན་མོངས་གཙོ་བོ་དེ་ཉོན་མོངས་དེ་ལྷན་ཅིག་བྱེད་རྐྱེན་ཆགས་བསྡད་ཡོད་རེད། ད་འགྲིག་ས་རེད་བ། དེ་ནང་བཞིན་སྤོས་གནང་དང་། ད་ག་རེ་སྤོས་སྤོས་རེད། རེད་བ། འབྲས་བཙོ་ཡས་ཀྱི་འབྲས་རྗེན་པ་འདི་ག་རེ། འབྲས་རྗེན་པ་ཟ་གི་མ་རེད་བ། ད་འབྲས་རྗེན་པ་ཟ་ན་རྙོག་དྲ་རེད་བ། དེ་ནས་རེད་བ། འབྲས་བཙོ་ཡས་ཀྱི་ད་ད་ང་ཚོ་འབྲས་བཙོ་ཡས་ཀྱི་འབྲས་ལབ་ན་ཁྱད་མཚར་ཞིག་འདུག་འབྲས་བཙོ་ཡས་ཀྱི་ད་འབྲས་རྗེན་པ་ཞིག་འདུག་བ། འབྲས་རྗེན་པ་འདི་འབྲས་ཀྱི་ཉེར་ལེན་གྱི་རྒྱུ་རེད། དེ་འབྲས་བཙོ་མཁན་མི་དེ་འབྲས་ཀྱི་ལྷན་ཅིག་བྱེད་རྐྱེན་རེད། ད་གོ་བ་རྒྱབ་ཤེས་ས་རེད་བ། ད་ཕལ་ཆེར་མ་ཤེས་པ་ཡོད་མ་རེད། ད་གསེར་ལ་སྦྱར་ཡག་ཤོས་རེད། འོ་འདི་རེད། ད་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཞུ་ཡས་དེ་འོ་འདི་ལ་གསུངས་པ་རེད། ད་འགྲིག་སོང་ཨ། གང་ཡིན་ད་ཀུན་འབྱུང་བདེན་པ་ལ་བཞི་ཡོད་པ་དེ། ཀུན་འབྱུང་བདེན་པའི་རྣམ་པ་ལ་བཞི་ཡོད་པ་དེ་ཁོ་ལ་ལོག་ཕྱོགས་བསམ་བློ་བཏང་མཁན་བཞི་ཡོད་པ་སླེབས་པ་ཡིན་ཙང་། འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་བཞི་བསྐྱོན་པ་ཡིན་ཙང་། ཀུན་འབྱུང་བདེན་པའི་རྣམ་པ་དེ་ལ་ཡང་བཞི་སླེབས་ཡོད་རེད། སྡུག་བསྔལ་བདེན་པ་ལ་ཡང་བཞི་སླེབས་སོང་ཨ། ཀུན་འབྱུང་བདེན་པ་ལ་ཡང་བཞི་སླེབས་ཡོད་རེད། ད་བཞི་བཞི་བརྒྱད་ཕྱིན་ཡོད་རེད། ད་འདི་རིགས་པས་ག་འདྲས་སེ་སྒྲུབ་དགོས་རེད་ཞུ་བ་ཡིན་པ་ཡིན་ན། ཁ་སང་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ་རེས་འགའ་སྐྱེ་བའི་ཕྱིར། རེས་འགའ་སྐྱེ་ན་མི་རྟག་པ་ཡིན་དགོས་རེད་ཟེར་ང་རང་ཚོ་ཡར་སྒྲུབ་སོང་ཨ། རེད་བ། འདི་རྒྱབ་ལོགས་ལ་ད་མི་ཅིག་སྐད་རྒྱག་གི་ཡོད་པ་ཡིན་ན། ཨོ་ད་འདི་རྒྱབ་ལོགས་ལ་མི་ཡོད་ས་རེད་བསམ་བློ་འཁོར་དགོས་རེད། གང་ཡིན་ཟེར་ན་མི་སྐད་རྒྱག་གི་འདུག་བ་ཟེར་ལམ་སང་ཧ་གོ་དགོས་རེད་བ། རྒྱབ་ལོགས་ལ་ཁྱི་ཞིག་སྐད་རྒྱག་གི་ཡོད་པ་ཡིན་ན་བསམ་བློ་ལ་ག་རེ། ཨོ་རྒྱབ་ལོགས་ལ་ཁྱི་ཡོད་ས་རེད་ད་ཟེར་ནས། གང་ཡིན་ཟེར་ན་ཁྱི་སྐད་རྒྱག་གི་འདུག་ག་རེ་འདུག་ལབ་ན། ཁྱི་སྐད་རྒྱག་གི་འདུག་ཁྱོད་ཨམ་ཅོག་འོན་པ་འདི་ལབ་ཀྱི་རེད་བ་ད། ཨ་ནི་ཤིང་ནགས་མཐུག་པོ་སྒང་ལ་རེད་བ། ཐག་རིང་པོ་ནས་ལྟ་ཡོང་དུས་དུ་བ་ཤིང་ནགས་སྒང་ནས་མར་ཐོན་ཡོང་གི་རེད་བ་ད། རེད་བ། བསམ་བློ་ལ་ག་རེ་བ། ཨོ་ཕ་གི་ནས་མེ་འབར་འདུག་བ། ང་ཚོ་ཀ་ལི་ཧྥོར་ནི་ཡ་མེ་ཞེ་པོ་འབར་གི་འདུག་བ། མེ་དེ་ནང་ལོགས་ནང་ལོགས་འཛུལ་འགྲོ་གི་རེད་བ་ད། དཔེ་ཕྱི་ལོགས་ལ་ཐོན་གི་མ། ཨོ་ད་མེ་འབར་ཤག་ག་རེ་འདུག་ཟེར་ན་དུ་བ་འདུག་བ། ཨོ་འདི་རེད་ད། ད་མེ་འབར་ཤག་དུ་བ་འདུག་བ་ལབ་དུས། ཨ་ལས་དུ་བ་ཡོད་ན་མེ་ཡོད་དགོས་ཀྱི་འདུག་བ་ལབ་མཁན་ད། རྟགས་འདི་ཡིན་ན་གསར་པ་འདི་ཡིན་པས་ཁྱབ་གསུང་གི་རེད་ད། ཁྱབ་ཁྱབ་ལབ་ཡ་འདི་འདྲས་གསུང་གི་རེད། ད་མཁྱེན་སོང་ངས། འོ་འདི་རེད། དེ་ནས་ད་ག་ཚོད་སླེབས་སོང་ལྟ་གི། ད་ལྟ་ལ་འདུག་འོ་འདི་རེད། ད་ང་ཚོ་རྟགས་བཞི་འདི་བཀོད་ཀྱི་ཡིན་ད། ད་ཟག་བཅས་ཀྱི། ཟག་བཅས་ཀྱི་ད་ང་ཚོ་ད་རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན་གྱི་རྣམ་པ་བཞི་དེ་རིགས་པས་སྒྲུབ་དགོས་རེད་བ་ད། རིགས་པས་སྒྲུབ་དུས་ད་ཡིན་ངེས་ཨ་མ་ཏིག་ཏིག་དེ་ག་རེད། སོ་སོའི་ང་རང་ཚོའི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ཆོས་ཅན་སྦྱར་ད། ལས་དང་ཉོན་མོངས། ང་རང་ཚོའི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན་ད། རྒྱུ་ཡི་རྣམ་པ་ཡིན་ཏེ། ད་བྲིས་གནང་ད། ང་རང་ཚོའི་རྒྱུད་ཀྱི་ད་ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། ཀུན་འབྱུང་བདེན་པའི་རྣམ་པ་བཞི་གི་ནང་ནས་རྒྱུའི་རྣམ་པ་དེ་རེད་བ་ད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རྒྱུའི་རྣམ་པ་ཡིན་ཏེ། རྒྱུ་ཡིན་ཏེ། སྡུག་བསྔལ་ཡོང་ས་ཀྱི་རྩ་བ་ཡིན་པའི་ཕྱིར། འོ་དེ་རེད་ད། དེ་ཡིན་ཙང་ང་ཚོ་རྒྱུ་གསུངས་པ་རེད། སུ་ལ་ཀུན་འབྱུང་བདེན་པ་དེ་ལ་རྒྱུའི་རྣམ་པ་གསུངས་པ་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན་རེད་བ། དཔེར་ན་མི་དེ་ཆོས་ཅན་རྐུན་མ་ཡིན་ཏེ། ཁོ་ཡིས་རྐུན་མ་བརྒྱབ་པའི་ཕྱིར་ལབ་ཡ་རེད། རྐུན་མ་བརྒྱབ་ན་རྐུན་མ་ཡིན་དགོས་རེད་བ་ད། མ་རེད་པས། ང་ཚོ་ཆོས་ཅན་ད་ལྟ་ཆུ་ཚོད་12་དང་ཕྱེད་ཀ་ལ་གྲོད་ཁོག་རྒྱགས་ཏེ། ཁ་ལག་ཟ་བའི་ཕྱིར་རེད་བ་ད། ཁ་ལག་ཟ་ན་གྲོད་ཁོག་རྒྱགས་དགོས་རེད་བ་ད། འོ་འདི་ནང་བཞིན་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རེད་བ། རྒྱུའི་རྣམ་པ་ཡིན་ཏེ། རྒྱུ་ཡིན་ཏེ། ད་སྡུག་བསྔལ་ཡོང་ས་ཀྱི་རྩ་བ་ཡིན་པའི་ཕྱིར། འོ་ད་སྡུག་བསྔལ་ཡོང་ས་ཀྱི་རྩ་བ་ཡིན་ཙང་ཁོ་ལ་རྒྱུ་མིང་བཏགས་པ་རེད། དུ་བ་ཡོང་ས་ཀྱི་རྩ་བ་ཡིན་ཙང་ཁོ་ལ་མེ་བཏགས་པ་རེད། མཁྱེན་སོང་ངས། འོ་འདི་རེད་ད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་ཆོས་ཅན། རྒྱུའི་རྣམ་པ་ཡིན་ཏེ། སྡུག་བསྔལ་གྱི་རྩ་བ་ཡིན་པའི་ཕྱིར་ཅེས་གསུངས། ད་དང་པོ་འདི་རེད་ད། རིགས་པས་སྒྲུབ་སྟངས། ད་གཉིས་པ་འདི་ཆོས་ཅན་གཅིག་པ་རེད། ཆོས་ཅན་གཅིག་པ་རེད། ཨ་ནི། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་ཆོས་ཅན། ད་ཁྱད་ཆོས་གཉིས་པ་ག་རེ། ཀུན་འབྱུང་གི་རྣམ་པ་ཡིན་ཏེ། རེད་བ། ཨ་ནི། ཁོ་གི་ རང་འབྲས་སྡུག་བསྔལ་ཡང་ཡང་སྐྱེད་བྱེད་ཡིན་པའི་ཕྱིར། སྡུག་བསྔལ་ཡང་ཡང་སྐྱེད་པར་བྱེད་ཀྱི་འདུག་གསུངས་རེད། མཁྱེན་སོང་ངས། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། ཀུན་འབྱུང་ཡིན་ཏེ། སྡུག་བསྔལ་ཡང་ཡང་སྐྱེད་པ། སྡུག་བསྔལ་ཡང་ཡང་སྐྱེད་ཀྱི་འདུག་གསུངས་རེད། སྐྱེད་བཅུག་གི་འདུག་གསུངས་རེད། འགྲིག་སོང་ང་། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། ཀུན་འབྱུང་ཡིན་ཏེ། སྡུག་བསྔལ་ཡང་ཡང་སྐྱེད་པར་བྱེད་པའི་ཕྱིར། དཀའ་ངལ་ཡང་ཡང་བཟོ་བའི་ཕྱིར་གསུངས་རེད་ད། འགྲིག་སོང་ང་། འོ་དེ་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། ཀུན་འབྱུང་གི་རྣམ་པ་ཡིན་ཏེ། སྡུག་བསྔལ་ཡང་ཡང་སྐྱེད་བྱེད་ཡིན་པའི་ཕྱིར། ད་རིགས་པའི་གི་སྒྲུབ་སྟངས། ད་གསུམ་པ་དེ་ག་རེ་རེད། རྒྱུ་ཀུན་འབྱུང་རབ་སྐྱེས་རེད་བ། ད་ཆོས་ཅན་གཅིག་པ་རེད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རབ་སྐྱེའི་རྣམ་པ་ཡིན་ཏེ། ཨ་ནི་སྡུག་བསྔལ་ཤུགས་དྲག་པོ་སྐྱེད་པར་བྱེད་པའི་ཕྱིར། སྡུག་བསྔལ་ཤུགས་དྲག་པོ། རེད་བ། སྡུག་བསྔལ་ན་ཚ་ཤུགས་ཆེན་པོ་བཟོ་བའི་ཕྱིར་གསུངས་རེད་ད། སྡུག་བསྔལ་ཁོང་ཁྲོ་ཡོད་ཕྱིན་ཆད་མ་སྐྱིད་པ་ཡིན་པ་རེད་བ། ད་ནི་ཨ་ནི་ཤུགས་ཆེར་ཆེར་ཆེར་འགྲོ་ཡོང་དུས་ད་དུང་མ་སྐྱིད་པ། དེ་ནི་གཟུགས་པོ་འདར་སིག་ཡ། དེ་ནི་ཅ་ལག་གང་བྱུང་མང་བྱུང་ལ་སོང་ཡ་ཤོག་མ་ཤོག་དེ་འདྲ་བྱེད་མཁན་མང་པོ་འདུག་ཨ། ཞེད་སྣང་ཡང་འདུག་བ། ད་དེ་ཚོ་མ་རེད་པས། དེ་དུས་དངོས་གནས་ཅིག་རང་གིས་རང་ལ་མཛུབ་གུ་ལམ་སང་བཙུགས་ཐུབ་ཀྱི་ཡོད་ས་མ་རེད། ནམ་རྒྱུན་ནས་ཨོ་ཁོང་ཁྲོ་ལངས་མཁན་དེ་ང་ལ་སེམས་ཞི་བདེ། ངེད་ཀྱི་ཞི་བདེ་རྩ་མེད་བཟོ་མཁན་དེ་རེད་ད་བསམ་པའི་བསམ་བློ་ཡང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 ་སླེབས་ཐུབ་པ་ཡིན་པ་ཡིན་ན། ད་འདི་ཕན་ཐོགས་ཡོང་གི་ཡོད་ས་རེད། ང་རྒྱལ། ཕྲག་དོག་འགྲན་སེམས། འདི་ཚོ་ཚང་མ། རེད་བ། ཨ་ནི་ང་ཚོ་ཕྱོགས་རིས་བྱས་དེ་འདྲ་འདུག་བ། རེད་བ། ངའི་སྤུན་ཀྱག་ཁོ་ཡི་སྤུན་ཀྱག་རེད་བ། ངའི་ཕ་ཡུལ་གཅིག་པ། ཁོ་ཡི་ཕ་ཡུལ་གཅིག་པ། འོ་འདི་ད་ཚར་ཚར་རེད་ད། ཡོང་ཡ་ཁོ་རང་ཡོད་མ་རེད་ད། ང་ཡི་ཕ་ཡུལ་གཅིག་པ་དང་ཁོ་ཡི་ཕ་ཡུལ། དེ་ནི་ང་རྒྱལ་སླེབས་ཚར་རེད། ང་རྒྱལ་དེ་གིས་ཞི་བདེ་བསྐྲུན་ཡ་ཡིན་པ་རེད་ད། ང་རྒྱལ་དེ་གིས། འགྲན་སེམས་དང་ང་རྒྱལ་དེ་གིས་སྐྱིད་པ་ག་པར་ཡོད་རེད་ད། རེད་ད། ང་ཚོ་ཞེན་ཁོག་ལབ་མཁན་ཅིག་དགོས་ཀྱི་རེད། ཞེན་ཁོག་དེ་གིས། ཞེན་ཁོག་དེ་ང་ཚོ་ཉོན་མོངས་ནང་ལ་སྤྲད་དེ་བཏང་བཞག་པ་ད། ཅ་ལག་རྩ་ཆེན་པོ་དེ་གད་སྙིགས་ནང་བླུགས་བཞག་པ་ཡིན་ན་འཕྲོ་བརླག་འགྲོ་གི་རེད་བ་ད། ཞེན་ཁོག་ལབ་མཁན་དེ་ཁོ། ཅིག་ང་ཚོ་གི་ལ་རྒྱ་གསུང་མཁན་དེ་ཁོ་གལ་ཆེན་པོ་ཅིག་རེད་དེ། ལ་རྒྱ་དེ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ནང་ལ་སྤྲད་རེས་བཏང་ཡོད་ད་ཚར་རེད། དེ་ནི་འོ་འདི་གི་ཐོག་ནས་རང་ལ་མ་སྐྱིད་པ་བཟོ་གི་འདུག་མ་གཏོགས་འདི་གིས་ཕ་རོལ་པོའི་ལ་རྒྱ་ལ་གནོད་ཀྱི་འདུག་བ་ད། འོ་འདི་ང་ཚོ་མཁྱེན་དགོས་ཀྱི་འདུག་རེད་བ། འོ་ད་ད་ག་རེ། སྡུག་བསྔལ་ཡང་ཡང་སྐྱེད་པའི་ཕྱིར། ད་ཐ་མ་དེ་རེད། རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན་གྱི་རྣམ་པ་རེད་བ། ད་ཆོས་ཅན་གཅིག་པ་རེད། བརྗོད་གཞི། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རྐྱེན་གྱི་རྣམ་པ་ཡིན་ཏེ། སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། སྡུག་བསྔལ་གྱི། སྡུག་བསྔལ་སྐྱེ་ཡས་ཀྱི་རྐྱེན་བྱེད་ཀྱི་འདུག་བ་གསུངས་རེད། རེད་བ། དཔེར་ན་གསེར་གྱི་བུམ་པ་བཟོ་མཁན་གྱི་མི་དེ་གསེར་བུམ་པ་ཆགས་ཏེ། གསེར་གྱི་བུམ་པ་བཟོ་མཁན་གྱི་མི་གིས་བཟོས་པའི་ཕྱིར། འདི་རེད་བ་ད། གསེར་ཟངས་ལས་གྲུབ་པའི་སངས་རྒྱས་ཀྱི་སྐུ་དེ། སངས་རྒྱས་ཀྱི་སྐུ་ཆགས་ཏེ། ཨ་ནི་བཟོ་མཁན་མི་དེ་གིས་བཟོས་པའི་ཕྱིར། གསེར་བཟོ་མཁན་ད་ག་རེ་ད། སྐུ་བཟོ་མཁན་དེ་གིས་བཟོས་པའི་ཕྱིར། འདི་རེད་བ་ད། འོ་འདི་ནང་བཞིན་རེད། འོ་འདི་རེད་ད། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རྒྱུ་ཡི་རྣམ་པ་ཡིན་ཏེ། ཨ་ནི་རང་གི་སྡུག་བསྔལ་སྐྱེ་ཡས་ཀྱི་རྩ་བ་ཡིན་པའི་ཕྱིར། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཀུན་འབྱུང་གི་རྣམ་པ་ཡིན་ཏེ། སྡུག་བསྔལ་ཡང་ཡང་སྐྱེད་པར་བྱེད་མཁན་དེ་ཡིན་པའི་ཕྱིར་རོ། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རབ་སྐྱེ་ཡི་རྣམ་པ་ཡིན་ཏེ། ཁོ་ཡོད་ཕྱིན་ཆད། ཨ་ནི་ག་དུས་ཡིན་ན་སྡུག་བསྔལ་ཤུགས་ཆེར་ཆེར་ཆེར་འགྲོ་བའི་ཕྱིར་རོ། ཟག་བཅས་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་ཅན། རྐྱེན་གྱི་རྣམ་པ་ཡིན་ཏེ། ཨ་ནི་སྡུག་བསྔལ་སྐྱེ་ཡས་ཀྱི་ཨ་ནི་ལྷན་ཅིག་བྱེད་རྐྱེན་བྱེད་པའི་ཕྱིར། འོ་འདི་ད་ང་ཚོ་ཀུན་འབྱུང་བདེན་པའི་རྣམ་པ་བཞི་གི་ད་ངོ་སྤྲོད། སྤྱི་བཤད་ད་ཅིག་བཤད། དེ་ནས་འདི་དོན་དག་བྱས། རིགས་པའི་སྒྲུབ་སྟངས། འོ་འདི་འདྲས་ཅིག་རེད། མཁྱེན་སོང་ཡ་རྣམ་པ་ཚོ། འོ་འདི་འདྲས་ཅིག་ཡིན། ད་ཕལ་ཆེར། ད་ཀུན་འབྱུང་བདེན་པ་དེ་འདི་འདྲས་སུ་མ་གཏོགས་ད་མི་མང་པོ་ཅིག་ལབ་ན་ངས་ཤེས་ཀྱི་ཡོད་མ་རེད། ཡང་རྣམ་པ་ཚོ་མགོ་རྨོངས། ད་ཞེ་ས་མ་ཤོད་ན་མགོ་ན་གི་རེད། རེད་བ། ད་འདི་རོབ་བསམ་བློ་ཅིག་འཁོར་ཚུལ་དང་། ཕར་མཛུབ་གུ་མ་བཙུགས་པ་ཞིག་ཁ་སང་ཞུས་ཡིན་པ། སྡུག་བསྔལ་བདེན་པ་ལབ་མཁན་དེ་ང་རང་ཚོ་གི་གཟུགས་ཕུང་འདི་ལ་བསམ་བློ་བཏང་། ཨོ་ད་མི་རྟག་པ་རེད་འདུག་བ། ད་ཀྱི་འདུས་བྱས་ཀྱི་མཐའ་ཞིག་བསམ་བློ་བཏང་པ་ཡིན་ན། ད་ལྟ་གི་དཀའ་ངལ་དེ་ལ་ཞེ་པོ་ཕན་གྱི་རེད། རེད་བ། ག་འདྲས་ཕན་གྱི་རེད་ལབ་པ་ཡིན་པ་ཡིན་ན། ད་ལྟ་འདི་ཀོ་རོ་ན་བྷའི་རས་འདི་གནམ་ནས་མར་ཟག་རྒྱུ་མ་རེད་བ། རྒྱུ་གཅིག་ཡོད་རེད་ཁོ་ལ། རྐྱེན་གཅིག་ཡོད་རེད་ད། ཁོ་འཛམ་བུ་གླིང་ལ་ཁྱབ་བསྡད་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཁྱབ་པ་རེད། མེད་པ་ཆགས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་མེད་པ་ཆགས་ཀྱི་རེད་གསུང་ཡས་དེ་འདི་རེད་ད། སྐྱེས་པའི་ཐ་མ་འཆི་བ་ལ་བསམ་བློ་ཅིག་འཁོར་བ་ཡིན་པ་ཡིན་ན་ད་ག་རེད་ད། འདུས་པ་བྲལ་ཞིང་བསགས་པ་མ་ལུས་ཟད། འོ་འདི་གཉིས་བསམ་བློ་བཏང་བ་རེད་ད། ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་རེད། བསགས་པ་མ་ལུས་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་འཛམ་བུ་གླིང་ལ་ཞེ་པོ་ཁྱབ་པ་རེད། དཀའ་ངལ་སྤྲད་ཡོད་རེད། འདི་ག་ལེ་ག་ལེ་ཁོ་ཡལ་འགྲོ་གི་རེད་གསུང་ཡས་དེ། འདི་ལ་བརྟེན་ནས་ང་རང་ཚོ་དཀའ་ངལ་སེལ་སེམས་ཀྱི་དངངས་སྐྲག་སེལ་ཐུབ་ཀྱི་འདུག་བ། ཨོ་དེ་རེད། བདེན་པ་བཞི་ལབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ད་ག་མ་ག་གསུངས་ཡོད་མ་རེད་ད། ང་ཚོ་བདེན་པ་བཞི་གི་གསུང་ཆོས་ཡོད་ལ་དེ་ནི་ཡང་ངོ་སྤྲོད་ཡོད་ལ་དེ་ལམ་སང་རྣམ་པ་ཚོ་ཉོབ་སྣང་སླེབས་ཀྱི་འདུག་བ། འདི་འདྲ་མེད་པ་བྱས། འོ་དེ་འདྲ་ཅིག་ཡིན། ད་ཀུན་འབྱུང་ལུས་རྣམ་པ་བཞི་དེ་འདི་འདྲ་བཟོ་འདྲ་ཡིན། ད་ཕལ་ཆེར་ད་ག་རང་ཡིན་རེད་བ། ཨ་ནི་ད་དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། ད་ལྟ་འོ་དེ་སྐར་མ་10་15་ཙམ་འདུག་དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་ང་ལ། ཨ་ནི་ང་ཚོ་དེ་བགྲོ་གླེང་ཞིག་ཞུ། དེ་ཏན་ཏན་དྲི་བ་ཏོག་ཙམ་ཡོད་ཀྱི་རེད། ཡ་དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། आप लोग को कोई प्रश्न है तो जल्दी बोल दे, नहीं तो खाना खाना है, खाना। དྲི་བ་ཡོད་པས་ལྷན་རྒྱས་རྣམ་པ་ཚོ། ཕལ་ཆེར་མེད་པ་རེད་ད། རི་རི་རྫ་རྫ་རྫ་རི་དཀྱིལ་མ་ལྷག་བསྡད་ནི། ལ་རྫ་རྫ་རྫ། ལ་ནི་འདི་ནི་ཡར་ད་འགྲོ་མ་ཐུབ་ཀྱི་དེ་ཡིན་ས་རེད་ཕལ་ཆེར་ད། ལྷན་རྒྱས་རྣམ་པ་ཚོ་དྲི་བ་ཡོད་ན་མེད་ན། དྲི་བ་མེད་ན་མེད་གསུང་རོགས་གནང་ནི་ང་རང་ཚོ་འདི་བྱེད་བཞག་ཡིན། ཨོ། Coronavirus is also མི་རྟག་པ་ཟེར་བ་འདི་རེད་བ། འདི་ཀོ་རོ་ན་བྷའི་ར་སི་མི་རྟག་པ་རེད། ཨ་ཡ། རེད་རེད། ད་ག་མ་ཞིག་ཞུ་ན། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ང་དེ་ལྟར་དགེ་བཤེས་ལགས་ཀྱི་ཊི་ཆིང་དེའི་ཐོག་ལ་དྲི་བ་གང་ཡང་མེད། ལོ་ལོ། ད་ཊི་ཆིང་ལ་འབྲེལ་བ་མེད་ན་ད་ཞེ་ཞིག་འདུག་ད། དེ་ག་ཟེར་རེད། དེ་མ་ཎི་གི་དེ་ང་དྲི་བ་ཅིག་ཁོང་གིས་མ་ཎི་ཡིག་དྲུག་ལ་ར་ཁ་ཤས་ཀྱིས་ཡང་མ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ལབ་འདུག་ཨ་ནི་འདི་བྱས་ན་ཡི་གེ་བདུན་ཆགས་ཀྱི་འདུག་ཨ་ནི་ཧྲཱིཿ་ཟེར་ཡ་དེ་ཡང་བེད་སྤྱོད་བཏང་མཁན་ནི་ངས་མང་པོ་འདྲ་བོ་ཅིག་གོ་གི་འདུག་ཨ་ནི་འདི་ག་འདྲ་ཞིག་ཡིན་ན་ཧྲཱིཿ་དེ་ག་དུས་བེད་སྤྱོད་བཏང་གི་འདུག་ལགས་སོ་ལགས་སོ། ལགས་སོ་ད། ཨོ་ཡ་ད། དེ། ད་དེ་ནང་ལ་ད་གིན་ཅིག་བྲིས་ནས་བཏང་གནང་འདུག་ཨ། ཀོ་རོ་ན་བྷའི་ར་སི་མི་རྟག་པ་ཟེར། ཀོ་རོ་ན་བྷའི་ར་སི་མི་རྟག་པ་རེད། ཀོ་རོ་ན་བྷའི་ར་སི་མི་རྟག་པ་མེད་ན་ཨ་ནི་ང་རང་ཚོ་དེ་ཅིག་ནང་ལོགས་ལ་དེ་ཅིག་གསོ་བ་སྨོན་ལམ་ར་བཏབ། ཕྱི་གི་ད་སྨན་པ་དང་ཨ་ནི་མི་ཅིག་ལྷག་བསམ་ཅན་གྱི་ད་མི་ཚོགས་པ་སྐྱིད་སྡུག་ཁག་དེ་ཚོ་གི་དཔེ་ཞེ་པོ་དཀའ་ངལ་བརྒལ་ཏེ་དོན་མེད་ཆགས་འགྲོ་གི་རེད། ཁོ་མི་རྟག་པ་ཡིན་ཙང་ཁོ་མེད་པ་ཆགས་ཡོད་རེད་བ་ད། ཀོ་རོ་ན་བྷའི་ར་སི་མི་རྟག་པ་རེད་དེ། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་རེད། མེད་པ་ཆགས་ཀྱི་རེད་ཁོ། སྔོན་མ་སཱར་སི་ལབ་ཡའི་ན་ཚ་དེ་ད་ག་ཡ་རེད་འདུག་བ། ཁོ་མི་རྟག་པ་རེད་བ། ད་ད་ནི་དེང་སང་གོ་ཡ་མི་འདུག་བ། ཀོ་རོ་ན་བྷའི་ར་སི་དེ་ད་ལྟ་སྐད་གྲགས་ཞེ་པོ་རྒྱག་ཡ་དེ་ཁོ་ཅིག་ཉེན་ཁ་ཆེན་པོ་ག་ལ་བར་ད་དབུགས་བཏང་མ་ཐུབ་པའི་དཀའ་ངལ་ཅིག་ཡོད་པ་ཡིན་ཙང་། འོ་དེ་འདྲ་ཅིག་ཉེན་ཁ་བརྩི་བ་རེད། མེད་ན་ཁོ་ཕུ་ལུ་དང་འདྲ་པོ་འདྲ་པོ་ད་ཆམ་པ་སྡུག་ཤོས་ད་སྡུག་ཤོས་ལས་ད་ད་དུང་འདི་སྒང་ལ་ད་ང་ཚོ་དབུགས་བཏང་མ་ཐུབ་པའི་དཀའ་ངལ་ཅིག་ཡིན་ཙང་འོ་འདིའི་ཐོག་ནས་རེད་བ་ད། ཁོ་མི་རྟག་པ་རེད། མེད་པ་ཆགས་འགྲོ། མེད་ན་ང་ཚོ་དེ་ཟླ་བ་གཉིས་ལྷག་ལ་ནང་ལ་དེ་ནས་དོན་མེད་ཆགས་པ་རེད། མི་རྟག་པ་མ་ཡིན་ན་ཨ་ནི་ཁོ་མེད་པ་བཟོ་ཡ་ཡོད་མ་རེད། ཨ་ནི་རྒྱུ་དང་རྐྱེན་གྱིས་ཁོ་རྩ་མེད་བཟོ་ཡ་ཡོད་མ་རེད། འོ་མི་རྟག་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ག་རེ། How to discuss decreasing suffering when someone hit by COVID-19. Someone hit by COVID-19. ད་ཁོ་ཅིག་ཁ་ཐུག་ང་ལ་ཞེ་པོ་ཅིག་གནང་དང་། ང་དབྱིན་ཇི་ཡོད་མ་རེད་ད། ཀློག་ཤེས་ཀྱི་རེད་ང་། ཀློག་ཤེས་ཀྱི་ཡོད་རེད། དབྱིན་ཇི་དོན་དག་དེ་མ་གོ་ནས་ཡང་དོན་མེད་ཀྱི་ལན་རྒྱག་ན་འགྲིག་གི་མི་འདུག་རེད་བ། ད་ལྟ་རྡོ་རྗེ་གུར་རྒྱལ་ལགས་ང་ལ་ཚུར་ཁ་ཐུག་ཞལ་པར་ཅིག་གནང་དང་རེད་བ། ཞལ་པར་ཅིག་གནང་། ཨ་ནི་ངས་དེ་ནས་མར་ལན་ཕུལ་ཆོག་ད་ད་ལྟ་ པཱ་ལགས་ཡིས་ད་འདི་དང་དེ་རིང་གི་ཊོ་པིག་དང་འབྲེལ་བ་མེད་གསུང་གི་རེད། ད་ངའི་ཊོ་པིག་འདི་འཕྲོ་བརླག་འགྲོ་རོགས་བྱེད་དུ་ཡིན། སྐད་དགའ་དགའ་བོར་དུ་ལབ་རེད། འདི་ལ་འབྲེལ་བ་ཁོ་རང་མེད་ཟེར་ད། ད་ག་སྐུ་ཚེ་ཞུ་ཡིན་ད། དྲི་བ་གནང་པ་ཙམ་གྱིས་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་མ་ཎི་ཡི་གེ་དྲུག་རེད་ལབ་དང་མ་ལབ་ད་ཁོ་ད་གནད་འགག་ཟེར་ང་རང་ངོས་ནས་ཞེ་དྲག་ཞེ་དྲག་གནད་འགག་ཟེར་མཐོང་གི་མི་འདུག་རེད་བ། ང་རང་ཚོ་གཙོ་བོ་གཙོ་བོ་དེ་རྒྱུ་མཚན་ལ་འགྲོ་དགོས་དེ་སེམས་ནང་ལ་འགྱུར་བ་འགྲོ་དགོས་མི་འདུག་གཙོ་བོ་གཙོ་བོ་དེ་དགོངས་པ་བཞེས་དགོས་རེད་རེད་བ། རེད་ལབ་དང་མ་ལབ། མ་ཎི་གཡས་གཡོན་ནས་བསྐོར་ན་འགྲིག་དང་མ་རེད། གཡས་ནས་བསྐོར་ན་འགྲིག་དང་མ་འགྲིག་ཨ་ནི་ཁ་ལག་ལག་པ་གཡས་པ་ནས་ཟ་ན་འགྲིག་གི་རེད་འགྲིག་གི་མ་རེད། གཡོན་མ་ནས་ད་དེ་དྲི་བ་དེ་ཚོ་ཅི་ད་ནི་མིན། དོགས་པ་དེ་སུ་ལ་ཡོད་ན་ཡོང་གི་རེད་དེ། འདི་ང་རང་ཚོ་ཁ་ཤི་བར་ད་ཅི་ཞུ་ཡས་ཤེས་ཀྱི་མི་འདུག་གལ་ཆེ་ཤོས་དེ་ང་ཚོ་མ་ཎི་ཡི་གེ་དྲུག་པ་གསུང་དགོས་རེད་བ། ཡི་གེ་དྲུག་པ། ཡི་གེ་དྲུག་པ་གསུང་ཡོང་དུས་ཡི་གེ་ཧྲཱིཿ་ལབ་པ་ཡིན་ན་ཡི་གེ་བདུན་ཆགས་རེད། དེ་ནས་ཡོང་ཡ་ཁོ་རང་ཡོད་མ་རེད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་གསུངས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡི་གེ་བདུན་ཆགས་རེད། ཡི་གེ་འདི་གི་དོན་དག་ཡོད་རེད་མ་གཏོགས་ད་ག་གསུང་གི་ཡོད་མ་རེད་བ། རེད་བ། ང་ཚོ་ཡི་གེ་དྲུག་པ་འདི་གི་འགྲོ་བ་རིགས་དྲུག་མཚོན་པ་གཙོ་བོ་གཙོ་བོ། འཕགས་པ་སྤྱན་རས་གཟིགས་དེ་རྒྱལ་ཀུན་སྙིང་རྗེ་གི་རང་གཟུགས་རེད། རེད་བ། སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་ཉེ་རིང་མེད་པ། སེམས་ཅན་ཐམས་ཅད་ལ་བྱམས་པ་སྒྲུབ་མཁན་དང་བྱམས་པ་སྒོམ་མཁན་དང་ཨ་ནི་བརྩེ་བའི་ཐོག་ནས་འདི་གནང་མཁན་གྱི་ད། ཉེ་རིང་མེད་པའི་ཐོག་ནས་འདི་གནང་མཁན་གྱི་ད། ད་བྱང་ཆུབ་སེམས་དཔའ་ཞིག་ཡིན་ཙང་ཁོང་གི་གཟུངས་སྔགས་སྙིང་པོ་འདི་ཡི་གེ་དྲུག་པ་རེད། ཡི་གེ་དྲུག་པ་འདི་གིས་ང་རང་ཚོ་ངན་འགྲོ་བ་གསུམ་དང་བདེ་འགྲོ་བ་གསུམ་མཚོན་དགོས་རེད་བ། ཨ་ནི་ངན་འགྲོ་བ་གསུམ་དམྱལ་བ་ཡི་དྭགས་དུད་འགྲོ་རེད། བདེ་འགྲོ་བ་གསུམ་ལྷ་ལྷ་མ་ཡིན་མི་གསུམ་རེད། ཡི་གེ་དྲུག་ཡི་གེ་དྲུག་ག་རེ་ཟ་འགྲོ་བ་རིགས་དྲུག་འགྲོ་ཡི་གེ་དྲུག་པ་འདི་གིས་འགྲོ་བ་རིགས་དྲུག་མཚོན་དགོས་པ་རེད། ད་འགྲོ་བ་རིགས་དྲུག་མཚོན་པ་ཙམ་དུ་མ་ཟད། ཡི་གེ་དྲུག་པའི་གི་ནུས་པ་ང་ཚོ་བདུད་རྩི་འབེབས་སྦྱང་བྱེད་ཡ་དང་ཨ་ནི་ཅིག་བྱམས་སྙིང་རྗེ་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འགྲོ་བ་རིགས་དྲུག་གི་ཨ་ནི་སྦྱང་བྱ་གི་ད་མེད་པ་བཟོ་ཡ་གི་སྡིག་པ་དྲུག་མཚོན་གྱི་ཡོད་པ་ཡིན་ཙང་ཨ་ནི་ཡི་གེ་དྲུག་པ་རང་གི་བསམ་བློ་བཏང་དགོས་རེད་ད། འདི་མེད་པ་བཟོ་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཕར་ཕྱིན་དྲུག་གསུང་དགོས་རེད། ཕར་ཕྱིན་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། འོ་དེ་རེད། ད་འདི་བྱས་པ་ན་ག་རེ་ཐོབ་དགོས་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་རྒྱལ་བ་རིགས་ལྔ་ཡང་ཞུ་ན་ཡང་རེད་རེད་བ། ཨ་ནི་རྡོ་རྗེ་འཆང་གོ་འཕང་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་ད་ཡི་གེ་དྲུག་པ་ཡི་དོན་དག་དེ་འདི་རེད། རེད་བ། ད་ཧྲཱིཿ་གསུངས་ནས་མ་འགྲིག་པ་ཡོད་མ་རེད། ཡིན་གཅིག་མིན་གཅིག་གསུང་དགོས་ཡ་ཡོད་མ་རེད། དོན་དག་གཙོ་བོ་བསམ་བློ་བཏང་གི་ཡིན་ན་ཡི་གེ་དྲུག་པ་དེ་འགྲོ་བ་རིགས་དྲུག་མཚོན་དགོས་འདུག་ང་རང་ཚོ་ཆོས་སྒྲུབ་པའི་དེ་རང་གཞན་གཉིས་ཀ་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་བློ་རེད། རང་གཞན་གཉིས་ཀ་བདེ་བ་སྒྲུབ་འདོད་ཀྱི་བསམ་བློ་རེད། འདི་ཡོང་ཡ་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་ཀྱི་འདུག་ད་ཧྲཱིཿ་དང་ཡོད་དང་མེད་ཡ་ཞེ་དྲག་ཞེ་དྲག་གནད་འགག་ཟེར་མཁན་མི་འདུག་བ། ཡིན་ན་ཡང་སྒོམ་བཟླས་བྱེད་པའི་སྐབས་ལ་མིང་། ཐུགས་ཀྱི་ཧྲཱིཿ་ལས་གསུངས་རེད་བ། ད་ས་བོན་རེད་ས་བོན། ཧྲཱིཿ་གསུང་ཡས་དེ་ས་བོན་རེད། ས་བོན་གསུང་ཡས་དེ་ང་ཚོ་ཞིང་ཁ་ནང་ལ་ས་བོན་བཏབ་ནས་སྐྱེ་དགོས་རེད་བ། འོ་དེ་ཐུགས་ཀྱི་ཧྲཱིཿ་ལས་གསུང་ཡས་དེ་ཧྲཱིཿ་ལབ་ཡས་དེ་ང་ཚོ་ཐུགས་ལ་བསམ་བློ་བཏང་ཡས་རེད་བ། རེད་བ། སྙིང་སོ་རུ་བསམ་བློ་བཏང་དེ་དག་ལས་ཡིག་དྲུག་པ་འཕྲོས་ཡས་དེ་ཡིན་ཙང་ཨ་ནི་ང་ཚོ་ཧྲཱིཿ་ཟེར་ནས་ཁ་ཤས་ཤིག་གིས་འདི་གསུང་གི་འདུག་གང་ཡིན་ཟེར་ན་ཕྲེང་སྐོར་མ་ཎི་རེ་རེ་ཕྲེང་སྐོར་རེ་རེ་བགྲངས་ཚར་བའི་རྗེས་ཚར་བའི་རྗེས་ལ་ཡང་ཕྲེང་སྐོར་གཅིག་ཚར་དུས་ཡང་ཧྲཱིཿ་ལབ་དགོས་རེད་ཟེར་ནས་ངས་ནི་ཧ་གོ་མེད་ལ་ཡིན་རེད་བ། འདི་གང་སུས་བཟོ་ཡོད་ངས་ནི་ཧ་གོ་མེད་རེད་བ། མི་སྒོམ་བཟླས་དེ་འདྲ་བྱེད་པའི་སྐབས་ལ་མི་ཧྲཱིཿ་ལས་ཟེར་ན། ད་ལྟ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཁ་ཐུག་འདུག་བ། ཐུགས་ཀྱི་ཧྲཱིཿ་ལས་འོད་ཟེར་འཕྲོས་གསུང་ཡས་དེ། ཧྲཱིཿ་གསུང་ཡས་དེ་ང་ཚོ་ས་བོན་རེད་བ་ས་བོན། ས་བོན་དེ་ལས་ཨ་ནི་ག་རེ་སྐྱེ་གི་རེད་ཟེར་ན་ཕྱི་ལོགས་ལ་ཨ་ནི་ང་རང་ཚོ་ཡི་གེ་དྲུག་པ་དེ་འཕྲོས། ཡི་གེ་དྲུག་པའི་གི་འོད་ཟེར་དེ་འགྲོ་བ་རིགས་དྲུག་ལ་ཕོག་འགྲོ་བ་རིགས་དྲུག་ལ་ཕོག་པ་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་བ་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་འོ་འདི་ལ་བསམ་བློ་བཏང་ཡ་རེད་མ་གཏོགས་ད་ཧྲཱིཿ་ཡོད་དང་མ་ཡ་དང་ད་ཅིག་བགྲང་ཆོག་དང་མ་ཆོག་དེ་དེ་ཞེ་དྲག་ཞེ་དྲག་གནད་འགག་བརྩི་མ་གནང་རེད་བ། གལ་ཆེ་ཤོས་དེ་སེམས་ནང་ལ་འགྱུར་བ་འགྲོ་གི་འདུག་མི་འདུག་གཙོ་བོ་དགོངས་པ་བཞེས་རེད་བ། འོ་འདི་གནང་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་རེད་བ། དེ་ནས་ག་རེ། རྡོ་རྗེ་གུར་རྒྱལ་ལགས་སྐུ་མཁྱེན། ང་ལ་ཁ་ཐུག་ཞལ་པར་གནང་བཞག་ན་ཡག་ག་མེད་འགྲོ། ཁྱེད་རང་གིས་དེ་དྲི་བ་ཅིག་བཏང་གནང་བཞག་རེད་བ། ངས་ཞེ་དྲག་ཧ་གོ་མི་འདུག་འདི་བ་འདི་ལ་དེ་ཞུ་བ་ད་དེ་ནས་རྣམ་པ་ཚོ་བྲིས་ནས་བཏང་བཞག་ར། ཀུན་འབྱུང་མི་རྟག་པ་ཡིན་ཚུལ་བསྐྱར་དུ་མདོ་ཙམ་གསུང་རོགས་གནང་ཟེར་ནས། ལགས་སོ་པད་མ་ཚེ་རིང་ལགས། ཀུན་འབྱུང་མི་རྟག་པ་ཡིན་ཚུལ་དེ། ཀུན་འབྱུང་དེ་ད་ཡིན་ཞུས་ཡིན་པ། རེད་བ། སྐར་མ་ལ་ཏི་ཞུ་ན། ཀུན་འབྱུང་མི་རྟག་པ་ཡིན་ཚུལ་དེ་ག་རེ་ཟེར་ན། ཀུན་འབྱུང་ལབ་མཁན་དེ་ག་རེ་རེད་ཟེར་ནས་བསམ་བློ་བཏང་ཡོང་དུས་ད་ཡིན་ང་ཚོ་མི་དེ་རྐུན་མ་རེད་ལབ་པ་ཙམ་མ་ཡིན་པ་རྐུན་མ་སུ་རེད་མ་རྩད་གཅོད་བྱེད་ཡོང་འདུག་བ། དེ་ནང་བཞིན་ཀུན་འབྱུང་གསུང་ཡས་དེ་ཨ་ནི་ང་རང་ཚོ་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་རེད་ཟེར་ནས། ལས་དང་ཉོན་མོངས་ཀུན་འབྱུང་བའི་ལས་ལབ་མཁན་དེ་ཨེག་ཤན་ཅིག་རེད། ཨེག་ཤན། ཨེག་ཤན་ལབ་མཁན་དེ་ང་རང་ཚོ་གི་ངོས་ནས་བྱས་པ་ལ་བརྟེན་ནས་ཤོ་བྱེད་དགོས་རེད་མ་གཏོགས་ད་ག་སེ་གནམ་ནས་ཨེག་ཤན་ཟ་གི་མ་རེད་བ། དེ་སོ་སོ་གིས་ཨེག་ཤན་བྱེད་དགོས་པ་ཡིན་ཙང་ཁོ་མི་རྟག་པ་རེད་བ། བྱས་ན་ནི་མཐོང་གི་འདུག་མ་བྱས་ན་དགེ་བ་བསགས་ན་ནི་འབྲས་བུ་བདེ་བ་ཡོང་གི་རེད། དགེ་བ་སྡིག་པ་བསགས་ན་ནི་འབྲས་བུ་སྡུག་བསྔལ་ཡོང་གི་རེད། མ་བསགས་ན་ནི་ཡོད་མེད་པ་ཡིན་ཙང་ཁོ་གཙོ་བོ་གཙོ་བོ་ང་རང་ཚོ་ག་རེ་ཟེར་བ་ད་ཨེག་ཤན་ལ་རག་ལས་ཡོད། དེ་ཡིན་ཙང་ཁོ་མི་རྟག་པ་རེད་ལས་དེ་ཡང་། ད་ཉོན་མོངས་ལབ་མཁན་དེ་ཡང་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཞུ་བ་ཡིན་པ་ཡིན་ན། ཉོན་མོངས་ལབ་མཁན་དེ་ང་རང་ཚོ་ཨ་མ་ཡི་ཁོག་པ་ནང་ནས་ད་ཐག་རིང་པོ་འགྲོ་མི་དགོས་པ་བྱས། ཨ་མ་ཁོག་པ་ནང་ནས་སྐྱེས་ཚར་སོང་མཁན་སྤུ་གུ་དེ་ལ་ཆགས་སེམས་ཡོད་རེད་པས། བག་ཆགས་ད་ཡོད་ཀྱི་རེད་དེ། ཆགས་སེམས་ལམ་སང་ཁོང་ཁྲོ་ལངས་མཁན་དེ་ཡོད་མ་རེད་བ། ཁོང་ཁྲོ་ལངས་མཁན་དེ་ཨ་མ་ཁོག་པ་ནང་ནས་སྐྱེས་ཚར་སོང་སྤུ་གུ་དེ་སོ་སོའི་སྡུག་བསྔལ་ལ་བརྟེན་ནས་ངུ་གི་ཡོད་རེད་མ་གཏོགས་ཁོང་ཚོ་ལ་ཁོང་ཁྲོ་ཡོད་མ་རེད། སེམས་ལ་ལྷད་ཁྱོན་ནས་ཡོད་མ་རེད། ད་ཁོང་ཁྲོ་ག་དུས་སླེབས་ཀྱི་རེད་ཟེར་ན། ཕྱི་ཡི་རྐྱེན། ཨ་ནི་ང་དང་ཁྱོད་དང་ང་ཡི་ཕྱོགས་གཏོགས་དང་ཁྱོད་ཡི་ཕྱོགས་གཏོགས་འདི་འདྲའི་བྱས་ནས་སླེབས་ཡོང་གི་འདུག་བ། རྒྱུ་ལ་རག་ལས་ཀྱི་འདུག་བ། ཁོང་ཁྲོ་སྐྱེས་དང་མ་སྐྱེས་ལབ་མཁན་དེ། འོ་དེ་ཚོ་རྒྱུ་ལ་རག་ལས། རྒྱུ་ལ་ཕར་ཌི་པེན་ཌི་བྱས་ཚར་བའི་བྱས་ཕྱིན་ཆད་ལ་ཁོ་མི་རྟག་པ་ཡིན་པས་ཁྱབ་རེད། འདི་མི་རྟག་པ་ཡིན་པ་མ་མཁྱེན་པ་ཡིན་ན། ཨ་ནི་ང་རང་ཚོ་འབད་རྩོལ་བྱེད་པ་དཀའ་ལས་བརྒྱབ་པ་དོན་མེད་རེད་ད། གཅིག་འདི་རེད། ད་མི་རྟག་པ་ཡིན་པ་གཉིས་པ་དེ་ཀུན་འབྱུང་བདེན་པ་དང་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཁོ་མེད་པ་ཆགས་ཡ་ཡོད་རེད་ཟེར་ནས། ཀུན་འབྱུང་བདེན་པ་མི་རྟག་པ་མ་ཡིན་ན་ཁོང་ཁྲོ་མི་རྟག་པ་མ་རེད། རེད་བ། ཨ་ནི་ང་རྒྱལ་མི་རྟག་པ་མ་རེད། ཕྲག་དོག་མི་རྟག་པ་མ་རེད། ད་འདི་མ་ཡིན་ན་ཁོང་ཁྲོ་མི་རྟག་པ་མ་ཡིན་ན་བཟོད་པ་བསྒོམས་ནས་ཁོང་ཁྲོ་མེད་པ་ཆགས་ལ་ཡ་ཡོད་མ་རེད། ད་ང་ཚོ་ལམ་བདེན་བསྒོམས་ནས་ཨ་ནི་ཀུན་འབྱུང་བདེན་པ་མེད་པ་ཆགས་ལ་ཡ་ཡོད་མ་རེད། འདི་ཚོ་དྲི་བ་འདི་དཔེ་ནག་པོ་རེད་དངོས་གནས། ཁ་ཡོད་ལག་ཡོད་ཀུན་འབྱུང་བདེན་པ་མི་རྟག་པ་ཡིན་ཚུལ་འདི་འགྲིག་སོང་ཡ། ཀུན་འབྱུང་བདེན་པ་མི་རྟག་པ་ཡིན་ཏེ། ཁོ་མེད་པ་བཟོ་ཡས་ཀྱི་ཁ་གཏད་ཡོད་པའི་ཕྱིར་འདི་རེད་ད། མཁྱེན་སོང་ངས། ཀུན་འབྱུང་བདེན་པ་ཆོས་ཅན་མི་རྟག་པ་ཡིན་ཏེ། ཁོ་མེད་པ་བཟོ་ཡས་ཀྱི་ཁ་གཏད་ཡོད་པའི་ཕྱིར། ཡང་ན་ཀུན་འབྱུང་བདེན་པ་ཁོ་མེད་པ་བཟོ་ཡས་ཀྱི་ཁ་གཏད་ཡོད་དེ། ང་རང་ཚོ་འདོད་པ་ཆུང་བ་དང་ཆོག་ཤེས་པ་དེ་འདྲ་བྱས་པ་ཡིན་ན་ཁོ་ག་ལེ་ག་ལེ་ག་ལེ་ཉུང་འགྲོ་གི་རེད་བ། འདི་བསམ་བློ་བཏང་ན་འགྲིག་གི་རེད། ཡང་ན་ཀུན་འབྱུང་བདེན་པ་ཆོས་ཅན་མི་རྟག་པ་ཡིན་ཏེ། སྡུག་བསྔལ་བདེན་པ་མི་རྟག་པ་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པའི་འབྲས་བུ་རེད་བ། འབྲས་བུ་ཡིན་ཕྱིན་ཆད་ཁོ་རྒྱུ་ཡོད་རེད། རྒྱུ་ཡིན་ཕྱིན་ཆད་ཁོ་མི་རྟག་པ་ཡིན་པས་ཁྱབ་འགྲོ་གི་རེད། མཁྱེན་སོང་ཡ། པདྨ་ཚེ་རིང་ལགས་ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་བཏང་གནང་སོང་རེད་བ། འདི་བྱས། དེ་ནས་འདི་ནང་ལ། We can watch all Geshe-la teaching on ལས་འོང་ད་འདི་མོ་བ་བྱས། དེ་ནས་བསྟན་བཟང་བཀྲ་ཤིས་བདེ་ལེགས་དགེ་བཤེས། What is the difference between four noble truths and two truths? ཨ་ལས་འོ་དེ་དེ་ཡག་པོ་འདུག་ད། ད་རྣམ་པ་ཚོ་ང་འདི་ནས་མ་ཞིབ་འཇུག་བྱེད་ཀྱི་ཅིག་འགྲོ་ཡ་རེད་ད། ད་མིག་མ་མཐོང་ན་འགྲོ་ཡ་རེད་དེ། ཐུགས་རྗེ་གནང་། འདི་དྲི་བ་ཡག་པོ་ཞེ་པོ་བཏང་སོང་རེད་བ། ག་པར་ཕྱིན་སོང་ད། བསྟན་བཟང་། ཨོ་བསྟན་བཟང་ཡིན་ཟེར། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། What is the difference between four noble truths and two truths? ཨོ་ཐུགས་རྗེ་གནང་རོ། དྲི་བ་འདི་རེད་ཤག་འཕགས་པའི་བདེན་པ་བཞི་དང་བདེན་པ་གཉིས་ལ་ག་རེ་ཁྱད་པར་ཡོད་རེད་གསུངས་རེད། འཕགས་པའི་བདེན་པ་བཞི་དང་བདེན་པ་གཉིས་ལ། ད་བདེན་པ་གཉིས་དེ་མཁྱེན་གྱི་རེད་བ། བདེན་པ་བཞི་དེ་མཁྱེན་གྱི་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། རེད་བ། ལམ་གྱི་བདེན་པ། ད་བདེན་པ་གཉིས་པོ་དེ་ཀུན་འབྱུང་བདེན་ག་རེ་ཟ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། འོ་འདི་ལ་བདེན་པ་གཉིས་གསུངས་པ་རེད། འགྲིག་སོང་ཡ། བདེན་པ་གཉིས། Two truth དེ་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། Four noble truth དེ་ག་རེ་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། དེ་ལ་four truth རེད་བ། Four noble truth། ག་རེ་ཁྱད་པར་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་four noble truth དེ་ཧ་གོ་ཡ་ལ། དང་པོ་two truth དེ་ཡག་པོ་ཧ་གོ་ན་ཨ་ནི་གཞི་ནས་four noble truth དེ་ག་རེ་ཡིན་མིན་ཧ་གོ་འགྲོ་གི་རེད། མཁྱེན་སོང་ཡ། ཨ་ནི་མི་རྟག་པ་རེད་དོ་ཡ། རྟག་པ་དེ་ནང་ལ་མི་རྟག་པ་ཡིན་མཁན་ག་ཚོད་འདུག་རྟག་པ་ཡིན་མཁན་ག་ཚོད་འདུག་ང་ཚོ་ཧ་གོ་འགྲོ་གི་རེད། འདི་ངེད་ལ་ང་རང་ཚོ་འགོ་སྟོད་ཚོ་ལ་ང་རང་ཚོ་བདེན་པ་གཉིས་ཀྱི་སྐོར་རོབ་རོབ་ཞིག་ཞུས་ཡོད་རེད། རེད་བ། རེད་བ། ད་གཅིག་འདི་རེད། བདེན་པ་གཉིས་འདི་གཅིག་འཛམ་བུ་གླིང་འདི་ལ་ཆོས་མང་པོ་ཞེ་པོ་ཡོད་རེད། ཆོས་ཟེར་ན་ང་ཚོ་ཆོས་བྱེད་ཀྱི་ཆོས་སྐད་ཆ་མ་རེད། You know, just object. རེད་བ། ང་ཚོ་མཐོང་ཡས་ཀྱི་ཅ་ལག་འཛམ་བུ་གླིང་ལ་ཞེ་པོ་ཡོད་རེད། ད་མི་ཡིན་ན་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད། ཅ་ལག་ཡིན་ན་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་དེ་ཚང་མ་ཡང་བསྡུས་པ་ཡིན་ན་two truth ནང་ལ་བསྡུས་འགྲོ་གི་རེད་ད། ཡང་ན་ཀུན་རྫོབ་བདེན་པ་རེད། ཡང་ན་དོན་དམ་བདེན་པ་རེད། རེད་བ། དེ་ལ་བརྟེན་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་ཧ་གོ་ན། ཨ་ནི་ང་རང་ཚོ་ཅིག་ཁ་ཤས་བར་ད་བདེན་པ་བཞི་པོ་འདི་ག་འདི་ཀུན་རྫོབ་བདེན་པ་རེད་ཤག་ག་འདི་དོན་དམ་བདེན་པ་རེད་ཤག་ཧ་གོ་འགྲོ་གི་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཡག་པོ་ཧ་མ་གོ་ན། ཨ་ནི་བདེན་པ་བཞི་པོ་འདི་མི་རྟག་པ་ཡིན་རྟག་པ་ཡིན། ད་ལྟ་ང་ཚོ་པད་མ་ཚེ་རིང་ལ་ད་ལྟ་དྲི་བ་སླེབས་སོང་བ། ཅི་ད་ནི་ད་པད་མ་ཚེ་རིང་གནང་ད་ཡོད་ས་མ་རེད། ཡིན་ན་ཡང་ངས་པད་མ་ཚེ་རིང་ཁྱེད་རང་ཤེས་ཀྱི་མི་འདུག་ཞུ་གི་མེད། ད་ཅི་ད་ནི་ང་རང་འདི་རྨོངས་ཡས་འདི་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་འགྲོ་ལུགས་འགྲོ་སྟངས་འདི་ཡག་པོ་ཧ་གོ་ན། བདེན་པ་བཞི་པོ་འདི་འདི་ནང་ལ་འཛུལ་འགྲོ་ཡ་རེད་ད། འདི་ནང་ལ་ག་རེ་ཟེར་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཨ་ནི་ལམ་གྱི་བདེན་པ་ཐ་མ་གསུམ་པོ་དེ་རེད་བ། གསུམ་པོ་འདི་ཀུན་རྫོབ་བདེན་པ་ནང་ལ་འཛུལ་འགྲོ་རེད། ཁོ་འགྱུར་བ་འགྲོ་ཡ་ཡོད་པ། ད་འགོག་བདེན་འགོག་པའི་བདེན་པ་འདི་དོན་དམ་བདེན་པ་ནང་ལ་འཛུལ་འགྲོ་གི་རེད། མཁྱེན་སོང་ཡ། དེ་ཡིན་ཙང་བདེན་པ་བཞི་པོ་འདི་ཡར་འཛུལ་བ་ཡིན་པ་ཡིན་ན། གཅིག་འགོག་པའི་བདེན་པ། གཅིག་ལམ་གྱི་བདེན་པ་ནང་ལ་འཛུལ་འགྲོ། ག་རེ་ཟེར། ཀུན་རྫོབ་བདེན་པ་ནང་ལ། དོན་དམ་བདེན་པ་དང་དེ་ནས་གསུམ་འདི་ཀུན་རྫོབ་བདེན་པ་ནང་ལ་འགྱུར་འགྲོ་གི་འདུག་བ། འོ་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། འདི་འགྲིག་སོང་བ། གཞི་ཡི་གནས་ཚུལ་འདི་གཞི་ཡི་གནས་ཚུལ་དངོས་པོའི་གནས་ཚུལ་དང་མཐུན་པ། མེད་པ་ཆགས་མཁན་ག་འདྲ་རེད་འདུག་མེད་པ་མ་ཆགས་མཁན་ག་འདྲ་རེད་འདུག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་ནང་ལ་གསུངས་ཡོད་རེད་བ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས་གསུང་ཡས་འདི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས་གསུང་ཡས་འདི་བདེན་པ་བཞི་པོ་འདི་ཨ་ནི་འཁོར་བ་འཇུག་ལྡོག་གསུང་ཡས་འདི་རེད་བ། འཇུག་པ་དང་ལྡོག་པ་རེད་བ། གང་ཡིན་ཟེར་ན། ཀུན་རྫོབ་ག་རེ་ཟེར། ཀུན་འབྱུང་བདེན་པ་དེ་ཨ་ནི་ཀུན་རྫོབ་ག་རེ་ཟེར། ཀུན་འབྱུང་བདེན་པ་མེད་པ་བཟོས་པ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་མེད་པ་བཟོ་གི་ཡོད་པ་འདི་ཨ་ནི་ལྡོག་པའི་རིམ་པ། དེ་ནས་སྡུག་བསྔལ་དེ་ཉིད་ཨ་ནི་ང་རང་ཚོ་ཀུན་རྫོབ་ཀུན་འབྱུང་བདེན་པ་ལ་རྗེས་སུ་འབྲང་མཁན་ཡིན་ཙང་འཇུག་པའི་རིམ་པ། བདེན་བཞིས་འཁོར་བ་འཇུག་ལྡོག་འདི་བྱེད་བྱེད། ད་འགོག་བདེན་དེ་ཨ་ནི་ལམ་བདེན་ལ་ལམ་བདེན་གྱི་རྗེས་སུ་འབྲང་པ། རེད་བ། ལམ་བདེན་མེད་ན་འགོག་བདེན་ཐོབ་ཡ་མེད་པ། རེད་བ། ལམ་བདེན་མེད་ན་ག་རེ་ཟེར། འགོག་བདེན་དེ་ལམ་བདེན་གྱི་རྗེས་སུ་འབྲང་། ལམ་བདེན་མེད་ན་ཨ་ནི་འགོག་བདེན་ཐོབ་ཡ་མེད་པ། འོ་འདི་བདེན་པ་བཞི་ཀ་ལ་འཇུག་ལྡོག་རིམ་པར་རྗེས་སུ་འཇུག་མཁན་དང་། ཨ་ནི་མེད་པ་ཆགས་ན་འདི་མེད་པ་ཆགས་ན་འདི་མེད་པ་ཆགས་ཀྱི་རེད་ཟེར་ནས་ང་རང་ཚོ་བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟེན་གསུང་ཡས་དེ་ཨ་ནི་གཞི་ནས་ཨ་ལས་སངས་རྒྱས་དཀོན་མཆོག་ལབ་མཁན་དེ་འདི་འདྲས་ཅིག་རེད་ཤག་ཆོས་དཀོན་མཆོག་ལབ་མཁན་དེ་འདི་འདྲས་རེད་ཤག་དགེ་འདུན་དཀོན་མཆོག་ལབ་མཁན་དེ་འདི་འདྲས་ཅིག་རེད་ཤག་ཟེར་ནས་ཁོ་གཅིག་གི་སྒྲོམ་གཞི་གཅིག་གསུངས། རེད་བ། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཡག་པོ་ཧ་གོ་ན། ཨ་ནི་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་འོ་ག་འདི་ཀུན་རྫོབ་བདེན་པ་རེད་ཤག་ཨ་ནི་ག་འདི་དོན་དམ་བདེན་པ་རེད་ཤག་འདི་ཡས་ཧ་གོ་འགྲོ་གི་རེད། གཞི་ཡི་གནས་ཚུལ་བདེན་པ་གཉིས། ལམ་ཐབས་ཤེས་གཉིས་རེད་བ། མཁྱེན་སོང་། ལམ་ཐབས་ཤེས་གཉིས། འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་གསུངས་རེད་བ། ད་གཞི་ལམ་འབྲས་བུ་ཡི་རྣམ་གཞག་གསུངས་ཡོད་དེ། གཞི་བདེན་པ་གཉིས་གསུངས་ཡོད་དེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གསུངས་ཡོད་དེ། རེད་བ། ཨ་ནི་ཀུན་རྫོབ་བདེན་པ་ལ་བརྟེན་ནས་ཐབས་བྱང་ཆུབ་ཀྱི་སེམས་བྱམས་སྙིང་རྗེ་སྐྱེ་གི་རེད་གསུངས་རེད། ཨ་ནི་ཅིག་ཐབས་དོན་དམ་བདེན་པ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་གི་ཡོད་པ་ཡིན་ཙང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ལམ་ཐབས་དང་ཤེས་རབ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་ཀྱི་ཡོད་རེད། ད་དེ་རྒྱས་པོ་ཞེ་པོ་ལབ་རེད། རྒྱས་པོ་ཞེ་པོ་ཟེར་ངས་ཕར་ད་ཊོ་པིག་གཞན་དག་སོགས་ལ་འགྲོ་བའི་རེད་དེ་འདི་མཁྱེན་དགོས་རེད། དེ་ཡིན་ཙང་བདེན་པ་གཉིས་དང་བདེན་པ་བཞི་པོ་འདི་བསམ་བློ་བཏང་སྟངས་ལོགས་ཀ་རེད། འབྲེལ་བ་ཡོད་མ་རེད་ན་འབྲེལ་བ་ཡོད་རེད། གཅིག་གཞིའི་དངོས་པོའི་གནས་ཚུལ་དང་མཐུན། དེའི་སྒང་ལ་བདེན་པ་བཞི་གི་བསམ་བློ་དེ་ཡག་པོ་ཧ་གོ་ཡ་ལ་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཧ་མ་གོ་ན་ག་འདི་ཀུན་རྫོབ་བདེན་པ་ཡིན་ག་འདི་དོན་དམ་བདེན་པ་ཡིན་མཁྱེན་གྱི་མེད་པ་ཡིན་ཙང་ཨ་ནི་ང་རང་ཚོ་གཅིག་གཞིའི་གནས་ཚུལ་བདེན་པ་གཉིས་པོ་དེ་སྔོན་ལ་མཁྱེན། དེའི་རྗེས་ལ་ནི་བདེན་པ་བཞི་པོ་དེ་འཇུག་ལྡོག་བྱེད་སྟངས་འཇུག་པ་དང་ལྡོག་སྟངས་དེ་ཚོ་ཡག་པོ་ཧ་གོ་དགོས་རེད་གསུངས་རེད། དེ་ཡིན་ཙང་ཀུན་རྫོབ་བདེན་པ་གཉིས་པོ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། རེད་བ། བདེན་པ་བཞི་པོ་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། འོ་འདི་གསུང་གི་རེད། མཁྱེན་སོང་ཡ། འོ་འདི་རེད་པད་མ་ཚེ་རིང་ལགས། དེ་ནས་འདི་བ་འདི་ལ་ད་དུང་ཅིག་དྲི་བ་ཅིག་འདུག་ཨི་ཁྱེན་བ་ཅུང་དེ་ནས་ག་རེ། ཨ་ལེ་ཁེ་ནན་ཧྥན་འདི་ངའི་ཁ་པར་ནམ་བར་སྒང་འདི་ལ་བཏང་འདུག་ཨ། ངའི་ཁ་པར་ནམ་བར་ཡང་བསྐྱར་ཅིག་བཏང་རོགས་གནང་དང་། རྡོ་རྗེ་གུར་རྒྱལ་ལགས་ལ། Human being is མི་རྟག་པ། That's why ཀུན་རྫོབ is མི་རྟག་པ། ཀུན་འབྱུང། Even good ལམ་ཡིན། གཟུགས་མེད། Everything is སྲིད་འཁོར་བ། ད་འདི་ ད་ངས་ཞེ་དྲག་འོ་མི་རྟག་པ་དབང་དུ་བྱས་ཏེ་རྒན་བྱམས། སྙིང་རྗེ། After that path of enlightenment. འོ་དེ་ཡག་པོ་བྲིས་གནང་བྱས་ཐུགས་རྗེ་ཆེ། Is it the trick, Sheila? འོ་དེ་ཡག་པོ་རེད། ད་ག་རེད། རེད་བ། ཁོ། རྒྱུ། སྡུག་བསྔལ་ཡོང་ས་ཡི་རྒྱུ་དེ་མི་རྟག་པ་ཡིན་པ་ཧ་གོ་ན་ཨ་ནི་ང་ཚོ་སེམས་ཤུགས་སླེབས་ཀྱི་རེད་བ། སྡུག་བསྔལ་གྱི་རྒྱུ་དེ་མི་རྟག་པ་ཡིན་པ་ཧ་མ་གོ་ན་ཨ་ནི་སེམས་ཤུགས་སླེབས་ཀྱི་མ་རེད། ཁོ་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཁོ་རང་ཡོད་མ་རེད་བ། འོ་འདི་རེད། མཁྱེན་སོང་། རྡོ་རྗེ་གུར་རྒྱལ་ལགས་ལ་སྐུ་མཁྱེན། ངས་ཁ་པར་ནམ་བར་ཅིག་གནང་དང་། འོ་འདི་བྱས་ད་དེ་ཞལ་པར་ནང་གི་གཉིས་སུ་འདུག་ངས་ཞལ་པར་དེ་བཀྱག་བཞག་གི་ཡིན། དང་པོ་ཚེ་བརྟན་དབྱངས་སྐྱིད་ལགས་ཤི་ཀ་གོ་ནས་རེད་ཤག་Hello. Hello. ཨོ་དགེ་བཤེས་ལགས། ང་འདི་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་སྡུག་བསྔལ། འདི་ཟག་བཅས་ལབ་ཡ་ཅིག་དང་ཡང་ངས་ཟག་མེད་ལབ་ཡ་ཅིག་གོ་དེ་གཉིས་ཅིག་ང་འདི་ཅིག་འགྲེལ་བཤད་ཅིག་རང་ན་ཞུ་ཡ་ཡིན། ཁྱད་པར་ག་རེ་ཡོད་ན། ཨ་ལེ་ལགས་སེ་ལགས་སེ། ཐུགས་རྗེ་གནང་། ལགས་སེ། 25དང་ཀླད་ཀོར་6ཞལ་པར་བཀྱག་རོགས་གནང་། དེ་ཅི་ལ་འདི་ག་ཚོད་བེ་ཊི་རི་ཅན་ཆེར་རེད། 25དང་ཀླད་ཀོར་6ཞལ་པར་བཀྱག་རོགས་གནང་། ཞལ་པར་བཀྱག་ནས་མི་འདུག་ན། ཡ་ཀརྨ་ལགས་ཞལ་པར་བཀྱག་རོགས་གནང་། ཤི་ཀ་གོ་ནས། ལོ། ལོ་ཀརྨ་ལགས། རེད་སེ། རེད་སེ། གང་དེ་དྲི་བ་བྱས་ཡོད་དེ་ཀུན་འབྱུང་གི་སྡུག་བསྔལ་དེ་མེད་གང་དེ་གི་ལ་ཐ་མ་གཅིག་ཡོད་པ་རྐྱེན་གྱི་རྣམ་པ་དེ། ཨ་ལེ་ལགས་སོ་ལགས། རྐྱེན་གྱི་རྣམ་པ་དེ་རོ། རྐྱེན་གྱི་རྣམ་པ་དེ་འགྲེལ་བཤད་འདི་གང་འདི་ག་ས་ཡིན། ལྷན་སྐྱེས་དང་ཉེར་ལེན་གྱི་འདི་ཁྱད་པར་ཅིག་ལྷན་སྐྱེས་ཀྱི་དོན་ག་རེ་ཡིན་པ་ཉེར་ལེན་ཟེར་དུས་འདི་གི་དབྱེ་བ་ཅིག་འགྲེལ་བཤད་ཅིག་རོགས། དཔེར་ན་ལགས་སོ། ཅུས་གང་ལོགས་སུ་བྱས། འོ་དེ་ཐུགས་རྗེ་གནང་། འོ་དེ་དང་པོ་དེ་ད་ལྟ་ཤི་ཀ་གོ་ནས་ཨ་ཅག་ཚེ་བརྟན་ལགས་རེད་ཤག་ཟག་བཅས་དང་ཟག་མེད་གཉིས་ག་རེ་ཁྱད་པར་བཤད་རོགས་བྱེད་ཟེར་ནས་རེད་བ། ང་རང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་གསུང་ཡས་འདི་ཟག་བཅས་གསུང་ཡས་འདི་སྤྱིར་བཏང་ནི་འདྲ་མི་འདྲ་གོ་ཡ་ཡོད་རེད་དེ། སྐབས་སུ་བབས་པའི་ཟག་བཅས་ཟག་གསུང་ཡས་འདི་ང་ཚོ་ཟག་འགྲོ་ཡས་ཀྱི་སྐད་ཆ་འདི་རེད། དོན་དག་འདུག་རེད། ཉོན་མོངས་ཡོད་ཕྱིན་ཆད་དེ་གི་དབང་གིས་ང་ཚོ་ལ་མར་ཟག་བཅུག་གི་རེད་མ་གཏོགས་ཡར་བཏང་གི་མ་རེད་གསུང་གི་ཡོད་ས་རེད་བ། མཁྱེན་སོང་། ཟག་ལབ་ཡས་ཅིག་འདུག་བ། ཟག་ལབ་ཡས་དེ། ཡང་ཟག་ལབ་ཡས་ནས་གོ་རྒྱུ་གཉིས་ཡོད་རེད། ཉི་མ་བོད་ལ་འདི་འདྲས་ཅིག་བྱུང་ཡོད་ས་རེད་བ། མི་སྤྱིར་བཏང་ནས་མི་བོད་ལ་བསླབ་པ་སློབ་པའི་སྣང་བརྙན་ད་མང་པོ་ཞུ་གི་ཡོད་རེད་དེ། ཨ་ནི་དགོན་སྡེ་ཁག་ཁ་ཤས་ཆོ་ག་ཕྱག་ལེན་རྐྱང་རྐྱང་བྱེད། རྔ་སྦུག་བརྡུང་དུང་རྒྱ་གླིང་བཏང་གཏོར་མ་ཆེན་པོ་ཆེན་པོ་བཞེངས། གཞུང་ལ་སློབ་སྦྱོང་མ་བྱེད་པ་བྱས། ད་ག་རང་ད་མི་ཚེ་སྐྱེལ་བསྡད་མཁན་དེ་འདྲས་ཡོད་ས་རེད་བ། ཨ་ནི་མཚན་ཉིད་པ་གཅིག་གིས་མི་གཅིག་གིས་རྒན་གང་ཟག་ལབ་ན་ག་རེ་རེད་གསུངས་འདུག་གང་ཟག་ལབ་ན་ད་མི་དེ་ཅིག་གཞུང་དེ་ལ་ཏིས་མ་ཧ་མ་གོ་ན་གང་ཟག་ལབ་མཁན་དེ་ཧ་གོ་གི་མ་རེད་བ། གང་ཟག་ལབ་མཁན་དེ་ག་རེ་ལྐུགས་པ་རང་རེད་ཁྱོད་དཀོན་མཆོག་གསུམ་གང་ཟག་ཡང་ཧ་མ་གོ་བ་དེ་དེ་བཞིན་ལས་རྒན་དེ་རེད། ཕྲུ་གུ་དེ་ད་ངས་ལྐུགས་པ་རེད་ད་ཧ་གོ་གི་འདུག་མི་འདུག་ཟེར་ནས། གནའ་སྔ་མ་རྒན་པ་སྐུ་བགྲེས་པ་ཚོ་ཚང་མ་མ་རེད། མཚན་ཉིད་ལྟ་ལ་དེ་ཉོབ་སྣང་ཞེ་པོ། ཨ་ནི་ད་ཅིག་ཆོ་ག་ཕྱག་ལེན་ཞེ་པོ་ཉམས་ཆག་འགྲོ་གི་ཡོད་པའི་འོ་དེ་འདྲའི་ཅིག་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་འཁྱེར་གནང་གི་ཡོད་ས་རེད་བ་ཉི་མ། རོ། ཨ་ནི་གང་ཟག་ལབ་ན་རྒན་གང་ཟག་ལབ་ན་ག་ལ་ལྐུགས་པ་རང་རེད་ཁྱོད་དཀོན་མཆོག་གསུམ་ཁྱོད་ནང་ལ་ཇ་ཚག་མེད་པས་ལབ་ས་ཇ་ཚག་རོ། ཡོད་ཡོད་ལ། ཇ་ཚག་ནང་ལ་ག་རེ་བྱེད་ཀྱི་འདུག་ཁྱེད་རང་སྒང་ནས་ཇ་བླུགས་དུས་སྒང་དེ་ལ་དེ་བོད་ཀྱི་ཇ་བག་ཆུང་རོ། ཨ་ནི་གང་གང་བ་ལ་ཟ་གི་མི་འདུག་འདི་རེད་གང་ཟག་ལབ་ནས་ལབ་ཟེར་བ་འདི་སུ་རེད། ཨ་ནི་ཕྲུ་གུ་འདི་གད་མོ་ཞེ་པོ་ཤོར་རེད་གསུང་བར་ད། འོ་དེ་ནང་བཞིན་ཟག་གསུང་ཡས་འདི་མར་ཟག་འགྲོ་ཡས་སྐད་ཆ་དེ་ཡིན་ས་རེད་བ། ཟག་པ་ལབ་ཡས་འདི་ཉོན་མོངས་ལ་གོ་དགོས་རེད། ཉོན་མོངས། ཉོན་མོངས་ད་ཉོན་མོངས་ལ་རིགས་མང་པོ་ཞིག་ཡོད་རེད་བ། ཉོན་མོངས་ཡོད་ཕྱིན་ཆད་ཨ་ནི་མར་ཟག་གི་རེད་མ་གཏོགས་ཡར་འགྲོ་ས་ཁྱོན་ནས་མེད་གསུངས་རེད། དེ་ཡིན་ཙང་འོ་དེ་ལ་ཟག་གསུང་གི་རེད། ཟག་པ་དང་བཅས་པ་གསུང་ཡས་འདི་ཉོན་མོངས་དང་བཅས་པ། ཉོན་མོངས་དང་ལྡན་པ། ཉོན་མོངས་ཡོད་མཁན་དེ་ལ་ཟག་པ་དང་བཅས་པ་གསུང་གི་རེད། ད་ཉོན་མོངས་དེ་ལ་མང་པོ་ཞེ་པོ་ཡོད་རེད། རྩ་ཉོན་དྲུག་ཉེ་ཉོན་20་མང་པོ་ཞེ་པོ་ཡོད་རེད་བ། གཙོ་བོ་དེ་རྩ་ཉོན་དྲུག་འདོད་ཆགས་ཁོང་ཁྲོ་མ་རིག་པ་ང་རྒྱལ་ལྟ་བ་མཆོག་འཛིན་འདི་གསུང་གི་རེད་བ། ད་ཁོང་ཁྲོ་ཡ་འདི་ནང་ལ་ཡོད་རེད། འོ་འདི་དེ་འདྲའི་ཅིག་གི་ཉོན་མོངས་དང་བཅས་ངེས་བཅས་པ་ལ་ན་ཡོད་པ། ཉོན་མོངས་ཡོད་མཁན་གྱི་མི་ད་ཡོད་མཁན་དེ་ལ་ཟག་པ་དང་བཅས་པ་གསུངས་རེད། ཉོན་མོངས་མེད་མཁན་དེ་ལ་ཡང་ཟག་པ་མེད་པ་གསུངས་རེད། དཔེར་ན་དགྲ་བཅོམ་པ་ལྟ་བུ། དགྲ་བཅོམ་ལབ་ན་ཉོན་མོངས་སྤངས་ཚར་རེད། རེད་བ། ཉོན་མོངས་སྤངས་ཚར་མཁན་མི་དེ་ག་རེ་ཟེར་ན་ཟག་མེད་ཀྱི་ཕུང་པོ་དང་ལྡན་པ། གང་ཡིན་ཟེར་ན་ཁོ་ཟག་བཅས་ཀྱི་ཕུང་པོ་བྲལ་ཚར་རེད། གང་ཡིན་ཟེར་ན་ཉོན་མོངས་དེ་གི་དབང་གིས་སྐྱེ་བ་ལེན་མ་དགོས་པ་ཡིན་ཙང་ཟག་མེད་ཆགས་པ་རེད། ང་དང་ང་ཚོ་རོ་ཟག་པ་དང་བཅས་པའི་ཕུང་པོ་རེད། གང་ཡིན་ཟེར་ན་ཉོན་མོངས་ཀྱི་དབང་གིས་ང་ཚོ་སྐྱེ་བ་ལེན་པ་ཡིན་ཙང་ཨ་ནི་ཟག་པ་དང་བཅས་པའི་ཕུང་པོ་གསུངས་པ་རེད། མཁྱེན་སོང་ཡ། ད་ཟག་པ་དང་བཅས་པའི་ཕུང་པོ་དང་ཟག་པ་མེད་པའི་ཕུང་པོ་གསུང་ཡ་དེ་ཉོན་མོངས་དང་ལྡན་མཁན་གྱི་ཕུང་པོ་ཡོད་མཁན་གྱི་མི་ལུས་དེ་ལ་ཟག་པ་དང་བཅས་པའི་ཕུང་པོ། ཉོན་མོངས་དང་མི་ལྡན་མཁན་གྱི་ད་ཕུང་པོ་དེ་ལ་ནི་ཟག་པ་མེད་པའི་ཕུང་པོ། འོ་འདིའི་དགོངས་པ་བཞེས་ན་ཕལ་ཆེར་འགྲིག་འགྲོ་གི་རེད། དེ་མིན་མིན་གཞན་དག་མང་པོ་དེ་ལ་སྦྱར་ཡོད་པས་འདི་ཞུ་མི་དགོས་པ་བྱས་རེད་བ། ཡང་མགོ་སྐྲངས་འགྲོ་གི་རེད། འོ་འདི་ཅིག་བྱས། ད་ནི་ཡང་ཀ་མ་ལ་གི་ཤི་ཀ་གོ་ནས་རེད་ཤག་རེད་བ། ད་ལྟ་ང་རང་ཚོ་ཀུན་འབྱུང་བདེན་པའི་རྣམ་པ་བཞི་གི་ནང་ནས་ཨ་ནི་འདི་ག་རེ་ཟ། རྐྱེན་གྱི་རྣམ་པ། རྐྱེན། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ཞུ་ཡིན་པ། ད་རྐྱེན་དེ་ལ་ངས་ལྷན་ཅིག་བྱེད་རྐྱེན་ཟེར་ནས་ལྷ་དང་ལྷ་ན་ལྷན། བ་ཡ་དང་བྱ་འགྲེང་བུ་བྱེད་དང་བྱེད་ལྷན་ཅིག་ལྷན་ཅིག་ལྷན་ཅིག་མ་རེད། ལྷ་དང་ལྷ་ན་ལྷན། ཅ་གི་གུ་ཅི་ག་བྱེད་ལྷན་ཅིག་བ་ཡ་དང་བྱ་འགྲེང་བུ་བྱེད་དང་བྱེད། ར་ག་དང་ཀ་ཡ་དང་ཀྱ་འགྲེང་བུ་ཀྱེ་ན་རྐྱེན། ལྷན་ཅིག་བྱེད་རྐྱེན་གཅིག་རེད། ད་ནི་ཉེར་ལེན་གྱི་རྒྱུ་གཅིག་ཞུ་ཡིན་པ། ཉ་འགྲེང་བུ་ཉེ་ར་ཉེར། རེད་བ། ལ་འགྲེང་བུ་ལེ་ན་ཉེར་ལེན། ཨ་ནི་ར་ག་དང་ཀ་ཡ་དང་ཀྱ་ཞབས་ཀྱུ་རྒྱུ། འོ་དེ་རྒྱུ་དེ་ལ། རེད་བ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དང་ཉེར་ལེན་གྱི་རྒྱུ་གཉིས་ཡོད་རེད། ད་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཞུ་ཡས་དེ་ད་ངས་ད་གིན་དཔེ་བཞག་ཡིན་པ་ཀ་མ་ལ། དཔེར་ན། གསེར་གྱི་བུམ་པ་བཟོ་ཡས་ཀྱི་གསེར་གྱི་ཨ་ལོང་བཟོ་ཡས་ཅིག་ཡོད་རེད་བ། གསེར་གྱི་ཨ་ལོང་བཟོ་ཡས་ཀྱི་གསེར་ཅིག་ཡོད་པ་ཡིན་ན། འདི་གསེར་དེ། གསེར་གྱི་ཨ་ལོང་གི་ཉེར་ལེན་གྱི་རྒྱུ་རེད། མཁྱེན་སོང་ངས། གསེར་བཟོ་ཡས་ཀྱི་གསེར་གྱི་ཨ་ལོང་བཟོ་ཡས་ཀྱི་གསེར་དེ། གསེར་གྱི་ཨ་ལོང་གི་ཉེར་ལེན་གྱི་རྒྱུ་ཆགས་རེད། ད་ལྟ་རྒྱུ་རང་ཆགས་དེ་རེད། འབྲས་བུ་ཆགས་རྒྱུ་རེད། རེད་བ། དེ་ནས་གསེར་གྱི་ཨ་ལོང་བཟོ་མཁན་གྱི་མི་དེ་ལྷན་ཅིག་བྱེད་རྐྱེན་རེད། འདི་དཔེ་འདི་ངེས་པ་གནང་དང་པོ། འོ་འདི་ངེས་ཐུབ་ན་དེ་ནས་ང་རང་ཚོ། ད་ལྟ་ང་རང་ཚོ་གི་དཀའ་ངལ་མང་པོ་ཡོང་བསྡད་ཀྱི་སྡུག་བསྔལ་ཅིག་ཡོད་རེད་བ། ང་རང་ཚོ་ལ་ཡོང་བསྡད་པའི་སྡུག་བསྔལ་དེ་རེད་བ། སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་བ་རེད་བ། རྒྱུ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་རྒྱུ་དེ་ག་རེ་རེད་ཟེར་ན་ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་དེ་ག་རེ་རེད་ཟེར་ན་ཨ་ནི་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་བཞག་རེད་བ། ད་སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་ལ་གཉིས་འདུག་བ། ད་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས། སྡུག་བསྔལ་ཡོང་ས་ཀྱི་ལས་ཞིག་འདུག་བ། ལས་ཀྱི་ས་བོན་དེ་ཉེར་ལེན་གྱི་རྒྱུ་རེད། དེ་ནས་སྡུག་བསྔལ་ཡོང་ས་ཀྱི་ཉོན་མོངས་དེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་རེད། མཁྱེན་སོང་ངས། ལྷན་ཅིག་བྱེད་རྐྱེན་ལ་ཡིན་ན་ང་ཚོ་ཆུ་དང་ལུད་འདྲ་བོ་རེད། ཆུ་དང་ལུད། ཞིང་ཁ་ནང་ལ་སོན་བཏབ། སོན་འདི་ཉེར་ལེན་གྱི་རྒྱུ། རྗེས་མ་ཁོ་སོན་འདི་འབྲས་བུ་ནང་ལ་འགྲུབ་འགྲོ་གི་རེད་བ། ཡི་གེ་སྟོན་ཐོག་ཆགས་འགྲོ་གི་རེད་བ། ཆུ་དང་ལུད་འདི་འབྲས་བུ་ཆགས་ཀྱི་མ་རེད་བ། ཁོ་མ་ཕྱི་གི་གཙོ་བོ་ཤུགས་རྒྱག་མཁན་ཞིག་རེད་འདུག་བ། འོ་འདི་ལ་ལྷན་ཅིག་བྱེད་རྐྱེན་གསུང་གི་རེད། མཁྱེན་སོང་ངས། ང་ཚོ་ལ་ཡོང་བསྡད་ཀྱི་སྡུག་བསྔལ་དེ་ཡོང་ས་དེ་ཀུན་འབྱུང་བདེན་པ་ལ་བྱུང་། ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་བྱས། ལས་ཀྱི་ཀུན་འབྱུང་བདེན་པ་དེ་སྡུག་བསྔལ་གྱི་ཉེར་ལེན་གྱི་རྒྱུ། རེད་བ། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཆགས་པ་རེད། འགྲིག་སོང་ངས། འོ་དེ་འདྲས་ཅིག་རེད་ཤག་ཡ་ད་རྡོ་རྗེ་གུ་གེ་ལ་ད་དཔེ་ཆ་དྲི་བ་མི་འདུག་ད་དྲི་བ་མེད་ན་དེ་ཁྱེད་རང་གིས་དེ་དྲི་བ་བྱས་ན་ངས་ཏན་ཏན་ཧ་གོ་མི་འདུག་ངས་ཁ་པར་ནམ་བར་དེ་བ་དེ་ལ་སྒང་དེ་ལ་བཏང་འདུག་བ། འོ་དེ་དཔེ་ཆ་འདི་ཡིན་ས་རེད་ད། ལགས་སོ། ཧེ་ལོ། རྡོ་རྗེ་གུ་གེ་ལགས་ཡིན་ན། ལགས་ཡིན། ལོ་ལོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དྲི་བ་གནང་བ། ཁྱེད་རང་དབྱིན་ཇིའི་ཐོག་ནས་བྲིས་འདུག་བ། ད་བདག་ལ་དབྱིན་ཇི་ཡོད་མ་རེད་ད། ཁོང་དང་སྐད་ཆ་ལ་ངས་བཀའ་འདྲི་ཞུ་ཡ་འདི་ཡིན། ལགས་སོ། དེང་སང་དེ་ཏོག་དབྱིབས་ནད་རིམས་ན་བཞིན་པའི་མི་གཅིག་གིས་དེ་ལྟར་ནད་དྲག་པོ་འཁོར་དེ་མི་གཅིག་ལ་ཡ། འདི་ལ་སྡུག་བསྔལ་བདེན་པ་སྐོར་བཀའ་འདྲི་གནང་སོང་། དེ་གི་ཡིན་ན་ཉམས་ལེན་ལ་ག་འདྲས་སྦྱར་དགོས་ན་བཀའ་འདྲི་ཞུ་ཡ་ཡིན་ལགས། ཨ་ལས་ད་ལྟ་སྡུག་བསྔལ་དང་འབྲེལ་བའི་ཐོག་ནས་ཉམས་ལེན་ལ་ག་འདྲས་སྦྱར་དགོས་རེད། ནོ་ཉམས་ལེན་ལ་ག་འདྲས་སྦྱར་ན་ག་འདྲས་ཕན་གི་ཡོད་ན་ཁོ་གཉིས་སྡུག་བསྔལ་དེ་ཏིས་ཏིས་ཕན་ཡ་གི་ཆེད་དུ་དགེ་བཤེས་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡ་ཡིན་དགེ་བཤེས་ལགས། ལོ་ལོ་སྟ། བཀའ་དྲིན་ཆེ། བཀའ་དྲིན་ཆེ་གནང་། ལགས་སོ། ལོ། གསུང་རོགས་གནང་། ཧེ་ལོ། ལོ། དགེ་བཤེས་ལགས་དྲི་བ་ཡོད་ལ། ཨོ་གསུང་གནང་། འདི་ཡིན་འདི་ཡིན། ཨ་ལས་ལགས་སོ། བྱམས་སྙིང་རྗེ། ཧེ་ལོ། གསུང་གནང་གསུང་གནང་། གོ་གི་འདུག་ངས། ཨོ་བྱམས་སྙིང་རྗེ་སྒོམ་པའི་ཟེར་བ་ལ། ལགས་ལགས། ཨོ་དེ་ཉོན་མོངས་ནང་ལ་ཚུད་ཀྱི་རེད་པས་ལགས། བྱམས་སྙིང་རྗེ་དེ་ཉོན་མོངས་ནང་ལ་ཚུད་ཀྱི་རེད་པས། ལགས་ལགས། ཨ་ལས། ལགས་སེ་ལགས་སེ། ཨ་ནི་དྲི་བ་གཉིས་པ་དེ་ཡན་གྱི་དེ་ཡོད་ལགས། ལགས་གསུང་གནང་། དེ་ག་ས། སྤྱིར་བཏང་ནས་ང་ཚོ་ད་ལྟ་དོན་དམ་བདེན་པ་ཀུན་རྫོབ་བདེན་པ་མང་པོ་ཞིག་འདུག་ལགས། ཨ་ནི་ངའི་འདི་ངས་དེ་རྒན་ལགས་ཀྱིས་བྱམས་སྙིང་རྗེ་སྒོམ་དགོས་ཐུབ། བྱམས་སྙིང་རྗེ་དེ་སྒོམ་ནས་ཨ་ནི་ག་ལེ་ག་ལེ་རྟོགས་པ་ཡར་ཐོབ་ཐོབ་ཐར་པའི་ནི་སྡུག་བསྔལ་དང་དེ་ཚོ་ཡོང་གི་མ་རེད་གསུངས་སོང་ལགས། ལགས་ལགས། དེ་ཐར་པའི་དེ་ནས་ཨ་ནི་ག་ལེ་གོ་འཕང་རྡོ་རྗེ་ཕལ་ཆེར་ཕལ་ཆེར་ཐོབ་པའི་རྡོ་རྗེ་ཨེ་འདྲ་ཁོ་ར་ཁོ་ར་ཨེ་འདྲ། ད་ཨིན་ཇི་སྐད་ནི་སྟེབ་བྷའི་སྟེབ་འོ་འདྲའི་རོ་ཅིག་ཡོད་ས་རེད་ལགས། རེད་རེད་རེད། དེ་ད་དེ་ནང་ལ་དེ་ཚོ་བསྡོམས་ནས་བྱམས་སྙིང་རྗེ་དེ་དང་དེ་ཚོ་ཚང་མ་བསྡོམས་ནས་ཨ་ནི་ག་ཚོད་མ་ད་སྡུག་བསྔལ་དང་དེ་ཚོ་དེ་ལི་ཁོ་མ་རེད་པ་ལགས། དེ་དེ་དགེ་བཤེས་ཚོ་ཡང་དེ་དགེ་བཤེས་ལགས་ཡིན་གྱི་མ་རེད། དེ་བཤད་པའི་ནང་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཀུན་རྫོབ་བདེན་པ་མང་པོ་འདུག་ཨ་ནི། མགོ་རྙོག་ཚ་གཏོང་ཟེར་དེ་ཡིན་ནི་ལགས་སོ་ལགས་སོ། ལགས་ལགས་སོ་ཐུགས་རྗེ་ཆེ། ཨོ་ཡ། ད་ལྟ་དང་པོ་དེ་པདྨ་ཚེ་རིང་ལགས་ཀྱི་དྲི་བ་རེད་ཤག་རེད་བ། པདྨ་ཚེ་རིང་ལགས། པདྨ་ཚེ་རིང་ལགས་རྡོ་རྗེ་གུས་རྒྱལ་ལགས་དགོངས་དག་རྡོ་རྗེ་གུས་རྒྱལ་ལགས་འདི་གསུང་གི་འདུག་རེད་བ། དེ་རིང་ང་ཚོ་ད་ཁ་སང་གི་ཡང་སྡུག་བསྔལ་གྱི་སྐོར་རྐྱང་རྐྱང་བཤད་བསྡད་པ་རེད། འདི་གིས་ད་ཀོ་བིད་19་ལ་ག་རེ་ཕན་གྱི་རེད། འདི་ཉམས་ལེན་བྱ་ད་ག་འདྲས་བྱེད་དགོས་རེད་ཟེར་ནས་འོ་འདི་གསུང་གི་འདུག་བ། ད་འདི་ད་ཞུ་ཡས་ད་མང་པོ་ཞུས་ཚར་རེད། ཡང་བསྐྱར་ཅིག་ཞུ་བ་ཡིན་པ་ཡིན་ན། ང་རང་ཚོ་ལ་འདི་འདྲས་ཞིག་ཅིག་སྡུག་བསྔལ་མང་པོ། ང་རང་ཚོ་ལ་ཀོ་བིད་19་མེད་མཁན་ཀོ་རོ་ན་བྷའི་ར་སི་མེད་པའི་སྐབས་ལ་ང་རང་ཚོ་སྡུག་བསྔལ་འདུག་མི་འདུག་དང་པོ་ཞིབ་འཇུག་གནང་དང་རེད་བ། རེད་བ། ང་རང་ཚོ་སྐྱེས་པའི་སྡུག་བསྔལ་ཡོད་རེད། ཧ་མ་གོ་བ་དེ་ང་ཚོ་ཆུང་དྲགས་པའི་རྐྱེན་གྱིས་རེད། རེད་བ། ཨ་མ་ཁོག་པ་ནང་ནས་སྐྱེས་པ་ད་ག་རང་ང་རང་ཚོ་ཞེ་པོ་ངུ་གི་འདུག་མི་འདུག་ངུ་བ་དེ་ག་རེ་དགའ་ནས་ངུ་བ་རེད་པས། ཅིག་དཀའ་ངལ་འཕྲད་ནས་ངུ་བ་རེད་ཟེར་ན། དཀའ་ངལ་བྱུང་བ་ཡིན་ཙང་ཕྲུ་གུ་དེ་ངུ་བ་རེད་བ། ད་ཨ་ནི་རྒ་བའི་སྡུག་བསྔལ་འདུག་བ། རྒས་པའི་སྡུག་བསྔལ། ཡར་ལངས་མ་ཐུབ། མཐོང་མ་ཐུབ། སོ་བྱས་མིག་མ་མཐོང་། དེ་ཡོང་གི་འདུག་རྒས་པའི་སྡུག་བསྔལ་འདུག་བ། ན་བའི་སྡུག་བསྔལ་ལ་ན་ཚ་བའི་རྗེས་ལ་དཀའ་ངལ་ཞེ་པོ་འདུག་བ། འཆི་བའི་སྐབས་ལ་དབུགས་ཆད་དགོས་རེད། འདི་སྡུག་བསྔལ་འདུག་བ། འདི་སྡུག་བསྔལ་ཚང་མ་ང་རང་ཚོ་ལ་ཡོད་པ་བཟོ་རེད་བ། རེད་མ་རེད། འོ་འདི་བྱས། དེ་ནས་ང་རང་ཚོ་ལ་གཞན་དག་སྡུག་བསྔལ་ངས་ག་རེ་ཞུ་ཡོད་རེད་ཞུ་བ་ཡིན་ན། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སོ་སོ་མ་དགའ་ས་གི་མི། རེད་བ། ཨ་ནི་སོ་སོ་གི་མི་འདོད་པའི་གི་དཀའ་ངལ་དེ་འདྲ་འཕྲད་ཡོང་དུས་ང་རང་ཚོ་ལ་སེམས་ཁྲལ་ཞེ་པོ་ཡོང་གི་འདུག་བ། མི་དེ་སོ་སོ་མ་དགའ་ས་མི་ཡིན་ད་སོ་སོ་ཁོ་གི་མ་དགའ་སོ་སོ་བྱེད་ཡོང་དུས། ཕ་རོལ་པོའི་གནོད་པ་བྱེད་ཡོང་དུས་སོ་སོ་གི་ད་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ཨ་ཙི་ད་མི་དེ་མ་མཐོང་ན་ཏག་ཏག་ཡིན། དེ་རིང་ད་དཀོན་མཆོག་སེམས་པ་མ་སྐྱིད་པ་ཞེ་པོ་བཟོས་སོང་ཟེར་ནས་གསུང་གི་འདུག་མི་འདུག་འདི་ང་རང་ཚོ་ལ་རང་ཆས་སུ་ཡོད་རེད། དེ་ནས་སྡུག་པ་དང་བྲལ་བའི་སྡུག་བསྔལ། རེད་བ། སོ་སོ་གི་གྲོགས་པོ་གྲོགས་མོ་ཅིག་བཟའ་ཚང་ཡིན་པ་ཡིན་ན་ཕ་མ་སྤུན་ཀྱག་ཚོ་འཛོམས་འཛོམས་ར་བྱེད། ལོ་གསར་འདི་འདྲ་ཡང་སོ་སོ་ས་གནས་ལ་ཕར་འགྲོ་ཡོང་དུས་ཡང་སྡུག་པ་ཅིག་སྡུག་བསྔལ་ཅིག་འདུག་མི་འདུག་འོ་འདི་རེད་ད། འདོད་པ་བཙལ་མ་རྙེད་པའི་སྡུག་བསྔལ། སོ་སོ་གི་འདོད་པ་ནང་བཞིན་ཞིང་པ་ཡིན་ན་རེད། ཚོང་པ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་མིང་དང་གོ་གནས་ལ་ལྟ་དེ་ངས་སོ་སོ་འདོད་པ་ནང་བཞིན་མ་འགྲུབ་དུས་ཨ་ནི་ཡང་དཀའ་ངལ་འདུག་མི་འདུག་འོ་འདི་སྡུག་བསྔལ་ཚང་མ་ང་ཚོ་ནམ་རྒྱུན་ནས་ཡོང་བསྡད་ཀྱི་འདུག་བ། རེད་བ། དེ་ནས་མཐོ་དམན་དུ་གྱུར་པའི་སྡུག་བསྔལ། སྡུག་བསྔལ་དྲུག་བསམ་ན་མཐོ་དང་དམའ་འགྲོ་ཡ་ཡིན། ཡང་ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ། ད་ཡག་ཤོས་དེ་དོན་དག་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་འདུས་བྱས་ཀྱི་མཐའ་བཞི་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཀོ་བིད་19་ལ་ཕན་གྱི་རེད་ད། ད་འདུས་བྱས་ཀྱི་མཐའ་བཞི་ག་རེ། འདུས་པ་བྲལ་ཞིང་། འདུས་ཕྱིན་ཆད་ལ་ཁོ་བྲལ་འགྲོ་གི་རེད། རུག་རུག་བྱས་ཕྱིན་ཆད་ལ་ཁོ་བྲལ་འགྲོ་གི་རེད་བསམ་བློ་གཅིག་འཁོར་དགོས་རེད། བསགས་པ་མ་ལུས་དེ་གསུང་ཡས་དེ་བསགས་ཕྱིན་ཆད་ལ་ཁོ་མེད་པ་ཆགས་ཡ་རེད་གསུང་གི་རེད་ད། རེད་བ། འདུས་པ་བྲལ་ཏེ་བསགས་པ་མ་ལུས་ཟེར། མཐོན་པོའི་མཐའ་དགུ། རེད་བ། མིང་ཆེན་པོ་རག་ཚར་བའི་རྗེས་ལ་འདི་ལ་དཀའ་ངལ་ཅིག་ཡོད་རེད་ད། སྐྱེས་པའི་རྟགས་མ་མཆིས་གསུང་ཡས་དེ་སྐྱེས་ཕྱིན་ཆད་ལ་འཆི་ངེས་རེད་ཟེར་གྱི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ཀོ་ཝིཌ་19་ལ་ཏག་ཏག་བཟོ་འདྲ་རེད་འགྲོ་གི་རེད། ག་འདྲས་རེད་ཀྱི་རེད་ཞུས་པ་ཡིན་པ་ཡིན་ན། བསགས་པ་མ་ལུས་ཟད་གསུང་ཡ་དེ་རེད། འདི་ལ་བསམ་བློ་བཏང་། རེད་བ། བསྡུས་པ་བྲལ་ཞིང་བསམ་བློ་བཏང་ན་ཡང་རེད། བསགས་པ་མ་ལུས་ཟད། དེའི་ནང་ནས་བསགས་པ་མ་ལུས་ཟད་ལབ་ཡ་དེ་བསམ་བློ་བཏང་ཐུབ་ན་ཡག་ག་འདུག་དཔེར་ན་ཀོ་རོ་ན་བྷའི་རས་དེ་ཁ་ཤས་ཀྱིས་རྒྱ་ནག་གཞུང་གིས་བཟོ་གི་ཡོད་རེད། ཁ་ཤས་ཀྱིས་འབུ་ནས་སླེབས་ཡོད་རེད། ག་རེ་སླེབས་ན་སུས་བཟོ་གི་ཡོད་ན་ཡང་རེད། ག་ནས་སླེབས་པ་ཡིན་པ་ཡིན་ན་ཡང་རེད། རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཀྱི་ཡོད་རེད་བ། ད་ཁོ་མི་རྟག་པ་རེད་མ་རེད། མི་རྟག་པ་ཡིན་པའི་རྟགས་ག་རེ་ཞུས་པ་ཡིན་པ་ཡིན་ན། ཁ་ཤས་ན་ནས་དྲག་ཡོང་གི་འདུག་བ། དེ་མི་རྟག་པ་ཡིན་པའི་རྟགས་རེད། ཁོ་ག་ཡིན་ཟེར་ན་ཁ་གཏད་བཅག་ནས། ཀོ་རོ་ན་བྷའི་རས་དེ་ལ་སྨན་ཁ་གཏད་བཅག་ནས་ཁོ་དྲག་ཡོང་གི་ཡོད་རེད་བ། ཁ་ཤས་ཤི་འགྲོ་གི་ཡོད་རེད་བ། རེད་བ། ད་ང་རང་ཚོ་བརྒྱ་ཆ་མང་ཉུང་བཀྱག་པ་ཡིན་པ་ཡིན་ན། རེད་བ། ཤི་མཁན་དང་ཅིག་དྲག་མཁན་གཉིས་བསྡུར་བ་ཡིན་པ་ཡིན་ན། དྲག་མཁན་དེ་བརྒྱ་ཆ་མང་ང་འདུག་བ། རེད་བ། འདི་མཁྱེན་ཡོང་དུས་ཨ་ནི་ང་རང་ཚོ་ཅིག་ཀོ་ཝིཌ་19་ལབ་མཁན་འདི་ལ་དངངས་སྐྲག་བྱས་ནས་ཕན་གྱི་འདུག་ན་ཕན་གྱི་མི་འདུག་དངངས་སྐྲག་བྱས་ན་ད་དུང་སྡུག་རུ་འགྲོ་གི་འདུག་བ། ཨ་ནི་ཆམ་པ་ཅིག་ན་བ་ཡིན། འོ་ད་ང་དཀོན་མཆོག་ཏུ་ཀོ་ཝིཌ་19་ན་མེད་འགྲོ་ཟེར་ནས་ཚ་བ་ཅིག་འབར་ཡོད་པ་ཡིན་ན། ང་ཡང་འདི་སྔོན་ལ་བདུན་ཕྲག་གཉིས་གསུམ་སྔོན་ལ་ཆམ་པ་ཏོག་ཙམ་ན། ཚ་བ་ཏོག་ཙམ་འབར་བ་རེད། མགོ་ཏོག་ཙམ་ན་དེ་ཁ་བསམ་ན་ལ་གས་འཁོར་མ་སོང་། བསམ་བློ་དོགས་པ་དེ་ལ་ཡོད། འོ་ད་ང་ཅིག་ཀོ་རོ་ན་བྷའི་རས་ན་མེད་འགྲོ་ཟེར་བསམ་བློ་ཞིག་བཏང་ཡིན། ང་ཀོ་རོ་ན་བྷའི་རས་ན་བའི་རྒྱུ་མཚན་གང་ཡང་མི་འདུག་བ་ཟེར་ནས། ང་ཕྱི་ལོགས་ལ་ནི་ཕྱིན་མེད། མི་མང་འདུ་འཛོམས་ཡོད་ས་ལ་ནི་ཕྱིན་མེད། ཨ་ནི་སོ་སོ་སོ་མ་སེམས་ཤུགས་སླེབས་ཀྱི་འདུག་བ། གང་ཡིན་ཟེར་ན་ང་རང་གི་བསྲུང་བྱ་ཅིག་གཞུང་གིས་ཕར་ཞུ་ན་ཡང་རེད། སྨན་པ་དེ་ཚོ་གིས་ལམ་སྟོན་གནང་ཡིན་ན་ངས་ཏག་ཏག་བྱས་བསྡད་ཡོད། དེ་ང་རང་ད་ཅིག་སེམས་ཁམས་ཕྱི་གི་འབྱུང་བ་འཁྲུག་ཡོང་དུས་ནང་གི་འབྱུང་བ་འཁྲུག་གི་ཡོད་པ་ཡིན་ཙང་དེའི་ཐོག་ནས་ཆམ་པ་ཏོག་ཙམ་ན་བ་ཡོང་གི་རེད། ཁོ་ཕུ་ལུ་གི་སི་ཛན་འདྲ་བ་ད། ཨ་ནི་མེ་ཏོག་འདྲ་མི་འདྲ་ཤར་ཡོད་ན་དེ་ཡོང་གི་ཆམ་པ་ཞིག་ན་གི་རེད། ཨ་ནི་ཕྱི་ལོགས་ལ་གནམ་གཤིས་ཚ་བོ་ཡོད་ན་ཡང་ཚ་བ་ཅིག་སླེབས་ཀྱི། འོ་འདི་བསམ་བློ་བཏང་ཡོང་དུས་འོ་ད་ང་ཀོ་ཝིཌ་19་ན་མི་འདུག་བ་ཟེར་ནས་སོ་སོ་སོ་མ་ཅིག་སེམས་ནང་ལ་འདི་ཅིག་ག་རེ་ཞུ་དགོས་རེད། ད་དངངས་སྐྲག་འདི་སོ་སོ་སོ་མ་བཅག་ཐུབ་ཀྱི་འདུག་བ། རེད་མ་རེད། ཨ་ནི་ཕྱི་ལོགས་ལ་བསམ་བློ་བཏང་པ་ཡིན་ན། འོ་ད་ཉི་མ་གཅིག་ཕྱི་ལོགས་ལ་ཐོན་ཡ་རག་གི་རེད། དངངས་སྐྲག་བྱེད་དགོས་ཡ་མི་འདུག་འདི་སྔོན་མ་ལ་ད་ནི་ད་ལྟ་ཏོག་ཙམ་དྲག་ཕྱིན་ཚར་བ་རེད། སྔོན་མ་ནི་ཉི་མ་རེ་ལ་མི་འདི་ག་སོང་། དེང་སང་ནི་ཞེ་དྲག་མི་འདུག་མི་འབོར་ལ་དཔག་པའི་གལ་མ་རེད་ཟེར་ནས་བསམ་བློ་ཅིག་བཏང་། ཨ་ནི་ན་མཁན་ནང་ནས་མི་འབུམ་མང་པོ་ཅིག་ན་ཡོད་རེད་དེ། ཡིན་ན་ཡང་ཅིག་མང་ང་ནི་དྲག་འདུག་བ་ཟེར་ནས། དྲག་གི་ཡོད་པ་དེ་ང་རང་ཚོ་དངོས་སུ་མཐོང་གི་ཡོད་རེད་བ། དེ་ཙང་དཀའ་ངལ་ད་རེད་དེ། ཡིན་ན་ཡང་དྲག་མཁན་བྱུང་ཤག་ཁ་ཤས་ཤི་མཁན་བྱུང་ཤག་ཤི་མཁན་དེ་ད་མི་སྐྱེ་བ་སྔ་མ་སྤྱི་མཐུན་གྱི་ལས་འདི་འདྲ་ཞིག་བསགས་རྐྱེན་ཀོ་རོ་ན་བྷའི་རས་འཕྲད་པ་རེད། ལས་སྐྱེ་བ་སྔ་མ་ནས་བསགས་བསྡད་ཡོད་རེད། དྲག་མཁན་དེ་ཚོ་རྐྱེན་དང་འཕྲད་པ་རེད་དེ། སྐྱེ་བ་སྔ་མ་དེ་གི་དབང་གིས་ཤི་ཡས་ཀྱི་ལས་བསགས་མེད་པ་ཡིན་ཙང་ཤི་མི་འདུག་བ་ཟེར་ནས། ངས་དཔེ་ག་རེ་སྦྱར་ཡོད་ཟེར་ན། རྡོ་རྗེ་གུ་ཡེ་ལ། ད་ནི་ངས་ངོ་ཤེས་པ་ཟེར་ན་ངོ་ད་ཤེས་ཀྱི་མེད་དེ། ང་ཚོ་བོད་རིགས་ཅིག་ན་འདུག་བ། འོ་འདི་འདྲས་ཅིག་ད་ལ་སྐད་ཆ་ཞིག་འདི་ངས་ཞུས་པ་ཡིན། བལ་ཡུལ་ལ་ས་ཡོམ་ཅིག་བརྒྱབ་པ་རེད། ས་ཡོམ་ཆ་ཚང་ད་ཡོལ་ཚར་རེད་ཙང་མི་20་ཐམ་པ་དེ་ནམ་རྒྱུན་ཁྱོན་ནས་མ་འཛོམས་མཁན་མི་20་ཐམ་པ་དེ་ནང་གཅིག་ལ་འཛོམས་པ་རེད། འདི་དགོང་དག་ད་ག་རང་ས་ཡོམ་བརྒྱབ། མི་19་ཤི་བ་རེད། གཅིག་ལྷག་པ་རེད། ག་རེ་བྱས་རེད་ཟེར་ལབ་ཀྱི་ཡོད་ངས། རེད་བ། མི་20་ནས་ཁང་པ་གཅིག་ནང་ལ་མི་20་དེ་ཤི་ཡས་ག་རེ་19་ཤི་ཡས་གཅིག་ལྷག་བསྡད་པ་ག་རེ་རེད་ཟེར་ནས། རྐྱེན་དང་འཕྲད་ཡོད་རེད། མི་19་ནས་19་དེ་སྐྱེ་བ་སྔ་མ་འདི་འདྲས་ཞིག་འཛོམས་ཡས་ཀྱི་ལས་ཤིག་བསགས། རེད་བ། དེ་ནས་རྐྱེན་འདི་ས་ཡོམ་འདི་གི་རྐྱེན་བྱས་ནས་ཤི་ཡས་ཡོད་པའི་ལས་བསགས་ཡོད་རེད། དེ་ད་ག་ཤེས་རེད། རེད་བ། གཅིག་དེ་ག་རེ་བྱས་རེད། ཁོ་རྐྱེན་དང་འཕྲད་པ་རེད་དེ། ཨ་ནི་སྐྱེ་བ་སྔ་མ་འདི་འདྲས་ཅིག་གི་ཅིག་ག་རེ་ཟེར་བ། ད་ས་ཡོམ་གྱི་རྐྱེན་བྱས་ནས་ཤི་ཡས་ཀྱི་ལས་བསགས་མེད་པ་ཡིན་ཙང་ཤི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་ཀོ་ཝིཌ་19་གཙོ་བོ་ང་ཚོ་ག་རེ་ཟེར་ལག་པ་འཆང་ས་ཞུ་ན་རེད། རྒྱབ་གཉེར་ས་དེ་ལས་རྒྱུ་འབྲས་ལ་བསམ་བློ་བཏང་། ལས་རྒྱུ་འབྲས་ལ། ལས་མ་བྱས་པ་དང་མི་འཕྲད་པ་ལབ་མཁན་ཞིག་འདུག་བ། ལས་མ་བྱས་པ་དང་མི་འཕྲད་པ་གསུང་ཡས་དེ། ཀོ་རོ་ན་བྷའི་རས་དེ་གི་ཤི་ཡས་ཀྱི་ལས་དེ་བསགས་མེད་པ་ཡིན་པ་ཡིན་ན། མི་འཕྲད་པ་གསུང་ཡས་དེ་ཤི་དགོས་མ་རེད་ལབ་མཁན་དེ་ང་རང་ཚོ་འདི་ལས་རྒྱུ་འབྲས་ལ་ཡིད་ཆེས་ཅིག་བྱེད་དགོས་རེད། དེ་ནས་དངོས་པོའི་གནས་ཚུལ་དང་མཐུན་པ་དེ་ལས་རྒྱུ་འབྲས་ལ་གཏིང་ཟབ་པོ་རེད་བ། འདི་ལ་ཡིད་ཆེས་བྱེད། དངོས་པོའི་གནས་ཚུལ་ལ་འདི་ན་མཁན་ཆ་ཚང་ཤི་འདུག་ཤི་མི་འདུག་ཟེར་ན་ཆ་ཚང་ཤི་མི་འདུག་ན་མཁན་ག་ཚོད་འདུག་ཟེར་ནས་འདི་ལ་ཡང་ང་རང་དངོས་པོའི་གནས་ཚུལ་དང་མཐུན་པ་བྱེད་ཡ་འདུག་ཨ། དེ་ལ་ང་རང་གི་ངོས་ནས་ག་རེ་བྱེད་ཡ་འདུག་ཟེར་ན། འོ་ད་འཕྲོད་བསྟེན་ཡག་པོ་བྱེད། ཕྱི་ལོགས་ལ་མ་འགྲོ། གལ་སྲིད་འགྲོ་དགོས་བྱུང་པ་ཡིན་ན་ཡང་ཁ་རས་དེ་ཚོ་ཡག་པོ་ལག་པ་དེ་ཚོ་ཡག་པོ་བཀྲུས། ཨ་ནི་བྱུང་ན་ནང་རང་ལ་བསྡད། རེད་བ། འོ་འདི་བྱས་པ་ཡིན་ན་ ན་གི་མི་འདུག་བ་ཟེར་ནས་བསམ་བློ་བཏང་ཡོང་དུས་རང་བཞིན་གྱིས་ང་ཚོ་སྡུག་བསྔལ་དང་འདུག་དེ། སྡུག་བསྔལ་དེ་ཡང་ང་རང་ཚོ་ཡི་ངོས་ནས་ཚུར་བསྒྱུར་ནས་བཟང་སྤྱོད་ལ་བསྒྱུར་ཡས་ཅིག་འདུག་བ། མཁྱེན་སོང་ངས། འོ་སྡུག་བསྔལ་ཡོང་ས་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། ཨ་ནི་ཀོ་བིད་19་ཀོ་རོ་ན་བྷའི་རས་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཕྱིན་ཆད་མེད་པ་ཆགས་ཏེ་རྒྱུ་དང་རྐྱེན་ལ་བརྟེན་ནས་མེད་པ་ཆགས་ཀྱི་ཡོད་པ་དེ་ང་རང་ཚོ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་རེད། དངོས་པོའི་གནས་ཚུལ་དང་མཐུན་པ་རེད། འོ་དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་ཕན་མ་ཡོང་ཡ་རེད་བ། འོ་དེ་འདྲས་ཅིག་ཡིན། དེ་ནས་དྲི་བ། ཨ་ཅག་ལགས། འོ་དེ་ཀོ་བིད་19་དྲིས་པ་བྱས། དེ་ནས་ཨ་ཅག་ལགས་ཀྱིས་འདི་ཞིག་གསུང་གི་འདུག་ངས་ང་རང་གཅིག་བྱས་ན་གོ་ནོར་ཐེབས་མེད་རེད་བ། ད་ལྟ་བྱམས་སྙིང་རྗེ་འདི། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། མ་བརྗེད་ཡོད། ཨ་ཅོ། བདེ་པོ་ལགས། ང་བདེ་པོ་ཡིན། ཨ་ལས། ནི། ད་ལྟ་ཆོས་ཚོགས་ལ་ཞུས་གནང་ཡོད་ཆོས་ཚོགས་ལ་ཕེབས། ཨ་ཅོ་ང་ད་ལྟ་དེ་ཨོན་ལའིན་ཐོག་ནས་འཛིན་གྲྭ་ཁྲིད་དེ་ང་ཏིས་ནས་ཀྱི་ཞབས་ཕུལ་ཡོད་ལོ། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་ད་ལྟ་གཅིག་བྱས་ན་ང་རང་གོ་ནོར་ཐེབས་མེད་འགྲོ་རེད་བ། བྱམས་སྙིང་རྗེ་འདི་ཉོན་མོངས་རེད་པས་ཟེར་ནས་དྲི་བ་ཅིག་སླེབས་སོང་རེད་བ། ཨ་ཅག་ལགས་ཡིན། ང་རང་གཅིག་བྱས་ན་ང་རང་ནོར་ཡིན་གྱི་རེད་ད་རེད་བ། གལ་སྲིད་འདི་ནོར་མེད་པ་ཡིན་པ་ཡིན་ན། ཨ་ནི་བྱམས་སྙིང་རྗེ་འདི་ཉོན་མོངས་མ་རེད། བྱམས་སྙིང་རྗེ་ལབ་མཁན་འདི་གཞན་ལ་རྩ་ཆེན་པོ་བརྩི་ཡས་ཀྱི་བསམ་བློ་ཅིག་རེད། རེད་བ། Cherish to other person རེད་བ། གཞན་ལ་རྩ་ཆེན་པོ་བརྩི་བསྡད་ཀྱི་བསམ་བློ་ཅིག་རེད། གཞན་ལ་བདེ་བ། གཞན་གྱི་དོན་དག་ལ་བདེ་བའི་རྒྱུ་སྒྲུབ་འདོད་ཀྱི་བསམ་བློ་དེ་ལ་བྱམས་པ་གསུང་གི་རེད། གཞན་གྱི་སྡུག་བསྔལ་སེལ་འདོད་ཀྱི་བསམ་བློ་དེ་ལ་ཨ་ནི་སྙིང་རྗེ་གསུང་གི་རེད། གཞན་གྱི་བདེ་བ་སྒྲུབ་འདོད་དང་གཞན་གྱི་སྡུག་བསྔལ་སེལ་འདོད་ཀྱི་བསམ་བློ་དེ་སེམས་ཡག་ག་དེ་རེད། ཉོན་མོངས་ལབ་མཁན་དེ་གཞན་ལ་གནོད་པ་བྱེད་འདོད་ཡོད་པ། རེད་བ། གཞན་ལ་དཀའ་ངལ་སྤྲད་འདོད་ཡོད་པ། གཞན་དེ་ལ་ཐུབ་ཚོད་བཏང་འདོད་ཀྱི་བསམ་བློ་ཅིག་ཡོད་པ་ཡིན་ཙང་ཨ་ནི་བྱམས་སྙིང་རྗེ་དང་ཉོན་མོངས་གཉིས་རྦད་འགལ་ཟླ་རེད། མཁྱེན་སོང་ངས། ཁོང་ཁྲོ་དང་བཟོད་པ་ནང་བཞིན་རེད། དེ་ཡིན་ཙང་གལ་སྲིད་དྲི་བ་ད་ག་ཡོད་པ་ཡིན་པ་ཡིན་ན་ནི་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་བྱམས་སྙིང་རྗེ་སྒོམ་ན་ཐར་པ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ཐར་པ་ཐོབ་པ་མ་ཟད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ང་ཚོ་step by step ཨ་ཅག་གིས་འདི་གསུང་གི་འདུག step by step འགྲོ་དགོས་རེད་པས་ཟེར་ནས་step by step འགྲོ་དགོས་རེད། རེད་བ། འདི་འདྲ་ཡིན་པ་ཡིན་ན་བྱམས་སྙིང་རྗེ་གཅིག་པུ་སྒོམ་ན་འགྲིག་གི་འདུག་ཨ་ནི་མ་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འདི་རྙོག་དྲ་ཚ་བོ་འདུག་གསུང་གི་འདུག་ཐུགས་ཁག་ཡོད་མ་རེད་དེ། རེད་བ། ཐུགས་ཁག་ཁྱོན་ནས་ཡོད་མ་རེད། རེད་བ། ཁ་ལག་ཞིམ་པོ་ཞིག་ཟ་དགོས་ཡོད་པ་ཡིན་ན། ཅིག་འདི་ནང་ལ་སྨན་སྣ་ཡང་འདྲ་མི་འདྲ་ཡོད་པ། དཔེར་ན་ཇ་ཅིག་བསམ་བློ་བཏང་བ་ཡིན་པ་ཡིན་ན་སྤྱིར་བཏང་ནས་མི་ཇ་བཟོ་ཡ་ལ་ཆུ་ཚ་པོ་ཅིག་བསྐོལ། འདི་སྒང་ལ་ཇ་དྭངས་ཅིག་ག་རེ་ད་ཊི་བེག་ཅིག་སྦངས། འོ་མ་ཅིག་བླུགས་པ་ཡིན་ན་ཇ་ད་ཆགས་ཀྱི་རེད་བ། ཡིན་ན་ཇ་ཞིམ་པོ་དྲི་མ་ཏིས་ཁ་ཡོད་པ། འདི་བྱས་ལ་དང་པོ་ཆུ་ཡག་བསྐོལ་རེད་བ། ཇ་པ་ཏི་ལོ་ཨ་ནི་ཡག་པོ་ཅིག་བསྐོལ་བཅུག་རེད་བ། ཆུ་ནང་ལ་འབུ་འདི་འདྲ་ཡོད་གསུང་བ་རེད། འདི་ཡ་ཤི་འགྲོ་གི་རེད་བ་ད། དེ་ནས་འདི་ནང་ལ་འོ་མ་བླུགས། འོ་མ་འདི་ཡང་ཨོར་གེ་ནིག་ཡིན་ན་ནི་ཨོར་གེ་ནིག་ད་རེད་ལབ་དགོས་རེད། འདི་ནང་ལ་ད་མི་རྫས་འདྲ་མི་འདྲ་ད་འདི་ཡག་པོ་ཅིག་བསྐོལ། འདི་སྒང་ལ་མི་ཅིག་ང་རང་ཚོ་སྒ་སྨུག་དང་ཨ་ནི་ཨེ་ལ་ཅི་འདི་འདྲ་བླུགས་པ་ཡིན་པ་ཡིན་ན་འདི་བྱས་པ་ཡིན་ན་ཇ་ཁོ་རང་བྲོ་བ་ལོགས་ཀ་འདུག་བ། ཇ་ཁོ་རང་ལ་ཡང་རབ་འབྲིང་ཐ་གསུམ་མང་པོ་ཞིག་འདུག་བ། དཔེ་དེ་ནང་བཞིན་རེད། ང་རང་ཚོ་བྱམས་སྙིང་རྗེ་སྒོམ་ནས་སྒོམ། ད་གཅིག་པུ་སྒོམ་ན་ད་འགྲིག་ཡ་ད་འགྲིག་གི་རེད་དེ། བྱམས་སྙིང་རྗེ་སྒོམ་དགོས་པའི་དོན་དག་རེད། བྱམས་པ་ལབ་མཁན་དེ་ག་འདྲ་རེད། སྙིང་རྗེ་ལབ་མཁན་དེ་ག་འདྲ་རེད། རྗེས་མ་ང་ལ་ཁེ་བཟང་ག་རེ་རག་གི་རེད། འདི་ཡོང་ཡས་ཀྱི་བྱམས་པ་དང་སྙིང་རྗེ་དེ་འགྱུར་བ་འགྲོ་ཡ་ཡོད་རེད་ཡོད་མ་རེད་ཟེར་ནས་བསམ་བློ་བཏང་ཡ་ལ་ཀུན་རྫོབ་བདེན་པ་གི་རྣམ་གཞག་དེ་ཧ་གོ་དགོས་རེད། རྗེས་མ་ང་རང་བྱམས་སྙིང་རྗེ་སྒོམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་ན། འདི་ཅིག་འགྱུར་བ་འགྲོ་ཡ་ཡོད་ཀྱི་རེད་མེད་ཀྱི་རེད། ད་འགྱུར་བ་འགྲོ་ཡ་མེད་པ་རེད། དཔེར་ན་ཁོ་དོན་དམ་བདེན་པ་རེད་ཟེར་ནས་ཧ་གོ་བ་ཡིན་པ་ཡིན་ན། ཨ་ནི་ཁོ་ཚོ་འདི་ཡོང་གི་རེད། ཀོན་ཕི་ཌེན་སྤོབས་པ་ཞིག་ཡོང་གི་རེད་པ། གདེང་ཚོད་གདེང་ཚོད་ཀྱི་ཐོག་ནས། བདེན་པ་གཉིས་ཀྱི་རྣམ་གཞག་ཧ་གོ་མ་གོ། བདེན་པ་བཞི་ནི་ཐོབ་རྒྱག་དགོས་ཡ། ད་དཀྱིལ་མ་དེ་ཚོ་ལ་བསྡད་ནས་འཁྱག་པ་སྒང་ལ་འདི་བཟོ་འདྲ་ཆགས་པ་དང་གཅིག་པ་རེད། འཁྱག་པ་འདི་སྒང་ལ་ཨ་ནི་ཅིག་ཁང་པ་ཅིག་བརྒྱབ་པ་ཡིན་པ་ཡིན་ན། གནམ་གཤིས་གྲང་མོ་རུ་བསྡད་ན་ནི་ད་ག་རེད་མ་གཏོགས། གནམ་གཤིས་ཚ་པོ་ཆགས་ཡོང་དུས་འཁྱག་པ་འདི་ག་ལེ་ག་ལེ་བཞུར་འགྲོ་གི་རེད་བ། ཁང་པ་མར་ཟག་འགྲོ་གི་རེད་བ། འོ་དེ་ནང་བཞིན་རེད། ང་རང་ཚོ་གི་རྨང་གཞི་ཁོ་རང་ཀིན་ཌར་གཱར་ཌེན་ནས་ཡ་ཕྱིན་པ་ཡིན་པ་ཡིན་ན། འཛིན་གྲྭ་12དང་ཀོ་ལེཇ་འགྲོ་ཡ་ལ་སྟབས་བདེ་པོ་ཡོང་གི་རེད་བ། ཨ་ཅག་ཁྱེད་རང་ཨ་ནི་ ནར་སི་ཆགས་ཡ་གི་འདོད་པ་ཡོད་པ་ཡིན་ན། ཐོབ་སྐྱོ་བས་ང་ནར་སི་བྱེད་ཀྱི་ཡིན། ཨ་ནི་ཀིན་ཌར་གར་ཌེན་འགྲོ་གི་མེད། འཛིན་གྲྭ་དང་པོ་ཀློག་གི་མེད་ཟེར་ན་འགྲིག་གི་མ་རེད་བ། འཛིན་གྲྭ་དང་པོ་ཀློག་དགོས་རེད། དེ་གཉིས་པ་གསུམ་པ་བཞི་པ་དེ་ནས་འཛིན་གྲྭ་10པ་ཐོན། ཨ་ནི་འཛིན་གྲྭ་12། འཛིན་གྲྭ་12ཡིག་ཚད་བཏང་པ་སི་ཆགས་དགོས་དུས་མང་པོ་བྱེད་དགོས་ཀྱི་འདུག་བ། ཨ་ནི་གཞི་ནས་ནར་སི་གི་ད་སློབ་སྦྱོང་བྱེད་དགོས་ཀྱི་འདུག་བ། འདི་ལ་གཅིག་པ་གཅིག་རྐྱང་རེད། ཆ་ཚང་ཤེས་དགོས་ཀྱི་རེད། རྗེས་མ་ནར་སི་བྱེད་དུས་འོག་ལ་ལྟ་དགོས་རེད། འོག་ལ་ལྟ་དགོས་ཀྱི་རེད། ཨ་ནི་འོ་ད་འདི་རེད་བ་འདི་རེད་བ་ལམ་སང་ལམ་སང་མཁྱེན་ཡོང་གི་རེད་བ། འོ་རྨང་གཞི་བཟོ་རུ་རེད། མཁྱེན་སོང་། འོ་འདི་ཡིན་ཡང་ཁོ་མགོ་རྙོག་པའི་སྐད་ཆ་ག་མ་རེད། རེད་བ། བྱམས་སྙིང་རྗེ་ལབ་མཁན་དེ་ཁོ་འགྱུར་བ་འགྲོ་ཡ་ཅིག་རེད། ཡར་རྒྱས་འགྲོ་མཁན་ཅིག་ཡོད་ཙང་ཡར་རྒྱས་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་ཁོ་ལ་བརྟེན་ནས་ཡི་གེ་གཟུགས་ཀྱི་སྐུ་སངས་རྒྱས་ཀྱི་སྐུ་ཞིག་གི་ནང་ནས་གཟུགས་ཀྱི་སྐུ་ཐོབ་ཀྱི་འདུག་གང་ཡིན་ཟེར་ན་ཁོ་འགྱུར་བ་འགྲོ་ཡ་དེ་ཀུན་རྫོབ་བདེན་པ་རེད་ཟེར་ནས། རེད་བ། དེ་དང་མཉམ་དུ་འབྲས་བུ་ཆོས་སྐུ་ཐོབ་ཀྱི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་འབྲས་བུ་ཆོས་སྐུ་ཐོབ་ཀྱི་འདུག་ཨ་ནི། དེ་ག་རེ་དོན་དམ་བདེན་པ་རེད་ཟེར་ནས་བསམ་བློ་བཏང་ཡ་ལ་ཕན་གྱི་རེད། རེད་བ། ད་ང་ཚོ་རྡོག་རྡོག་དེ་ཞུ་བ་ཡིན་པ་ཡིན་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་མཁན་དེ་ང་རང་ཚོ་སེམས་དང་སེམས་གཏིང་གི་སྟོང་པ་ཉིད་ནང་བཞིན་རེད་ད། མཁྱེན་སོང་། སེམས་དང་སེམས་ཀྱི་གཏིང་གི་སྟོང་པ་ཉིད་ཡོད་རེད་བ། སེམས་འདི་ཀུན་རྫོབ་བདེན་པ་རེད། སེམས་ཀྱི་གཏིང་གི་སྟོང་པ་ཉིད་དེ་དོན་དམ་བདེན་པ་རེད། སེམས་གོམས་གོམས་གོམས་སེམས་འདི་བྱམས་པ་ཡིན་པ་གོམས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 ་བྱས་ཡོང་དུས། ཨ་ནི་ཡི་གེ་གཟུགས་ཀྱི་སྐུ་ཐོབ་ཀྱི་ཡོད་རེད་ད། དེའི་སྟེང་གི་ཆོས་ཉིད་དེ་ཡང་ག་ལེ་ག་ལེ་ག་ལེ་གནས་འགྱུར་འགྲོ་གི་ཡོད་རེད། ཆོས་ཀྱི་སྐུ་ཐོབ་ཀྱི་ཡོད་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མཁྱེན་དགོས་ཡ་དེ་སེམས་དང་སེམས་ཀྱི་སྟེང་གི་ཆོས་ཉིད་ཡག་པོ་ཧ་གོ་ཡ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཤེས་དགོས་ཡོད་རེད། ཨ་ནི། དེ་ཉིད་ཤེས་ན་ཨ་ནི་སེམས་འདི་ཀུན་རྫོབ་བདེན་པ་ཡིན་པ། དེའི་སྟེང་གི་སྟོང་པ་ཉིད་དེ་དོན་དམ་བདེན་པ་ཡིན་པ་ཧ་གོ་འགྲོ་གི་རེད། དེ་ལ་བརྟེན་ནས་གོམས་ན། ཨ་ནི་ག་ལེ་ག་ལེ་ག་ལེ་ང་ཚོ་འབྲས་བུ་ཆོས་གཟུགས་ཀྱི་སྐུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལ་ད་ལས་ལ་འགྲོ་བར་ད་དེ་ཀོན་ཕི་ཌེན་ཊི་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་བདེན་པ་གཉིས་ཀྱི་རྣམ་གཞག་འདི་ཚོ་ཧ་གོ་ཡ་ཟེར་ནས་འདི་གསུང་ཡ་དེ་འདི་རེད། ངས་ཁ་སང་གི་ཡང་ཞུས་པ་ཡིན། ཁ་ཤས་ཀྱིས་འདི་གསུང་གི་འདུག་ས། མང་པོ་མང་པོ་ཉན་ཡོད་མ་རེད། སོ་སོ་གཅིག་སྦྱང་གསུང་གི་འདུག་ཟེར་བ། འདི་ངས་ཏག་ཏག་ཅིག་འདི་གའི་ཨ་ཡོད་དྲན་གི་ཡོད། ཁྱེད་རང་མགོ་སྨན་གཅིག་པུ་ཉོས། ཨ་ནི་འདི་ཉར་ཏེ་ཨ་ནི་ད་ག་ཡི་འགྲིག་འགྲོ་གི་རེད་ལབ་པ་ནང་བཞིན་རེད་བ་ད། ཨ་ནི་མི་དེ་མགོ་མ་གཏོགས་གཞན་དག་ན་གི་མེད་ན་གནས་ཚུལ་ཁག་ཁག་རེད་བ། མི་དེ་འདྲ་མི་འདྲ་ན་གི་རེད་བ། ཨ་ནི། རྗེས་མ་སྐེད་པ་ན་ས་ལ་མགོ་སྨན་ཟ་བསྡད་ན་ཕན་གྱི་མ་རེད་པས། འོ་འདི་གསུང་མཁན་ནི་འདི་བཟོ་འདྲ་ཆགས་རེད། ཁྱེད་རང་མགོ་སྨན་འདི་ཉར་རེད་བ། ཨ་ནི་རྗེས་མ་གཞན་དག་ཁྱེད་རང་སྨན་འདྲ་མི་འདྲ་མ་ཉར་ལབ་པ་ནང་བཞིན་ཁྱེད་རང་འདི་སྦྱང་གཞན་དག་སྦྱང་དགོས་མ་རེད་ལབ་ཡ་དེ་གཅིག་པ་ཆགས་རེད་ད། སྨན་ག་ཚོད་ཡོད་པ་ཡིན་ན་ཡང་བཞག་པ་ཡིན་པ་ཡིན་ན་རྗེས་མ་མགོ་ན་སྲིད་པ་རེད། ཆམ་པ་ན་སྲིད་པ་རེད། སྐེད་པ་ན་སྲིད་པ་རེད། རྐང་པ་ན་སྲིད་པ་རེད། ཨ་ནི་ཕོ་བ་ན་སྲིད་པ་རེད། འོ་འདི་ཕོ་བ་གི་སྨན་རེད། ཏག་ཏག་ཏག་ཟ་ཡ་ཡོད་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་སྦྱངས་པ་ཡིན་ན་འོ་འདི་འདི་ལ་འདི་རེད་འདི་ལ་འདི་ལ་རེད་ཟེར་ནས་མ་བཅུ་སེ་ཏག་ཏག་ཏག་སྒྲུབ་ཐུབ་ཀྱི་རེད་བ། བྱམས་པ་གཅིག་པུ་སྒོམ་གྱིན་ལབ། རེད་བ། ཨ་ནི་ཉི་མ་གཅིག་ཅིག་ག་རེ་ཞུ་དགོས་རེད་ད། འཛམ་བུ་གླིང་འདི་ལ་རྙོག་དྲ་ཅིག་བྱུང་ཡོང་དུས་ད་བྱམས་པ་སྒོམ་ནས་ཕན་གྱི་རེད་ཕན་གྱི་མ་རེད། འོ་རྙོག་དྲ་བྱུང་ཡོང་དུས་དེ་ཀུན་རྫོབ་བདེན་པ་རེད། དེ་མི་རྟག་པ་རེད། འགྱུར་བ་འགྲོ་དང་འགྲོ་ཟེར་ནས་བསམ་བློ་ཅིག་དང་པོ་ནས་སྦྱངས་ཡོད་པ་ཡིན་ན་དེ་བསམ་བློ་འགྱུར་བ་བཏང་ཡ་ལ་ཕན་གྱི་འདུག་བ། བྱམས་པ་ར་སྒོམ་དེ་རེད་བ། ཨ་ནི་སྒང་ནས་ཐོ་བ་གཞུས་ན་ཡང་བྱམས་པ་སྒོམ་དེ་ན་ཕན་གྱི་མ་རེད་བ། ཨ་ཡ། འོ་འདི་བཟོ་འདྲ་རེད། མཁྱེན་དགོས་ཡ་འདི་འདི་འདྲ་བཟོ་འདྲ་རེད། སྨན་གཅིག་རང་གཅིག་གཅིག་པོ་མ་ཉན་པ་བྱས་སྨན་མང་པོ་ཅིག་ཡོད་པ་ཡིན་ན་ན་ཚ་ལ་དེ་ལ་བབས་པའི་ང་རང་ཚོ་ཁ་གཏད་བཅག་ཆོག་གི་རེད་བ། འོ་འདི་འདྲ་བཟོ་འདྲ་ཡིན་ས་རེད་བ། ད་བཞག་པ་མེད་འགྲོ་རེད་བ། ད་བཞག་གི་ཡིན། འདི་གི་བར་ཆད་བྱེད་ཀྱི་རེད་ཟེར། བར་ཆད་བྱེད་ཡ་ཡོད་མ་རེད། བྱམས་སྙིང་རྗེ་སྒོམ་ནི་བར་ཆད་བྱེད་ཡ་ཡོད་མ་རེད་ཨ་ཅག་རེད་བ། སྡུག་བསྔལ། བྱམས་སྙིང་རྗེ་སྒོམ་ན་སྡུག་བསྔལ་ལ་བར་ཆད་ཡོང་གི་མ་རེད་པས་ཟེར་ནས་གསུང་གི་འདུག་རེད་བ། སྡུག་བསྔལ་ལབ་མཁན་དེ་སོ་སོ་གི་རྐྱེན་ངན་ལམ་དུ་འགྲོ་མ་འགྲོ་གི་ཐོག་ནས་བསམ་བློ་བཏང་ཡ་ཡོད་རེད་བ། འོ་དེ་འདྲས་ཅིག་རེད། ད་དུས་ཚོད་ཕལ་ཆེར་ཚང་པའི་བཟོ་འདྲ་འདུག་ཆུ་ཚོད་དང་པོ་ཟིན་པ་རེད་འདུག་དགོངས་དག་ཁ་ཤས་དེ་གྲོད་ཁོག་བཅུ་རིགས་ཐད་ཐད་ཡོད་རེད། དགོངས་འགལ་ཁྱོན་ནས་མེད་རེད། དགོངས་དག་ཆུ་ཚོད་4པའི་ཐོག་ལ་མཇལ་ཡོང་། ཆུ་ཚོད་4པའི་ཐོག་ལ་ང་ཚོ་ཞབས་རིམ་གསོག་སྒྲུབ་ཞུ་ཡས་རེད། འོ་དེ་འདྲས་ཅིག་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཡིས། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་དེ་དག་མྱུར་འགྲུབ་ཤོག། འོ་ལགས་སོ། ཐུགས་རྗེ་གནང་། ནི་ཞལ་ལག་མཉེས་པོ་གནང་རོགས་གནང་། ཕྱག་ཚོད་4་པའི་ཐོག